ཞུས་རེད་བ། ཨ་ནི་དང་པོ་དེ་ཨ་ནི་ད་རིང་ད་ན་ནིང་ལོ་ནས་ཡིན་པ་ཡོད། ད་ལྕམ་མོ་འདྲ་གི་ཨ་ནི་ད་རྒྱུན་ལས་ཚོགས་གཙོ་ངག་དབང་ལགས་ཀྱིས་ཨ་ནི་ལྕམ་མོ་འདྲ་ལ་ང་ཚོ་བོད་མི་མང་པོ་ཅིག་ཡོད། དེ་གས་དེ་ལ་ཡ་ད་ནང་ཆོས་ངོ་སྤྲོད་ཨ་ནི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་དེ་འདྲ་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་ཅིག་ཡོང་རོགས་བྱེད་ཟེར་གྱི་འདུག་ཨ་ནི་ངས་འདི་དུས་ཞུ་རྒྱུ་བྱུང་། ད་ང་རང་ལུས་ངག་ཡིད་གསུམ་ཚང་མ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཕུལ་ཚར་བ་རེད། ཨ་ནི་བོད་ཀྱི་བསྟན་སྲིད་ད་སྤྱིར་བསྟན་པ་དང་འགྲོ་བ། ཡང་སྒོས་བོད་ཀྱི་བསྟན་སྲིད། མི་རིགས་རིག་གཞུང་དང་བཅས་པ་ལ་ཡ་ཕན་པ་སྒྲུབ་ཡ་དེ་ངའི་ལས་འགན་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་བོད་མི་དེ་འདྲ་ཅིག་ཡོད་པ་དང་། ཨ་ནི་ཅིག་བོད་ང་རང་ཚོ་སོ་སོའི་ཆོས་དང་རིག་གཞུང་ལ་དོན་གཉེར་བྱས། ཨ་ནི་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཅེས་ནས་གསུངས་དུས། ངའི་ངོས་ནས་ཡིན་དང་ཡིན་ཞུ་ཆོག་རེད། ད་ཡིན་ན་ཡང་དུས་ཚོད་དེ་མི་མང་སྤྱི་ཡོངས་ལ་དུས་ཚོད་ག་དུས་ཡག་ག་འདུག་ཨ་ནི་ཁྱེད་རང་ལྟ་གི་ལྟ་གི་བྱས་བྱས་འབྲེལ་བ་བྱེད་ཤོག་ཞེས་འདུག་ཞུས་པ་ཡིན། ཨ་ནི་ཞུས་ནས་ད་ད་ལོ་དངོས་སུ་ས་ག་ཟླ་བའི་གི་ཚེས་པ་1་ལ་ཡ་ད་དུས་ཚོད་སྨིན་བྱས། ཨ་ནི་ད་ང་འདུག་བཅར་བ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་མཇལ་རྒྱུ་བྱུང་བ་དེ་ཞེ་དྲག་གི་དགའ་པོ་བྱུང་སོང་། ཚང་མ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་འདོད་བྱུང་། ད་དེ་ནས་གཉིས་པ་དེ་ངས་ག་རེ་ཞུ་འདོད་ཡོད་ལབ་ན། སངས་རྒྱས་ཀྱི་ཆོས་ཟེར་སྐད་ཆ་མ་བཤད་པ་ཡིན་ན་ཡང་། ང་རང་ཚོ་སྤྱིར་བཏང་གི་ད་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་འགྲོ་བ་མི་ཆགས་བསྡད་ཡོད་རེད། འགྲོ་བ་མི་ཡིན་པ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ང་ལ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་རེད། ཁྱེད་རང་ཚོ་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་རེད། ད་ང་ཡིན་ན་ཡང་བདེ་བ་འདོད་ན་ཡང་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡོད་རེད། ཁྱེད་རང་ཚོས་བདེ་བ་འདོད་པ་དང་བདེ་བ་འདོད་ཀྱང་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པའི་ཆ་ནས་གཅིག་གིས་གཅིག་ལ་སེམས་ཐག་ཉེ་པོ་བྱེད་ཡ་དང་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། འགྲོ་བ་མི་གཅིག་གྱུར་ཆགས་བྱས་ཨ་ནི་བས་ཐག་རིང་པོ་ཞེ་པོ་ཅིག་བསྡད་བསྡད་བཟོ་འདྲ་པོ་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་ངས་བལྟས་ན་ནོར་འཁྲུལ་མཐོང་གི་ཡོད་རེད། འགྲོ་བ་མི་གཅིག་གིས་གཅིག་ལ་ཡ་བྱམས་བརྩེ་བྱེད། སེམས་ཐག་ཉེ་པོ་བྱེད། རོགས་ཕན་བྱེད་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་འདུག་འདི་རེད། ད་འདིའི་སྒང་ལ་ཡ་ང་རང་ཚོ་དཔེ་ད་ལྟ་དེ་སྐུ་པར་བསྒྲིགས་བཞག་པའི་སྐྱབས་མགོན་ཡིད་བཞིན་ནོར་བུའི་གི་ད་རྗེས་འབྲང་ཆགས་བསྡད་ཡོད་རེད་བ། རེད་བ། སྐྱབས་མགོན་ཡིད་བཞིན་ནོར་བུ་ཟེར་དུས་ཙམ་པ་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བལྟས་ན་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ཅིག་སྟོན་པ་ཤཱཀྱ་ཐུབ་པའི་མདུན་ལ་ཡ་ཨ་ནི་བོད་གངས་ཅན་ན་ཡོད་པའི་འགྲོ་བ་སེམས་ཅན་འདི་གྱད་དེ་ཨ་ནི་བས་སྙིང་རྗེ་ཤུགས་དྲག་སྐྱེས་པའི་ཐོག་ནས་ཨ་ནི་བོད་ནང་ལ་ཡོད་པའི་ཁ་བ་ཅན་པ་འདི་གྱད་དེ་ཡོངས་སུ་རྫོགས་པ་དེ་ཨ་ནི་གཅིག་གིས་ད་ཡོངས་སུ་རྫོགས་པ་ལ་ཡང་ཕན་ཐོགས་བྱེད་མཁན་གྱི་ཕ་མ་ལྟ་བུ་གྱུར་པར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། ད་དེ་ནས་བཟུང་སྟེ་སྤྲུལ་པའི་རོལ་གར་སྣ་ཚོགས་པ་ཅིག་གི་ཐོག་ནས་ཨ་ནི་བོད་མི་ཚོ་ལ་ཡང་བརྩེ་བས་རྗེས་སུ་བཟུང་ནས་ཨ་ནི་བས་ད་བྱམས་སྐྱོང་གནང་། འདི་ཕྱི་ལམ་སྟོན་གནང་འདུག་བྱེད་ཀྱི་ཡོད་རེད་བ། དེ་འདྲས་ཅིག་གནང་གི་གནང་གི་གནང་གི་བྱས་ནས་ད་སྤྱན་རས་གཟིགས་སྤྲུལ་པ་ད་ལྟ་སྐུ་ཕྲེང་14་པ་དེ་ཕེབས་པ་རེད་བ། ད་སྐུ་ཕྲེང་14་པ་དེའི་འོག་ལ་ང་རང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་གཅིག་གྱུར་བྱས་བྱས་ཡོད་དེ་ཡོད་རེད། དེ་ཡིན་ཙང་ངས་ག་རེ་ཞུ་འདོད་བྱུང་ལབ་ན་ང་རང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་གཅིག་གྱུར་རེད་ད། དེ་ང་ཚོ་ཤེས་དགོས་རེད། དྲན་གསོ་བཏང་དགོས་ཀྱི་རེད། དེའི་སྒང་ལ་ཡང་ང་རང་ཚོ་འདི་གྱད་འདི་བླ་མ་གཅིག་གི་རྩ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན། དུས་འཁོར་དབང་ཆེན་གྱིས་མཚོན་པའི་དབང་མང་པོ་ཞུས་ཡོད་རེད། བླ་མ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་དབང་ཞུས་བསྡད་པ་ཅིག་ཡིན་པ་ཡིན་ན་ང་ཚོ་ཚང་མ་ཆོས་གྲོགས་ཡིན་པས་མ་ཟད་སྔགས་ཀྱི་ཐ་སྙད་རྡོ་རྗེ་སྤུན་གྲོགས་ཟེར་མཁན་དེ་ཆགས་བསྡད་ཡོད་རེད། ད་དུང་སྐྱབས་མགོན་རིན་པོ་ཆེ་ཁ་སང་ཕ་གིའི་རྡོ་རྗེ་གདན་ལ་གསུངས་སོང་བ། ང་རྩ་ནས་དུས་འཁོར་དབང་ཆེན་ཞུས་ཡོང་དུས་ཞུས་པའི་དུས་ཚོད་དེ་ལ་ཡོད་པའི་སློབ་མ་འདི་གྱད་དེ་ཚང་མ་རྡོ་རྗེ་སྤུན་གྲོགས་ཡིན་པ་མ་ཟད་པའི་ཚིག་ཕྲུག་ནང་བཞིན་ཆགས་ཀྱི་ཡོད་གསུང་གི་འདུག་བ། ཨ་མ་གཅིག་ལ་སྤུ་གུ་གཉིས་ཚིག་ཕྲུག་སྐྱེས་པ་ཡིན་ན་དེ་ནང་བཞིན། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་འདི་གྱད་དེ་དོན་དངོས་ཡོད་གནས་ཚུལ་དེ་རེད། ཡིན་ན་ཡང་ང་ཚོ་སྐབས་རེ་དྲན་གསོ་མ་བཏང་བ་བྱས་ཧ་མ་གོ་དུས་ཅིག་ཐག་རིང་པོ་འདྲ་བ་ཅིག་བསྡད། ང་ཁྱོད་ང་ཚོ་ཁྱོད་ཚོ་ཟེར་སྐད་ཆ་ཅིག་འགྲོ་གི་ཡོད་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་བྱས་ཡིན་ན་ང་རང་ཚོ་ད་ལྟ་འདིར་འཛོམས་བསྡད་པ་འདི་གྱད་དེ་ཆོས་བཤད་མཁན་ང་ཡིན་ནའི་འདྲ། ཉན་མཁན་ཁྱེད་རང་ཚོ་ཡིན་ནའི་འདྲ། ཚང་མ་དེ་འདྲ་རེད། འདི་ཡིན་པ་ཡིན་ཙང་ད་ངས་ཁྱེད་རང་ཚོ་ག་རེ་ཞུ་འདོད་ཡོད་ལབ་ན། ང་རང་ཚོ་ཚང་མ་ནང་ཚགས་བྱས་རེད་བ། ངས་མ་བསམ་བློ་གཏོང་སྟངས་བྱེད་སྟངས་ ནང་ཆོས་ངོ་སྤྲོད་ག་རེ་བྱས་ན་ཡང་སེམས་ཐག་ཉེ་པོའི་ཐོག་ནས་ནང་ཚགས་བྱས་ནས་ཁྱེད་རང་ཚོ་ལ་ཡང་ཞུ་རྒྱུ་བྱས། རེད་བ། ཁྱེད་རང་ཚོས་ནང་ཚགས་བྱས་ནས་འོ་ད་རྒན་གྱིས་དེ་འདྲ་དེ་འདྲ་དེ་འདྲ་གསུངས་བྱུང་། དེ་འདྲ་དེ་འདྲ་དེ་འདྲ་གསུངས་བྱུང་བྱས་ནས་སོ་སོའི་ངོས་ནས་ལེགས་ཆ་ཡོན་ཏན་ཡོད་ན་ཨ་ནི་ལེན། རེད་བ། ཨ་ནི་ལེགས་ཆ་ཡོན་ཏན་འདྲ་བོ་དེ་འདྲ་ག་ཡང་མེད་པ་ཡིན་པ་ཡིན་ན་གཡུག་བཞག་ནས་ཁྱད་ཡོད་མ་རེད་བ། འོ་འདུག་སེ་བྱས་ནས་བྱེད་རྒྱུ་བྱས། འདུག་སེ་བྱས་ནས་ང་ཚོ་བྱས་ཡིན་ད་རེད་བ། ད་དེ་ནས་དེ་འདྲ་ཡིན་པ་ཡིན་ཙང་ད་ངས་ནང་ཚགས་ཐོག་ནས་ཞུས་ན། ང་ཚོ་བོད་ལ་ཡ་ད་བླ་མ་སྤྱན་རས་གཟིགས་གཙོ་བོར་བྱས་པའི་ཨ་ནི་པའི་བསྟན་འཛིན་གྱི་སྐྱེས་བུ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་སུ་རྫོགས་པའི་ནང་ལ་སྐྱེས་བུ་དམ་པ་མང་པོ་བྱོན་ཡོད་རེད། དེ་དག་ཐམས་ཅད་ཀྱི་ཐུགས་རྗེ་ལ་བརྟེན་ནས་ང་ཚོ་བོད་ལ་ཡ་ཆོས་དང་རིག་གཞུང་ཧ་ལས་པའི་བཟང་པོ་ཅིག་དར་ཡོད་རེད། བྱས་ཙང་ད་དེ་དང་འབྲེལ་ནས་ཞུས་པ་ཡིན་ན། ད་ང་རང་ཚོ་དཔེར་ན་བོད་མི་འདྲ་པོ་དེ་གའི་ཡ་ཅིག་འཛོམས། ཆོས་ཕྱོགས་ཀྱི་མཛད་སྒོ་འདྲ་པོ་ཅིག་ཚོགས། ཡང་ན་ཅིག་འཇིག་རྟེན་གྱི་མཛད་སྒོ་འདྲ་ཅིག་ཚོགས་པ་ཡིན་ན་ཡང་དང་པོ་ཉིད་ལ་ཡ་ཨ་ནི་བླ་མ་དཀོན་མཆོག་གསུམ་དེ་གལ་ཆེན་པོ་བརྩིས། ཨ་ནི་དེའི་མདུན་ལ་ཡ་མཆོད་པ་འདྲ་བཤམས། ཨ་ནི་མི་ཚོ་ཡ་འཛོམས། ཨ་ནི་སྔོན་ལ་ཡ་སྐུ་ཕྱག་སྔོན་དུ་བཏང་། དེ་ནས་མར་བཞུགས། ཨ་ནི་དེ་ནས་མར་ཅིག་གི་ཅིག་འབྲས་སིལ་དང་གསོལ་ཇ་རེ་བཀྱག་གི་ཡིན་ན། དང་པོ་ཉིད་ལ་ཡ་བླ་མ་དཀོན་མཆོག་ལ་ཡ་ཨ་ནི་འབྲས་སིལ་དེ་ཕུལ། དེ་གཞུག་གུ་ཆོས་བཤད་མཁན་ཡོད་ན་ག་རེ་ཡིན་ན་དེ་འབྲས་སིལ་དེ་ཕུལ། དེ་ནས་ང་རང་ཚོ་མི་མང་སློབ་མ་ཚོ་ལ་ཡ་འབྲས་སིལ་དེ་ཕུལ། ཨ་ནི་དེ་གཞུག་གུ་དེ་ལ་ཡ་གསོལ་ཇ་ཡོད་པ་ཡིན་ན་ཨ་ནི་གསོལ་ཇ་དེ་ཕུལ་རེད་བ། འདུག་སེ་བྱས་ནས་འདུག་སེ་བྱས། ད་འདི་བར་དུ་ང་ཚོ་ད་ལྟ་ཚར་སོང་ཨ། བྱས་ཙང་ད་མར་བཞུགས་ལབ་ཡ་རྒྱུ་མཚན་དེ་རེད། ད་ག་རེ་བྱེད་དགོས་རེད། དང་པོ་མཆོད་པ་ཕུལ་དུས་འབྲས་སིལ་གྱི་མཆོད་པ་ཕུལ་དགོས་རེད། འབྲས་སིལ་གྱི་མཆོད་པ་ཕུལ་ཡོང་དུས་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་བཀྲམ། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་ཕུལ་ཟེར་འདི་སྐྱོར་དགོས་པ་རེད། འོ་འདི་སྐྱོར་དུས་ཙམ་པ་འབྲས་སིལ་གཅིག་པོ་ཕྱག་ལ་ཡར་བཞེས་ནས་ཨ་ནི་མཆོད་པ་དེ་ཕུལ། ཨ་ནི་ཕུལ་ཙང་ནས་འབྲས་སིལ་གྱི་ཕུད་སྨོན་ལམ་ཡག་པོ་བརྒྱབ་ནས་འབྲས་སིལ་གྱི་ཕུད་དེ་ཡར་ཕུལ། དེ་ནས་འབྲས་སིལ་དེ་སོ་སོས་བལྟས་བཞེས་ཀྱི་ཡིན་ན་ཨ་ལས་སྔོན་ལ་མ་བཞེས་ན་འགྲིག་སྟེ་བལྟས་བལྟས་བཞག་ཨ་ནི་དེ་གཞུག་གཉིས་པ་དེ་ལ་ཡ་ཚང་མའི་ཕྱག་ལ་ཡ་གསོལ་ཇ་བཞེས། གསོལ་ཇ་ཡ་བཞེས་ཚར་ནས་ཨ་ནི་ཐེག་པ་ཆེན་པོ་ཡིན་པའི་ཆ་ནས་དང་པོ་བླ་མ་ལ་ཕུལ། སངས་རྒྱས་ཐམས་ཅད་འདུས་པའི་སྐུ་ཟེར་དེ་སྐྱོར། དེ་ནས་ནང་པ་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་ཕུལ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ་ཟེར། འོ་དེ་མར་སྐྱོར། ཨ་ནི་དེའི་གཞུག་གུ་དེ་ལ་ཡ་ད་དུང་ཐུབ་པ་ཡིན་ན་ཨ་ནི་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། ངས་ཇ་དང་བག་ལེབ་ལ་སོགས་པ་ཁ་ལག་ག་རེ་བཟས་པ་ཡིན་ན་ཡང་ད་ག་སེ་བས་འདོད་ཆགས་སྐྱེ་ཡ་ཞེ་སྡང་སྐྱེ་ཡ་གཏི་མུག་སྐྱེ་ཡ་དེ་འདྲ་གི་ཆེད་དུ་མིན། དམ་པའི་ཆོས་ཡག་པོ་ཅིག་སྒྲུབ་དགོས་ཡོད། དམ་པའི་ཆོས་སྒྲུབ་པ་ལ་ཡ་གཟུགས་པོ་འདི་དགོས་ཀྱི་འདུག་ཨ་ནི་ཆོས་སྒྲུབ་པ་ལ་གཟུགས་པོ་གནས་དགོས་པ་ཡིན་ཙང་ཨ་ནི་བཟའ་བཏུང་ལ་ལོངས་སྤྱོད་དགོས་ཡ་ཆགས་ཀྱི་འདུག་བྱས་ནས་དམིགས་ཡུལ་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། དེའི་ཆེད་དུ་ཆོས་བྱེད་ཡ། ཆོས་བྱེད་པ་ལ་ལུས་གནས་དགོས་པས་དེའི་ཆ་རྐྱེན་ལ་ཨ་ནི་ཟ་ཡ་དེ་འདྲས་དགོངས་པ་བཞེས་ནས་མཆོད་ན། ཨོ་ཨ་ནི་ང་རང་ཚོ་གསོལ་ཇ་མཆོད་སྟངས་རིག་གཞུང་། ཆོས་དང་རིག་གཞུང་དང་འབྲེལ་བའི་ཨ་ནི་གསོལ་ཇ་མཆོད་སྟངས་དེ་འདྲ་རེད། འགྲིག་སོང་ཨ། ད་འདི་ང་ཚོ་གནང་རྒྱུ་ཡིན་ད། ད་སྔོན་ལ་ཡ་འདི་འབྲས་སིལ་འདི་ཡི་བཞེས་གནང་དང་། ཨོཾ་ཨཱཿཧཱུྃ། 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 ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་བཀྲམ། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་མཆོད། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པར་འབུལ། ཨ་ནི་ཏོག་ཙམ་ན། འདི་སོང་ཨ། དེའི་འགྲིག་པ་ད་འདི་མར་བཞག་ན། ད་འདི་ནས་གསོལ་ཇ་ཕྱག་ལ་བཞེས། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་འདི། བླ་མ་རྣམས་ལ་མཆོད་པར་འབུལ། ཨོ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཁ་ཟས་སྨན་དང་འདྲ་བར་རིག་པ། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིན། རྒྱགས་ཕྱིར་མ་ལགས་བསྙེམ་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། ལུས་ཀྱི་སྲིན་བུ་མཐའ་དག་ཟང་ཟིང་གིས། གདོད་ནས་མ་འོངས་པ་ན་ཆོས་ཀྱི། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་ཐོབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ། ཞ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས། དད་པའི་སྤོབས་པ་འགྲོ་བ་དེ་དག་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། ད་ངས་གསོལ་ཇ་མཆོད་རྒྱུ་བྱེད། ད་ཁྱེད་རང་ཚོ་རི་ཀོར་ཌིང་བྱེད་མཁན་ཚོ་ཕར་བལྟས་བསད་བཞག་ན་གསོལ་ཇ་མཆོད་ཞུ་བ་རུ་དེ་ཡིན་ད། ད་ངེད་ལ་ཚང་མས་ཀུན་སློང་མཉམ་དུ་བཅོས་ཤོག་ཨ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ། ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། ཕ་མ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་དེ་ལ། ད་ད་རིང་ངས་འདི། ཨོ་ཤག་ཤག་འདི། ད་ད་རིང་འདི། ཅ་མུན་ཌི། ཅ་མུན་ཌི་ཟེར་ཡ་གི་ད་ས་གནས། ད་ཡང་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་ད་ཅ་མུན་ཌ་ཅ་མུན་ཌ་ཟེར་ཡ་དེ་རྒྱ་གར་ཚོ་གི་ད་ལྷ་མོ་སྐད་གྲགས་ཅན་ཅིག་ད་དེ་བརྩིས་བྱས། ད་རྒྱ་གར་བ་མང་པོ་ས་གནས་དེ་ལ་ཡ་ད་གནས་སྐོར་ལ་ཡ་ཕེབས་ཀྱི་ཡོད་རེད། ང་ཚོ་ནང་པའི་གི་ད་གསང་སྔགས་ཀྱི་ཆོས་ཁས་མི་ལེན་མཁན་ཚོ་གིས་ཡང་ཅ་མུན་ཌི་ཟེར་དུས་ཧིན་དུ་རང་བརྩིས་བསྡད་ཡ་ཅིག་རེད་དེ། ཡང་གསང་སྔགས་ཀྱི་ཆོས་ཁས་ལེན་མཁན་ཅིག་ངོས་ནས་བཤད་ན། ད་ཡང་ཅ་མུན་ཌ་ཟེར་ཡོང་དུས། ཨ་ནི་ཕ་གིའི་དཔལ་ལྡན་ལྷ་མོའི་གི་ཨ་ནི་ཅིག་ད་བསྐང་གསོ་ཨ་ནི་དེ་འདྲའི་གི་ཚོགས་དེ་འདྲའི་ནང་ལ་ཡ། ཇོ་ཙ་མུན་ཌེ་ཟེར་ཡོད་རེད། དེ་འདྲ་ཡིན་ཙང་དཔལ་ལྡན་ལྷ་མོའི་གི་རྣམ་རོལ་དེ་འདྲ་ཅིག་བརྩི་གི་ཡོད་རེད། དེའི་ངོས་ནས་སྐད་ཆ་བཤད་ཡིན་ན། ང་ཚོ་ནང་པ་ཚོ་གི་ཡང་ལྷ་མོ་བརྩིས་ཆོག་གི་ཡོད་རེད། དད་གུས་ཞུས་ཆོག་གི་ཡོད་རེད། རེད་བ། དེ་འདྲས་མང་པོ་ཡོད་རེད། ད་འདི་ཚོ་གྲས་དེ་བས་ཚད་མཐོ་པོའི་བཀའ་མོལ་རེད་བ། གང་ལྟར་གསང་སྔགས་ཀྱི་ནང་ལ་ཡ་ཨ་ནི་ཅིག་ཧེ་རུ་ཀ་ཟེར་གྱི་བདེ་མཆོག་ཟེར་ཡི་དམ་ཅིག་ཡོད། དེའི་ཡུམ་ཕག་མོ་རེད། རྡོ་རྗེ་ཕག་མོ། ཧེ་རུ་ཀ་ཡབ་ཡུམ་དེ་བདག་ཅག་གི་སྟོན་པ་དེ་ཡ་ཨ་ནི་ཅིག་གི་ཧེ་རུ་ཀ་ཡབ་ཡུམ་གྱི་སྐུ་ལ་ཡ་བཞེངས་ནས་ཨ་ནི་ཅིག་གི་འཛམ་བུ་གླིང་གིས་མཚོན་པའི་འཇིག་རྟེན་གསུམ་ལ་དབང་བསྒྱུར་བྱེད་མཁན་གྱི་ཨ་ནི་དྲག་པོ། ད་ལྟ་ཤི་བ་ཇི་ཟེར་དེ་ལ་ཞི་རྒྱས་དབང་དྲག་གི་ཨ་ནི་རྣམ་པ་འདྲ་མི་འདྲ་ཡོད་རེད། འོ་ད་དེ་འདྲའི་གི་ནང་ནས་དྲག་པོའི་རྣམ་པ་ཤི་བ་ཇི་ཨ་ནི་བས། འོ་ད་དེ་ཨ་ནི་བས་ཤི་བ་ཇི་ཡུམ་འཁོར་དང་བཅས་པ་ཚང་མ་ཨ་ནི་ཕར་འདུལ་དགོས་ཡ་གི་དུས་ཚོད་སླེབས་ནས་དེ་ཕར་འདུལ་བྱས། ཨ་ནི་ཤི་བ་ཇི་འཁོར་དང་བཅས་པའི་གི་ཨ་ནི་གནས། འཛམ་བུ་གླིང་འདི་ནང་ལ་གནས་24ཡོད་རེད། དེ་གས་ཚང་མ་ བདེ་མཆོག་ཡབ་ཡུམ་གྱི་གནས་ལ་ཡང་གྱུར་བྱས། ཨ་ནི་གང་ལྟར་དེ་འདྲས་ཅིག་གསུང་གི་ཡོད་རེད། དེའི་ངོས་ནས་སྐད་ཆ་བཤད་དུས་ཙ་མུ་ཌ་གི་གནས་དེ་ཡང་ཨ་ནི་གང་ལྟར་བདེ་མཆོག་གི་གནས་ལ་བརྩི་ཆོག་གི་ཡོད་རེད། རེད་བ། འོ་ད་དེ་འདྲས་རེད། དེ་མ་ཟད་པའི་ཀང་ར་ཕ་གིའི་ཡང་ལྷ་མོ་ཅིག་ཡོད་རེད། དེ་ཡང་རེད། འོ་འདུག་སེ་ཡོད་རེད། བྱས་ཙང་ད་ངས་ག་རེ་ཟེར་དགོས་ཟེར་ན། ད་རིང་གསང་སྔགས་ཀྱི་ཐོག་ནས་བལྟས་ཡིན་ན་གནས་བྱིན་རླབས་ཅན་ཙ་མུ་ཌ་དེ་འདྲས་ཅིག་ལ་ཡ་ང་འདུག་སེ་བཅར་རྒྱུ་བྱུང་བ་དང་། དེ་ཡང་ང་རང་ཚོ་ལས་དང་སྨོན་ལམ་གྱི་ཐོག་ནས་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་བ་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོའི་ཞབས་འོག་ལ་ཡོད་པའི་ཨ་ནི་བོད་མི། བོད་མིའི་ནང་ནས་ད་ད་ལྟ་དེ་སྡེ་ཚན་གཅིག་གང་ལྟར་ཐེམ་པ་ཉི་ཤུ་རྩ་གྲངས་གཅིག་རེད། ཨ་ནི་མི་འབོར་ད་50་60་དེ་འདྲ་ཅིག་ཡོད་བསྡད་པ། ཁྱེད་རང་ཚོ་བོད་མི་རུག་རུག་ཅིག་བསྡད། རང་རང་སོ་སོ་གི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ཨ་ནི་ཁོ་མི་ཉམས་རྒྱུན་འཛིན་བྱས་ནས་འདུག་སེ་བཞུགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ལ་ཡ་ཁྱེད་རང་ཚོའི་ངོས་ནས་ད་ང་སྐད་བཏང་བྱས། ད་རིང་ཁྱེད་རང་ཚོ་འདུག་སེ་ཐུག་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་རྩ་བ་སངས་རྒྱས་ཀྱི་ཆོས་ཡིན་ཙང་། དེ་འདྲའི་གི་སངས་རྒྱས་ཀྱི་ཆོས་ཅིག་ད་ངོ་སྤྲོད་བྱེད་ཡ་ཅིག་ཨ་ནི་གོ་སྐབས་བྱུང་བ་རེད། བྱས་ཙང་དེ་ཡིན་པ་ཡིན་དུས། དེ་འདྲའི་གི་ངོ་སྤྲོད་བྱེད་ཡ་གི་གོ་སྐབས་རག་པ་དེ་ང་རང་ཡིན་ནའི་དགའ་པོ་ཞེ་པོ་བྱུང་། དེ་ནས་རྣམ་པ་ཚོ་གི་སངས་རྒྱས་ཀྱི་ཆོས་དང་བོད་ཀྱི་ཆོས་དང་རིག་གཞུང་ལ་གལ་ཆེན་དོན་ཆེན་བརྩིས་ནས་ང་སྐད་བཏང་བ་ཡིན་ཙང་། ཁྱེད་རང་ཚོའི་གི་བསམ་བློ་དང་ཨ་ནི་བྱ་བ་དང་། བྱ་བ་དེའི་དོན་དག་ལ་འགྲོ་སོང་འགྲོ་དགོས་པ་རེད། དུས་ཚོད་བཏང་དགོས་པ་རེད། དེ་གས་གང་བྱས་པ་དེ་གས་དེ་ཚང་མ་ལ་ཨ་ནི་རྗེས་སུ་ཡི་རང་ཡོད་བྱས་བྱས། ཐོག་མ་དེ་དེ་ཞུ་འདོད་བྱུང་སོང་། ད་དེ་ནས་ད་ངས་ནམ་རྒྱུན་དེ་འདྲ་ཟེར་གྱི་ཡོད། སྤྱིར་བཏང་གི་སྐད་ཆ་བཤད་པ་དང་ཆོས་བཤད་པ་གཉིས་དེ་འདྲ་གི་ཡོད་མ་རེད། དེ་ནང་ནས་ཀྱང་སངས་རྒྱས་ཀྱི་ཆོས་བཤད་ཟེར་དེ་འདྲ་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་བཤད་མཁན་གྱི་གང་ཟག་དེ་བླ་མ་དེ་ཡང་ན་ཆོས་སྨྲ་བ་པོ་ཆོས་བཤད་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་ནས་ལབ་པ་ཡིན་ན། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་སྟོན། ཟེར་བྱས་བྱས། ཁྱད་ཆོས་གཉིས་ཚང་བ་ཅིག་དགོས་པ་རེད། ད་མ་མཐའ་ཡིན་པས། ཆོས་བཤད་མཁན་སོ་སོ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་གསུང་རབ་ལ་ཡ་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་ཆོས་ཡག་པོ་ཅིག་ཤེས་པ། ཆོས་ཤེས་པ་ཙམ་མ་ཡིན་པའི་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་ཕར་བྱེད་བྱས། གང་ལྟར་མཁས་བཙུན་བཟང་གསུམ་ཡང་ན་མཁས་པ་དང་གྲུབ་པ་མཁས་གྲུབ་ཀྱི་ཡོན་ཏན་དེ་འདྲ་ཅིག་ཚང་བ་དང་། ཆོས་མར་བཤད་པའི་སྐབས་ལ་ཡིན་ན་ཡང་། ཆོས་ཅན་ཉོན་མོངས་ཅན་མིན་པ་ཟེར་འོང་དུས། ཨ་ད་ཀུན་སློང་དེ་ཉོན་མོངས་ཀྱི་གཞན་དབང་ལ་མ་འགྲོ་བ་ཅིག་དགོས་རེད། ང་ད་རིང་འདིར་ཆོས་བཤད་ག་ཅིག་འགྲོ་གི་རེད་ད། མི་འདི་འདྲ་ཅིག་ཐུག་གི་རེད་ད། ངས་ཆོས་དེ་ཡག་པོ་ཅིག་བཤད་བྱས་དངོས་གནས་དྲང་གནས་དཔེ་དཔེ་ཆ་ཡག་པོ་ཅིག་བཟོ་དགོས་བསམ་པ་ནོར་ལ་ཆགས་པ་འདྲ་བོ། ཡང་ཅིག་ག་རེ་ཟེར་དགོས་རེད། ངས་ཆོས་དེ་བཤད་པའི་ཁ་ཐུག་དེ་ལ་ང་མ་དགའ་ས་མི་འདི་འདྲ་ཅིག་ཡོད། ཁོའི་སྐྱོན་དེ་མར་བཏོན་ནས་ཁོ་ཚར་བཅད་དགོས་བསམ་ནས་ཞེ་སྡང་གི་བསམ་པ་འདྲ་བོ། དེ་ནི་ཕྲག་དོག་འགྲན་སེམས་ཀྱི་བསམ་པ་འདྲ་བོ། ཨ་ནི་དེ་མ་ཟད་པའི་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ། ད་རེས་ངས་ཆོས་བཤད་བྱས་མི་ཚོ་དགའ་པོ་བཟོས་ནས་སྐད་གྲགས་ཡོད་པ་བྱེད་དགོས་བསམ་པ་འདྲ་བོ། དེ་འདྲའི་གི་པའི་ཀུན་སློང་དེ་འདྲ་ཅིག་འཁྱེར་བྱས་ཨ་ནི་ཆོས་བཤད་ག་ཡོང་ནས་ཆོས་བཤད་པ་ཡིན་ན། ཨ་ད་ནོར་འཁྲུལ་ཆེན་པོ་ཞེ་པོ་བྱུང་རེད། སྨན་དུག་ཏུ་བཏང་བ་ཟེར་དེ་རེད་ད། ཆོས་སངས་རྒྱས་ཀྱི་ཆོས་སྨན་ལྟ་བུ་གཙང་མ་དེ་ཆོས་བཤད་མཁན་མི་དེ་གིས་དུག་ལ་བཟོས་ཡོང་གི་རེད། བྱས་ཙང་འདི་འདྲ་བྱེད་ཀྱི་ཡོད་མ་རེད་གསུངས། ཆོས་ཅན་ཉོན་མོངས་ཅན་མིན་པ། ད་འོ་ན། ཀུན་སློང་དེ་སྐྱོན་མེད་པ་ཅིག་གིས་ཡང་དག་པ་ཅིག་བཤད་དགོས་ན། ག་འདྲ་ཅིག་གི་ཐོག་ནས་ཆོས་བཤད་དགོས་རེད་པས་ཟེར་ཡོང་དུས། རྡོག་རྡོག་དེ་དཔལ་ས་སྐྱའི་ཞེན་པ་བཞི་བྲལ་ནང་ལ་ཡོད་པ་དེ་ཡག་པོ་ཡོད་རེད། ཞེན་པ་བཞི་བྲལ་ནང་ལ་ཡ། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་གསུངས་རེད། བྱས་ཙང་ཆོས་མར་བཤད་ཡོང་དུས་བཤད་མཁན་འདི་གིས་ཚེ་འདི་ལ་ཞེན་པའི་བསམ་པ། ཚེ་འདི་གི་པའི་བདེ་སྐྱིད་དོན་གཉེར། ཚེ་འདི་སྣང་དང་འབྲེལ་བའི་ཨ་ནི་ཅིག་གཏམ་དོན་ལ་རྒྱ། དེ་འདྲས་ཀྱི་ཨ་ནི་ཅིག་ཞེན་ཆགས་ཅིག་དང་འབྲེལ་ནས་ ཆོས་བཤད་ཀྱི་ཡོད་མ་རེད། ཆོས་བྱེད་ཀྱི་ཡོད་མ་རེད། དེ་བྱས་པ་ཡིན་ན་ཁྱོད་ཆོས་པ་ཆགས་ཀྱི་མ་རེད་ལབ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། དེའི་སྒང་ལ་ཡང་ཆོས་བཤད་སྟངས་འདྲ་པོ་དེ། སོ་སོའི་ངོས་ནས་ཆོས་བཤད་པ་ཡིན་ན་ཡང་ཆོས་བཤད་སྟངས་འདྲ་པོ་དེ། ཨ་ནི། འཁོར་བ་ལ་ཞེན་ཆགས་སྐྱེས་ནས། འཁོར་བ་ལ་ཡང་ཞེན་ཆགས་སྐྱེས་ནས་ཆོས་འདི་འདྲ་བཤད་པ་ཡིན་ན། དེ་ཡང་། ཨ་ནི། འཁོར་བ་ལས་ཐར་པའི། ཐར་པ་ཐོབ་ཡག་གི་ཆོས་ཆགས་ཀྱི་ཡོད་མ་རེད། ཐར་པའི་ཆོས་ཆགས་ཀྱི་ཡོད་མ་རེད། འཁོར་བའི་ཆོས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་ནས། འཁོར་བ་ལ་ཞེན་པའི་ཐོག་ནས་ཆོས་བཤད་ན་ངེས་འབྱུང་གི་ཆོས་ཆགས་ཀྱི་ཡོད་མ་རེད། ཐར་པའི་ཆོས་ཆགས་ཀྱི་ཡོད་མ་རེད། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། ཆོས་བཤད་པ་གང་ཞིག་ལ་ཡ། སེམས་ཅན་གཞན་བདེ་སྐྱིད་བྱུང་ན་བྱུང་། སྡུག་བསྔལ་བྱུང་ན་བྱུང་། ང་དེ་འབྲེལ་བ་གང་ཡང་མེད། གང་ལྟར་སེམས་ཅན་གཞན་ག་རེ་བྱས་ནས་བྱས། ཁྱད་པར་གང་ཡང་མི་འདུག་ང་དེའི་དོན་དག་ལ་བདེ་སྡུག་སྐོར་ལ་ཡ་འགན་གང་ཡང་འཁྱེར་གྱི་མེད། ང་རང་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་ང་རང་ཐར་པ་ཐོབ་དགོས་ཀྱི་འདུག་ང་རང་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས། རང་འབའ་ཞིག་རང་ཁོ་ན། རང་ཉིད་རྐྱང་པ། དེ་འདྲའི་གཅིག་གི་ཁེ་ཕན་གཅིག་བསམ་བློ་བཏང་ནས་ཨ་ནི་ཆོས་གཅིག་བྱས་པ་ཡིན་ན། ཡང་ན་ཆོས་བཤད་མཁན་གྱིས་བཤད་བྱས་ཡིན་ན། ད་ག་རེ་ཆགས་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཐེག་པ་དམན་པའི་ཆོས་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། བྱང་ཆུབ་སེམས་དཔའི་ཆོས་ཆགས་ཀྱི་ཡོད་མ་རེད་ཟེར་བ་རེད་ད། དེའི་སྒང་ལ་ཡ་ཆོས་བཤད་ཀྱི་བཤད་ཀྱི་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་ཆོས་བཤད་མཁན་སོ་སོ། བཤད་ཡག་གི་ཆོས། བཤད་སའི་གི་ཡུལ་ཚང་མ་གང་ཐུབ་ཐུབ་ཀྱིས་རང་དབང་གིས་མེད་པའི་སྟོང་པ་ཉིད་ཡིན་བསམ་པ་ཅིག་གིས་སེམས་ཀྱི་ཟུར་ནས་དྲན་གསོ་བཏང་དགོས། དེ་མ་བཏང་བ་བྱས་ནས་ཆོས་འདི་ཅིག་བཤད་ཀྱི་ཡོད་པ་གང་ཞིག་ལ་ཆོས་བཤད་མཁན་ཡང་བདེན་པར་གྲུབ་པ། ཆོས་བཤད་ས་ཡང་བདེན་པར་གྲུབ་པ། ཆོས་བཤད་ཡ་དེ་ཡང་བདེན་པར་གྲུབ་པ། རང་དབང་གིས་གྲུབ་པ། དེ་འདྲའི་ཅིག་གི་བསམ་བློ་ཤུགས་ཆེན་པོ་བཏང་པའི་ཐོག་ནས་ཆོས་བཤད་ན། ཡང་ཆོས་བཤད་ཀྱི་བཤད་ཀྱི་ལ། རང་དབང་གིས་གྲུབ་པར་འཛིན་པའི་བདེན་ཞེན་གྱི་བློ་དེ་སྐྱེ་གི་ཡོད། བདེན་ཞེན་གྱི་བློ་སྐྱེ་ཡོང་ན་ཆགས་སྡང་སྐྱེ་ཡ་གི་རྒྱུ་ལ་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་། གང་ཐུབ་ཅི་ཐུབ་ཀྱིས་སྟོང་པ་ཉིད་བསམ་བློ་བཏང་ནས་ཆོས་བཤད་དགོས་རེད་གསུངས་རེད། བདག་ཅིག་གི་འཛིན་པ་བྱུང་ན་ལྟ་བ་མིན་གསུངས་ཡ་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཆོས་བཤད་མཁན་གྱིས་དེ་གང་ཐུབ་ཅི་ཐུབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཡིན་ན་ཡང་ཆོས་བཤད་མཁན་གྱིས་འདི་འདྲ་རེད་དེ། ཡང་ཉན་མཁན་གྱིས་ཡིན་པ་ཡིན་ན་ཡང་། ཡང་ཅིག་གི་ཅིག་བསམ་བློ་གཏོང་སྟངས་དང་བྱེད་ལུགས་བྱེད་སྟངས་ཅིག་དགོས་པ་རེད། ཆོས་ཉན་མཁན་གྱི་ངོས་ནས་ཆོས་ཉན་གྱི་ཡོད་ལབ་ནས་ད་གིན་བཤད་པ་ནང་བཞིན། ཨ་ལེ་ཏེ་ཞུ་བ་དགོངས་དག་ཆོས་བཤད་མཁན་གྱི་ངོས་ནས་གོང་དུ་བཤད་པའི་ཀུན་སློང་ངན་པ། ཚེ་འདི་ལ་ཞེན་པ། འཁོར་བ་ལ་ཞེན་པ། བདག་དོན་ལ་ཞེན་པ། ཨ་ནི་འཛིན་པ། དེ་འདྲའི་ཅིག་དང་མ་འབྲེལ་བའི་ཐོག་ནས་ཆོས་བཤད་དགོས་རེད། དེ་འདྲ་བྱུང་ན་ཆོས་ཅན་ཉོན་མོངས་ཅན་མིན་པ་ཟེར་དེ་འགྲིག་པ་རེད། ད་འདི་སྒང་ལ་གལ་ཆེན་པོ་ཅིག་ག་རེ་ལབ་ན། ང་ཀུན་སློང་འདི་དཔེ་ཡག་པོ་ཡོད་ལབ། ཆོས་གང་བཤད་པ་དེ་ཕྱི་ཐང་ཏག་ཏག་ལོག་ནས། བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་བ། བཅོམ་ལྡན་འདས་ཀྱིས་རེད་ཟེར་ཡ་དེ་མ་ཡིན་པ་ཅིག་བཤད། བཅོམ་ལྡན་འདས་ཀྱིས་མ་རེད་ཟེར་ཡ་དེ་ཡིན་པ་བཤད། ནོར་འཁྲུལ་བཤད་བྱས་ཆོས་བཤད་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད་གསུངས་ད། ད་འདི་ལ་ཡ་ག་འདྲའི་འདྲ་པོ་ཆགས་ཀྱི་ཡོད་ལབ་ན། རེད་བ། ད་ཆོས་བཤད་ཡོང་དུས་འོ་ན་ག་འདྲས་བཤད་དགོས་རེད་ཟེར་དུས། མདོ་སོགས་ཇི་བཞིན་ཡང་དག་བསྟན་ད། བཅོམ་ལྡན་འདས་ཀྱིས་བཀའ་འགྱུར་དེ་ཚོའི་ནང་ལ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་བཞག་དེ་དང་མཐུན་པ་ཅིག་གིས། དེ་དང་མ་ནོར་བ་ཅིག་གིས། དེ་དང་མ་འགལ་བ་ཅིག་གིས་བཤད་དགོས་རེད་ལབ་པ་ད། རེད་སོང་ང་། བྱས་ཙང་མདོ་ཡི་དགོངས་པ་ཇི་ལྟ་བ་བཞིན་དུ་བྱས་ནས་བཤད་དགོས་རེད། བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་ལ་གཅིག་གསུངས། སོ་སོས་ཀྱིས་ཡང་མ་ཡིན་པ་གཞན་གྱིས་བཤད་འདུག་སེ་བྱས་ན་འགྲིག་གི་མ་རེད། འོ་ད་འདུག་སེ་བྱས་ནས་མདོ་སོགས་ཨ་ནི་ཇི་བཞིན་དུ་ཕར་བཤད་དགོས་རེད་ལབ་པ་ད། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་ཟེར་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཆོས་བཤད་ཟེར་དེ་ལས་སླ་པོ་ཅིག་ཡོད་མ་རེད། ཆོས་བཤད་མཁན་དེ་གིས་གོང་དུ་བཤད་པའི་ཀུན་སློང་རྣམ་དག་དང་ཆོས་གང་བཤད་པ་དེ་རྣམ་པར་དག་པ་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་མིན་པ་ཡིན་ན་ཨ་ནི་བས་ཆོས་བཤད་ཀྱི་བཤད་ཀྱི་ལ་མིས་བལྟས་ཡོང་དུས་ཅིག་གིས་འདྲ་ཆགས་མདོག་ཁ་པོ་བྱས་ནས་ཨ་ནི་བཞུགས་ཁྲི་སྒང་ལ་བསྡད། གདན་སྒང་ལ་བསྡད། ཨ་ནི་མདུན་ལ་ཡ་ཅིག་ག་རེ་ཟེར་དཔེ་ཆ་དེ་ཚོ་མར་བསྒྲིགས། མཆོད་རྫས་རྫིག་རི་རྫིག་རྫིག་བསྒྲིགས། ཟ་རྒྱུ་བཏུང་རྒྱུ་ཞིམ་པོ་འདྲ་ཅིག་བསྒྲིགས། མི་མང་པོ་ཅིག་ཚུར་རུག་རུག་ར་ཅིག་བྱས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་མིས་བལྟས་ཡོང་དུས་ཨོ་ད་ཆོས་ཞེ་པོ་བྱེད་ཀྱི་འདུག་ཨ་ཟེར་ཡ་ཅིག་ལ། དོན་ངོ་མ་ཐོག་ལ་བསམ་བློ་ཐོག་ནས་རུལ་བསྡད་པ་ཅིག་ཆགས་སྲིད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་འདྲའི་མེད་པ་ཅིག་དགོས་གསུངས་རེད། རེད་བ། དེ་གཅིག་བྱས། ད་འདི་ཆོས་འཆད་པ་པོ་བྱས། ད་ཆོས་ཉན་མཁན་གྱི་ཡིན་པ་ཡིན་ན་ཡང་ག་འདྲ་ཅིག་དགོས་རེད་ལབ་ན། ཨ་ནི་སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པ་ནང་ལ། གཟུར་གནས་བློ་ལྡན་དོན་གཉེར་པས། ཉན་པོ་སྣོད་ཅེས་བྱ་བར་བཤད་གསུངས་རེད། ཆོས་ཉན་ཡོང་དུས་ཉན་མཁན་གྱི་གང་ཟག་དེ་བློ་གཟུར་གནས་པ་ཅིག་དགོས་རེད། རེད་བ། གཅིག་ཆགས་པའི་དབང་དུ་མ་སོང་བ། ཞེ་སྡང་གི་དབང་དུ་མ་སོང་བ། དེ་ཡང་གཟུར་གནས་ཟེར་ཡ་གི་ཆགས་པ་དང་ཞེ་སྡང་ཟེར་ཡ་དེ། རང་གི་ཕྱོགས་གཅིག་ཡིན་ན་ཆགས་པ་སྐྱེ་ཡ། གཞན་ཕྱོགས་གཅིག་ཡིན་པ་ཡིན་ན་ཞེ་སྡང་སྐྱེ་ཡ། ད་རིང་ཆོས་བཤད་མཁན་སུ་རེད། ལ། ཆོས་བཤད་མཁན་དེ་དང་པོ་ཁོ་རང་ནས་མི་རེད་པས་དུད་འགྲོ་རེད་པས་ལ་དུད་འགྲོ་རེད་ལབ་ན་དེ་བས་ཀྱང་མ་ཡོང་། ད་མི་རེད་ལབ་པ་ཡིན་ན་ཡང་ཨ་ནི་མི་རིགས་དབྱེ་འབྱེད་བྱས་ནས་མི་དཀར་པོ་རེད་ནག་པོ་རེད་པས། ཨེ་ཤེ་ཡ་རེད་པས་ཡུ་རོབ་པ་རེད་པས། ཡང་འདིའི་ནང་ལ་ཡིན་ན་ཡང་རྒྱ་གར་རེད་པས་ཨ་ནི་གཅིག་གི་བོད་པ་རེད་པས། ཡང་བོད་པ་ཡིན་པ་ཡིན་ན་ཡང་ཁམས་པ་རེད་པས་དབུས་པ་རེད་པས་ཨ་ནི་ཅི་ཅི་རེད་པས། ཡང་འདི་སྒང་ལ་ཕ་ཡུལ་གཅིག་པ་རེད་འདུག་རེད་མི་འདུག་པས། འོ་དེ་འདྲས་བྱས་ནས། འོ་ད་འདི་འདྲས་ཡིན་མཁན་གཅིག་གིས་བཤད་སོང་ན་དཔེ་ཆགས་པ་བྱས་ནས་འདོད་ཆགས་སྐྱེས་ནས་རང་ཕྱོགས་རེད་ཤག་ཟེར་ནས་ཉེན་ཁ་འགྲོ། དེ་འདྲས་གཅིག་མ་ཡིན་པ་གཅིག་བཤད་ཀྱི་འདུག་ན་ཨ་ནི་གཞན་ཕྱོགས་རེད་ཟེར་ནས་ཉེན་ཁ་མ་འགྲོ་ན་ཆགས་སྡང་དབང་དུ་སོང་བ་རེད། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས། དེའི་ཁ་ཐུག་དེ་ལ་ཡ་ཀུན་མཁྱེན་བླ་མ་ཆེན་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། གཞུང་འདི་གིས། དྲང་ངེས་བསྟུན་རིགས་ངེས་དོན་གཞི་ཤེས་འབྱེད་བྱས་ནས། བསྟུན་གཞི་རྣམ་གཞག་གསུང་གི་ཡོད་རེད་ལ་ད། བསྟུན་གཞི་ཟེར་དེ་ག་རེ་རེད་ཟེར་འོང་དུས། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་གསུངས་ནས། བྱས་ཙང་ཀ་དང་པོ་དེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་གྱི་འདུག་བ། དེ་ག་རེ་གསུངས་སོང་ན་བཅོམ་ལྡན་འདས་ཀྱིས། ངས་ཁྱེད་རང་ཚོ་ལ་ཆོས་བཤད་ཡོང་དུས་ཙམ་པ་ཁྱེད་ཚོས་ཆོས་དེ་ཉན་ནས་ཁས་ལེན་བྱེད་དུས་ཙམ་པ་ཆོས་བཤད་མཁན་དེ་སུ་རེད་ཤག་ཆོས་བཤད་མཁན་གྱི་གང་ཟག་དེ་སོ་སོས་ངོ་ཤེས་པ་རེད་འདུག་མི་འདུག་གང་ཟག་དེ་སོ་སོ་སྣང་བ་འགྲོ་གི་འདུག་དང་མི་འདུག་དེ་བལྟས་ནས་གང་ཟག་དེ་གིས་གང་བཤད་ཀྱི་ཆོས་དེ་ཡག་པོ་ཅིག་རེད་འདུག་མི་འདུག་དོན་དག་ལ་བསམ་བློ་ཁྱོན་ནས་མ་བཏང་བ་བྱས། ཆོས་བཤད་པ་པོ་དེ་རང་གི་ཕྱོགས་ཡིན་དང་མིན་ཅིག་སྣང་བ་འགྲོ་དང་མ་འགྲོ་འདི་འདྲའི་སྒང་ནས་བྱས་པ་ཡིན་ན་དེ་འགྲིག་གི་མ་རེད་གསུངས་འདུག་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་གསུངས་འདུག་བ། ཆོས་དེ་ཡང་དཔེ་ཚིག་དཔེ་སྙན་པོ་རྐྱང་རྐྱང་ཅིག་བཤད། དོན་དག་གང་ཡང་མེད་དེ་ངས་འདི་འདྲའི་དཔེར་ན་སྒྲུང་བཤད་པའི་བཟོ་འདྲ། སྙན་ངག་སྐྱོར་བསྡད་པའི་བཟོ་འདྲ་ཅིག་འདི་འདྲའི་ཡིན་ན་ཚིག་དང་སྙན་པོ་ཡོད་རེད་དེ། དོན་དག་ལ་ད་དུང་ཆགས་སྡང་སྐྱེ་ཡ་མང་བ་ཡོང་སྲིད་པ་རེད་བ། བྱས་ཙང་དེ་འདྲས་མ་ཡིན་པ་ཅིག་དགོས། ཆོས་ཟེར་མཁན་དེ་སླེབས་ཡོང་དུས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དེ་འདྲ་ཅིག་དགོས་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་གིན་དེ་ཞེ་པོ་ཅིག་རེད། གཟུར་གནས་ཟེར་བློ་གཟུ་བོར་གནས་པ་ཅིག་དགོས་ཟེར་ཆོས་ཉན་མཁན་དེ་ཚོ་གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་ན། བློ་ལྡན་ལབ་པ་རེད་ད། ཆོས་ཉན་མཁན་གྱི་གང་ཟག་དེ་བྱུང་ན་བློ་གྲོས་ཀྱི་ནུས་པ་ཆེན་པོ་ཡོད་མཁན་ཅིག་དགོས་རེད། གལ་ཏེ་འདི་མེད་ན་ཡང་བསམ་བློའི་ནང་ལ་ཡ་གིའི་ཆོས་བཤད་མཁན་གྱི་ཡིན་དང་མིན། ཡོད་དང་མེད། བཟང་དང་ངན། དགེ་བ་སྡིག་པ། དེ་འདྲས་ཀྱི་བླང་དོར་གྱི་སྐད་ཆ་བཤད་ཡོང་དུས་ཨོ་འདི་དངོས་གནས་བླང་བྱ་རེད་ད། འདི་དངོས་གནས་དོར་བྱ་རེད་ད། འདི་དངོས་གནས་དགེ་བ་རེད་ད། འདི་སྡིག་པ་རེད་ད་ཟེར་དབྱེ་བ་ཕྱེ་ཐུབ་ཡག་གི་རྣམ་དཔྱོད་ཅིག་དགོས་རེད་ད། རེད་སོང་ཨ། དེ་འདྲས་མེད་ན། ར་ལུག་ལ་ཆོས་བཤད་པའི་བཟོ་འདྲ་བྱས་བྱས་ཅིག་བཤད་མཁན་གྱིས་བཤད། བོང་གུ་ཨམ་ཅོག་ནང་ལ་གསེར་ག་ཚོད་བླུགས་ན་ཡང་ཨ་ནི་གསེར་བླུགས་རེད། ཁོ་དཀྲུག་དཀྲུག་བཏང་ནས་བསྡད་ནས་ཁོ་ལ་ཕན་ཡ་ག་ཡོད་མ་རེད་བ། དེ་འདྲས་འབྱུང་མ་རེད་ལ། བྱས་ཙང་ཆོས་ཉན་མཁན་གྱི་ངོས་ནས་ད་གཟུར་གནས་པའི་སྒང་ལ་སོ་སོའི་གི་མི་ཚེ་ནང་ལ་གང་ལྟར་ང་རང་ཚོ་སྤྱིར་སེམས་ཅན་ཡང་སྒོས་འགྲོ་བ་མི་ལ་ཡ་ཁྱད་ཆོས་རྩ་བ་གཉིས་ཡོད་རེད། སེམས་ཀྱི་ནང་ལ་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན་རྣམ་དཔྱོད། དབྱིན་ཇིའི་སྐད་ལ་མ་སོང་ན། ཨ་ནི་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཨིན་ཊེ་ལི་ཇེན་སི་ཟེར་ཡ་གི་ནུས་པ་གཅིག་ཡོད་རེད། ད་ང་ཚོ་སེམས་ནང་ལ་ནུས་པ་གཅིག་ག་རེ་ཡོད་ལབ་ན་སེམས་པ་བཟང་པོ་ཟེར་གྱི་ཡོད་རེད། འོ་ད་རྣམ་དཔྱོད་ཟེར་གྱི་ནུས་པ་དེ་དང་སེམས་པ་བཟང་པོ་ཟེར་གྱི་ནུས་པ་སོ་སོ་ལ་ད་ལྟ་ཆེ་ཆུང་ག་རེ་ཡིན་ནའི་ཅིག་ཡོད་བསྡད་པ་དེ་ཨ་ནི་ཡར་རྒྱས་བཏང་བྱས་སངས་རྒྱས་ཀྱི་ས་ལ་འགྲོ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་གཟུར་གནས་བློ་ལྡན་ཞེས་པའི་ཚིག་དེ་གི་རྣམ་དཔྱོད་དེ་དགོས་རེད་གསུངས་པ་རེད། འགྲིག་སོང་ཨ། གཉིས་བྱས། ད་འདིའི་སྒང་ལ་ཡ་ཨ་ནི་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་དུས་དོན་གཉེར་དགོས་རེད་ལབ་རེད། ཅིག་ཆོས་ཉན་ག་འགྲོ་བའི་སྐབས་དང་ཆོས་བཤད་མཁན་གྱིས་བཤད་ཉན་མཁན་གྱིས་ཉན་པའི་སྐབས་ལ་ཡ་ ང་ད་ཆོས་ཉན་ག་འགྲོ་ངེས་འདོད་མ་སོང་སྟེ་འགྲོ་དགོས་རེད་ཟེར་ནས་ཁྲལ་བསྐོས་སོང་ཟེར་ན་ང་འགྲོ་གི་ཟེར་འགྲོ། ང་ཆོས་ཉན་འདོད་མི་འདུག་སྟེ་ཡིན་ནའི་ཤོག་ལབ་ཀྱི་འདུག་ཡང་ངོ་མ་སོང་ན་འགྲིག་མ་རེད་ཟེར་འགྲོ། དེ་འདྲས་བྱས་ན་ཆོས་ཡོང་གི་མ་རེད། ཆོས་ཟེར་མཁན་དེ་ལ་སོ་སོ་རང་གི་འདོད་པས་དང་དུ་བླངས་ནས་ཆོས་ཀྱི་ངོ་བོ་ག་རེ་རེད། ཆོས་ཀྱི་བྱེད་ལས་ག་རེ་རེད། ཆོས་ཀྱི་ཕན་ཡོན་ག་རེ་རེད། ཆོས་འདི་འདྲས་ཅིག་ལ་ཐོས་བསམ་སྒོམ་པ་བྱས་ན་ད་ལྟ་ག་རེ་ཕན་གྱི་རེད། མ་འོངས་པ་ག་རེ་ཕན་གྱི་རེད། དེ་འདྲས་ཀྱི་ཕན་ཡོན་བཤད་པའི་ཐོག་ནས་སུ་གང་གིས་བསྐུལ་བ་ལ་མ་ལྟོས་པ། དགའ་བཞིན་སྤྲོ་བཞིན་དུ་བྱས་ནས་འདོད་པས་དང་དུ་བླངས་ནས་ཆོས་དེ་བྱས་ན་ཆོས་དེ་ཡག་པོ་ཡོང་གི་རེད། ད་འདོད་པས་དང་དུ་བླངས་ནས་ང་ཅིག་ཆོས་དངོས་གནས་དྲང་གནས་ཅིག་ཉན་དགོས་ཀྱི་འདུག་ད། ཐོས་བསམ་བྱེད་དགོས་ཀྱི་འདུག་ད། སློབ་སྦྱོང་བྱེད་དགོས་ཀྱི་འདུག་ད། སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་སྦྱང་དགོས་རེད་གསུངས་སོང་། ནང་ཆོས་ལ་གསུངས་སོང་། བླ་མ་ང་ཚོ་ལ་བརྩེ་བ་ཡོད་རེད། ད་ག་བ་ག་གསུང་གི་ཡོད་མ་རེད། ད་ང་ཏན་ཏན་ཉན་དགོས་ད་ཟེར་ཡ་གི་དོན་གཉེར་ཡོད་པའི་སྐབས་ལ། ཆ་རྐྱེན་མ་འཛོམས་ནས་བསྡད་བསྡད་པའི་སྐབས་ལ་ཨ་ནི། ཚོགས་འདུ་འདྲ་ཚོགས་ནས་ད་ཅི་བྱེད་ནང་ཆོས་སློབ་སྦྱོང་བྱེད་དགོས་ཀྱི་འདུག་ད་ནང་ཆོས་ངོ་སྤྲོད་བྱེད་ག་མི་སྐད་བཏང་དགོས་འདུག་བྱས་ནས་ཨ་ནི་སྐད་བཏང་ནས་ཨ་ནི་སོ་སོ་ཡིན་ན་ཡང་འདོད་པ་ཡོད་པ་དེའི་སྒང་ལ་ཆ་རྐྱེན་རག་ན་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཆོས་ཉན་ག་འགྲོ་ན་ད་དེ་ཡག་པོ་ཞེ་པོ་ཡོད་རེད་གསུངས། ད་དེ་འདྲས་དེ་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན་གསུངས་འདུག་བ། ཨོ་དངོས་གནས་དྲང་གནས་ང་བས་ཕྱོགས་གཅིག་ནས་སེམས་དང་ལྡན་པའི་སྐྱེས་བུ་ད་འཛམ་བུ་གླིང་འདི་ནང་ལ་མང་པོ་ཡོད་རེད་དེ། སེམས་ཅན་ཟེར་མཁན་མང་པོ་ཅིག་ཡོད་རེད་དེ། སེམས་ཡོད་མཁན་མང་པོའི་ནང་ནས་ང་འགྲོ་བ་མི་ཞིག་རེད་ད། འགྲོ་བ་མི་དེ་ལ་ཡིན་ན་ཡང་མང་པོ་ཞིག་ཡོད་པའི་ནང་ནས་ང་བས་སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་མཁན་གྱི་ནང་པ་ཅིག་རེད་ད། ད་ནང་པ་དེ་ལ་མང་པོ་ཡོད་པའི་ནང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་ནང་པ་ཅིག་རེད་ད། དེའི་ནང་ནས་ཀྱང་ང་རང་ཚོ་བས་སྤྱན་རས་གཟིགས་མིའི་རྣམ་པར་རོལ་བ་སྐྱབས་མགོན་ཡིད་བཞིན་ནོར་བུའི་རྗེས་སུ་འབྲང་མཁན་གྱི་རྗེས་འབྲང་གི་བོད་མི་ཅིག་རེད་ད། འོ་དེ་འདྲའི་ཅིག་གི་ངོས་ནས་དངོས་གནས་དྲང་གནས་སོ་སོ་བས་དེ་འདྲའི་ཅིག་ལ་སྐྱེ་བ་བླངས་པ་ཁོ་རང་བས་བསོད་ནམས་ཆེན་པོ་ཞེ་པོ་བྱུང་ཤག་དགའ་བ་སྐྱེ་དགོས་ཀྱི་འདུག་དེའི་ནང་ནས་ཀྱང་ཨ་ནི་བས་ད་ལྟ་བས་ཆོས་ལ་ཡ་ཐོས་པ་བྱེད་རྒྱུ་ཡོད་པ། བསམ་བློ་བཏང་ཡ་ཡོད་པ། དགོངས་རྒྱག་ཡ་ཡོད་པ། དེ་འདྲའི་ཅིག་བྱེད་རྒྱུ་བྱུང་བ་དེ། དེ་འདྲའི་གི་གོ་སྐབས་རག་པ་དེ་དཔེ་སྐལ་བ་བཟང་པོ་རེད་ཤག་ཟེར་ནས་དགའ་བཞིན་སྤྲོ་བཞིན་དུ་འཇུག་དགོས་རེད་ཟེར་ད། འདི་ཞེ་པོ་ཅིག་གནད་འགག་རེད། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། རབ་གསལ་འཛུམ་པའི་མདངས་དང་ལྡན་པ་ཡིས། བྱས། ད་འདི་སྒང་ལ་ཨ་ནི་ཆོས་ཉན་པའི་ཁ་ཐུག་དེ་ལ་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་འདོད་ཉོན་བྱས་ནས། འོ་ད་བས་ཕོར་པ་འདྲ་པོ་ཆ་བཞག་པ་ཡིན་ན། ངས་ཕོར་པ་འདི་ཁ་སྦུབ་བྱས་བཞག་ཡིན་ན་ཁྱེད་རང་ཚོ་ཆུ་ག་ཚོད་བླུགས་ནའི་འཛུལ་གྱི་མ་རེད་པ། ཡང་ཕོར་པ་འདི་ཁ་གདངས་པ་ཡིན་པ་ལ་ཕོར་པ་འདིའི་ནང་ལ་ཡང་བཙོག་པ་ཞེ་པོ་དེ་འདྲ་བླུགས་ཡོད་ན་ཆུ་གཙང་མ་ག་ཚོད་བླུགས་ནའི་བཙོག་པ་ཆགས་ཀྱི་རེད་པ། ཡང་ཕོར་པ་འདི་ཨི་ཁུང་བརྡོལ་ཡོད་ན་ཡག་པོ་ག་ཚོད་བླུགས་ནའི་ཐོན་འགྲོ་གི་རེད་པ། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་སེམས་ཀྱི་ནང་ལ་ཡ་དང་པོ་ག་རེ་དགོས་རེད་ལབ་ན། བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། ལེགས་པར་རབ་ཏུ་ཉོན་ལ་ཞེས་པའི་ཚིག་འདི་གིས་ག་རེ་གསུངས་རེད་ཟེར་ན། ཁྱེད་རང་གིས་ཆོས་ཉན་དུས་སེམས་འདི་གཙང་མ་ཡག་པོ་ཅིག་དགོས་རེད། ཀུན་སློང་རྣམ་དག་དགོས་རེད་བྱས། ལེགས་པར་རབ་ཏུ་ཉོན་ལ། ལེགས་པར་བྱས། རབ་ཏུ་ཉོན་ཞེས་པའི་ཚིག་འདི་གིས། སྣོད་ཁ་སྦུབ་པ་འདི་འདྲས་མ་བྱས། ཁ་གདངས་པ་ནང་བཞིན་དོན་གཉེར་ཡག་པོ་བྱས། ཆོས་བཤད་དུས་ཙམ་པ་ག་རེ་བཤད་ཀྱི་འདུག་གནད་འགག་ག་རེ་འདུག་ཟེར་དེ་བྱས། དེ་ནས་དེའི་སྒང་ལ་ཡ་ཆོས་ཕར་ཉན་པའི་ཁ་ཐུག་དེ་ལ་ཡ་ཨ་ནི་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཞེས་པའི་ཚིག་འདི་གིས་སྣོད་ཨ་ནི་བས་ཨི་ཁུང་བརྡོལ་ནས་བས་ཅིག་བཅུད་ཕྱི་ལོགས་སོང་བ་དེ་འདྲས་མ་ཡིན་པ། བས་ག་རེ་གསུངས་སོང་ཚིག་དོན་ཚང་མ་སེམས་ནང་ལ་བདག་པོ་ཡག་པོ་རྒྱོབ་གསུངས་ད། རེད་བ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུངས་འདུག་བ། འོ་ད་དེ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན་ཟེར་ནས་འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་ཙང་ད་གིན་འདི། གཟུར་གནས་བྱས། བློ་ལྡན་བྱས། དོན་གཉེར་བ་ཟེར་གྱི་ཁྱད་ཆོས་གསུམ་འདི། སློབ་མ་ཚོ་གི་ངོས་ནས། ནང་ཆོས་ཉན་མཁན་གྱི་ངོས་ནས་ཚང་དགོས་ཡ་གི་ཆ་རྐྱེན་གསུམ། འོ་ད་འདི་ཤེས་པ་བྱས་ནས་ད་ང་ཚོ་འདི་འདྲ་ཅིག་སྒང་ནས་ཨ་ནི་ཆོས་བཤད་མཁན་བཤད་ཉན་དགོས་རེད། འདི་འགྲིག་སོང་ཨ། འདི་བྱས། ད་དེ་ནས་ག་རེ་རེད་ལབ་པ་ཡིན་ན། ངས་ནམ་རྒྱུན་ཨ་ནི་འདི་སྤྱིར་བཏང་ང་ཚོ་ཆོས་བཤད་ཡ་དེ་ལ་དཔེ་ཆ་འདྲ་པོ་ཅིག་གཞི་ལ་བཞག་ནས་བཤད་པ་ཡིན་ན་ཡང་འགྲིག་གི་ཡོད་རེད། ཡང་དཔེ་ཆ་འདྲ་པོ་ཅིག་གཞི་ལ་མ་བཞག་པ་བྱས་བླ་མ་སོ་སོའི་ངོས་ནས་མི་ཚེ་ནང་ལ་ཐོས་བསམ་མང་པོ་བྱས། དེ་འདྲས་ཅིག་བྱས་བཞག་པ་ཚང་མ་ཚུར་རུག་རུག་རྡོག་རྡོག་ཅིག་བཟོས། དེའི་སྒང་ལ་ཨ་ནི། སློབ་མ་ག་འདྲས་ཅིག་རེད་འདུག་བལྟས། སློབ་མ་དེ་དང་དེ་ལ་དེ་འདྲ་ཅིག་བཤད་པ་ཡིན་ན་ཕན་ཐོགས་ཡག་ག་མི་ཡོང་ངས་ཟེར་ནས། ཨ་ནི་བླ་མ་དེ་གི་སྔོན་ལ་དགོངས་པ་བཞེས། དེ་ནས་ཅིག་གི་འཆར་གཞི་འདྲ་བཀོད་འདུག་བྱས་ནས། ཨ་ནི་མར་ཆོས་བཤད་པ་ཡིན་ན་ཡག་ག་ཡོད་རེད། བྱས་ཙང་འདི་འདྲ་གཉིས་འདུག་བ། འགྲོ་སྟངས་གཉིས། ད་དཔེ་ཆ་འདྲ་བོ་ཅིག་གཞི་ལ་བཞག་ནས་བཤད་པ་ཡིན་ན། འོ་དཔེ་ཆ་ཁོ་རང་འགོ་ཅིག་བཙུགས་ནས་མཇུག་མ་སྐྱེལ་བར་དུ་མ་འགྲོ་ན་ནི་ཡང་དོན་དག་འགྲུབ་མ་སོང་ཨ། གཉིས་ནས་ད་རྣམ་པ་ཚོ་ད་རིང་འགོ་བཙུགས་རེད་དེ། ད་དུང་མུ་མཐུད་ནས་ག་འདྲ་གནང་དང་མ་གནང་དེ་ཚོ་ད་རིང་ང་ཚོ་བཀའ་མོལ་ཞུ་རྒྱུ་རེད་བ། དེ་རེད། བྱས་ཙང་ད་ངས་ག་རེ་ཟེར་སོང་ལབ་ན། ད་རིང་ཉི་མ་དང་པོ་དེ་ལ་ང་རང་སོ་སོའི་ངོས་ནས་མི་མང་ལ་ད་ལྟ་བར་དུ་ནང་ཆོས་ངོ་སྤྲོད་མང་པོ་བྱས་ཡོད་ཙང་། ད་མི་མང་རང་ལ་ཡང་ཕན་པའི་ཆེད་དུ་སྡོམ་ཅིག་བརྒྱབ་ནས་རྡོག་རྡོག་ཅིག་བཟོས་ནས་ཅིག་བཤད་བཞག་ན་ཡག་ག་མེད་འགྲོ་བསམ་པ་འདྲ་ཅིག་དྲན་རེད། དེ་ཡིན་ཙང་ད་ངས་ད་རིང་སྡོམ་ཅིག་བརྒྱབ་ནས་བཤད་རྒྱུ་ཡིན་ད། ཁྱེད་ཚོ་ཡག་པོ་ཅིག་གསན་རྒྱུ་བྱས། ད་ངས་ག་རེ་དྲན་གྱི་འདུག་ལབ་པ་ཡིན་པ་ཡིན་ན། ད་ཆོས་ཟེར་མཁན་འདི་ང་རང་ཚོ་གི་ཐོས་བསམ་བྱེད་པའི་སྐབས་ལ་ས་བཅད་གསུམ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ས་བཅད་གསུམ། Three contents ཟེར་གྱི་འདུག་བ། ས་བཅད་གསུམ། ས་བཅད་དང་པོ་འདི་ག་རེ་གལ་ཆེན་པོ་འདུག་ལབ་ན། ཆོས་ཀྱི་ཕན་ཡོན་ཟེར་མཁན་འདི། ཆོས་ཟེར་མཁན་འདི་ལ་ཐོས་བསམ་སྒོམ་བརྒྱབ་པ་ཡིན་ན། ཐོས་ཟེར་དུས་ཨམ་ཅོག་ལ་ཉན་ཡ། བསམ་ཟེར་དུས་བསམ་བློ་བཏང་ཡ། སྒོམ་ཟེར་དུས་སྒོམ་རྒྱག་ཡ། ད་དོན་དག་མདོར་བསྡུས་ན། སློབ་སྦྱོང་བྱས་པ་དང་ཉམས་ལེན་བྱས་པ་དེ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས། སངས་རྒྱས་ཀྱི་ཆོས་ལ་ཉམས་ལེན་བྱས། དེ་འདྲས་ཅིག་བྱས་ན་ཕན་ཡོན་ག་རེ་ཡོད་རེད། དེ་དང་པོ་ཤེས་དགོས་རེད། ཧ་གོ་སོང་ཨ། ད་ལྟ་མང་པོ་ཅིག་གིས་འདི་མ་ཤེས་པའི་རྐྱེན་གྱིས་ཆོས་ལ་དོ་སྣང་སྤྲད་ཀྱི་མི་འདུག་བ། རེད་བ། ང་བས་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་བྱས་རེད། གཞིས་ཆགས་ཁག་ལ་ནང་ཆོས་ངོ་སྤྲོད་བྱས་རེད། སློབ་གྲྭ་ཁག་ལ་བྱས་པ་རེད། བལ་ཡུལ་ལ་བྱས་པ་རེད། ག་བ་ག་ས་བྱས་པ་རེད་བ། ཡིན་ནའི་ནང་ཆོས་དེ་ཉན་ག་ཡོང་མཁན་དེ་སུ་ཡོང་གི་འདུག་མང་ང་སུ་ཡོང་གི་འདུག་མར་བལྟས་ཡོང་དུས་སྤྱིའི་ཆ་ནས་ཟེར་དགོས་རེད་ད། མར་བལྟས་ཡོང་དུས་ཡོང་མཁན་མང་ཆེ་བ་དེ་སྤོ་ལགས་རྨོ་ལགས་རེད། དེའི་གཞུག་གུ་ལ་པཱ་ལགས་ཨ་མ་ལགས་རེད། དེའི་གཞུག་གུ་ལ་ཨ་ནི་ལོ་ཆུང་ཆུང་གཞོན་སྐྱེས་ཨ་ནི་ཅིག་གི་ད་འགའ་ཤས་འགའ་ཤས་ཕེབས་ཀྱི་ཡོད་རེད། རེད་བ། ད་འདི་ལ་ཡ་དྲི་བ་ཆེན་པོ་ཅིག་སླེབས་ཀྱི་འདུག་བ། སྤོ་ལགས་རྨོ་ལགས་དེ་ཚོ་མང་ང་ཡོང་དགོས་ཡ་ག་རེ་རེད། དེའི་གཞུག་གུ་ལ་པཱ་ལགས་ཨ་མ་ལགས་ཚོ་ག་རེ་རེད། དེའི་གཞུག་ག་རེ་ལབ་དུས། ད་དེ་ལ་ཡ་རྒྱུ་མཚན་མང་པོ་རེད། རྒྱུ་མཚན་དང་པོ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། དང་པོ་དེ་སྤྱི་ཡོངས་ནས་ནང་ཆོས་ཟེར་ཡ་དེ་ལ་བྲོ་བ་རྙེད་ཡོད་མ་རེད། ནང་ཆོས་ཟེར་མཁན་དེ་གི་ཕན་ཡོན་དང་དགེ་མཚན་གནད་འགག་མཐོང་ཡོད་མ་རེད། གཅིག་བྱས། གཉིས་པ་དེ་ག་རེ་རེད་ལབ་ན། སྤོ་ལགས་རྨོ་ལགས་མང་པོ་ཡོང་དགོས་ཡ་དེ་གྲོང་རིང་གི་ཡོད་རེད། གྲོང་རིང་གི་ཡོད་ཙང་དངངས་སྐྲག་ཡོད་རེད། ཞེད་སྣང་ཡོད་རེད། ཕྱོགས་གཅིག་ནས་ཆོས་ལ་དད་པ་ཡོད་རེད། ཕྱོགས་གཅིག་ནས་སོ་སོ་གྲོངས་ཡས་ཀྱི་ཉེན་ཁ་ཡོད་རེད། དེའི་ཆ་ནས་ཆོས་ལ་ཡ་ཨ་ནི་ཉེན་ཁ་འགྲོ་མཁན་དེ་མང་ང་ཡོད་རེད། པཱ་ལགས་ཨ་མ་ལགས་དེ་ཚོ་ཕྱོགས་གཅིག་ནས་སོ་སོ་གྲོངས་ཡས་ཀྱི་ཉེན་ཁ་འདྲ་བོ་ཞེ་དྲག་ཚོར་གི་ཡོད་མ་རེད། གལ་ཏེ་ཚོར་བའི་དབང་དུ་བཏང་ན་ཡང་ཕྱོགས་གཅིག་ནས་ང་ལས་ཀ་འདི་ཡོད་གཉིས་འདི་ཡོད་གཉིས་ད་ནང་གི་འགན་འཁྱེར་དགོས་མང་པོ་ཡོད་རེད་བ། དེ་འདྲའི་གི་གནས་ཚུལ་གཅིག་གང་འདྲ་ཡོང་གོ། ད་ལོ་གཞོན་སྐྱེས་དེ་ཚོ་ཉུང་རུ་འགྲོ་ཡ་དེ་ག་འདྲས་འགྲོ་གི་ཡོད་རེད་ལབ་ན། ད་ཁོང་ཚོ་ལ་ད་བད་ཡོག་ལས་ཤ་དར་ཁྲག་དར་གྱི་ཕུར་མ་འདི་ཁྱོད་ང་ལ་ཉོས་ཟེར་བ་ནང་བཞིན་ཤ་དར་ཁྲག་དར་འདི་འདྲས་ཅིག་གི་བས་ད་ལྟ་བས་ང་གཞོན་པ་ཡིན་བསམ་པ་ཡོད་རེད་མ་གཏོགས་ང་ཤི་འགྲོ་ཡོད་རེད་བསམ་པ་ཅིག་ཡོད་མ་རེད་བ། འཆི་བ་མི་རྟག་པའི་བསམ་པ་མེད་ཙང་ཆོས་ཀྱི་བསམ་བློ་དེ་དེ་ཙམ་འཁྱེར་གྱི་ཡོད་མ་རེད་བ། དེའི་སྒང་ལ་ག་རེ་ཡོད་རེད་ལབ་ན། ཨ་ནི་སེམས་ནང་ལོགས་ལ་ཡ་སྐྱིད་པོ་བཏང་ཡ་དེ་གི་བསམ་བློ་མང་ང་ཡོད་རེད་བ། བྱས་ཙང་ཀ་འཇིག་རྟེན་ལ་ཆགས་པ། འཇིག་རྟེན་ཚེ་འདི་སྣང་གི་ཆགས་པ། ཚེ་འདི་སྣང་གི་ཆགས་པ་དང་འཇིག་རྟེན་འཁོར་བ་ལ་ཆགས་པ་སྐྱེས་ནས་སྐྱོན་མ་མཐོང་བ་ཆགས་པ་སྐྱེས་ནས་བསྡད་མཁན་གཅིག་ལ། ཨ་ནི་འཁོར་བ་ལས་ངེས་པར་འབྱུང་བའི་ཐར་པའི་ཆོས་ལབ་དུས་ཁག་པོ་ཞེ་དྲག་ཡོད་རེད། རེད་བ། ད་གཅིག་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། གཞོན་སྐྱེས་ནང་ལ་རིགས་གསུམ་ཡོད་རེད། རིགས་གཅིག་ནི་ད་གིན་ཞུས་པ་ནང་བཞིན་གྱི་གནས་ཚུལ་གཅིག་རེད། རིགས་གཅིག་ནི་ག་རེ་ཡོད་རེད་ཟེར་ན། དུས་ཚོད་ཆོས་ལ་བཏང་བ་ལས་ད། དུས་ཚོད་འཇིག་རྟེན་ལ་བཏང་ན་ཡག་གི་རེད། དེང་རབས་ཀྱི་ཤེས་ཡོན་སྦྱངས་ན་ཡག་གི་རེད་ལབ། ཨ་ལས་ཆོས་ཕར་བཞག་བོད་ཡིག་དང་དབྱིན་ཇི་གཉིས་ཡིན་ན་དབྱིན་ཇི་གདམ་གི་རེད། རེད་བ། བྱས་ཙང་ཀ་ད་ཆོས་དང་ཁོ་གཉིས་འཇིག་རྟེན་གཉིས་ད་ཆོས་འཇིག་རྟེན་གདམ་པ་ཡིན་པ་རེད་བ། འོ་གནས་ཚུལ་གཅིག་རེད། ད་འདི་སྒང་ལ་གཅིག་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་གཞོན་སྐྱེས་མང་པོ་གཅིག་དེ་ཨ་ནི་གཅིག་གི་སེམས་རྣམ་གཡེང་གི་དབང་དུ་སོང་ནས། ཨ་ནི་སྡེ་བ་པའི་རྩེད་མོ་རྩེ་ཡ་འདྲ་ཨ་ཁྲག་ཕར་འཁྱམ་ན་ཨ་ཁྲག་ཅིག་མཚན་ཚོགས་སྡེ་བ་ཅིག་འགྲོ་ན་ཨ་ཁྲག་གང་ལྟར་འདི་འདྲའི་གི་ཐོག་ནས་མང་པོ་ཅིག་འགྲོ་བ། ད་རིགས་གཅིག་དངོས་གནས་དྲང་གནས་ང་ཕ་མ་ལ་ཞབས་ཕྱི་ཞུ་གི་ཡོད། ནང་ལ་འགན་ཡོད། དེ་འདྲ་ཞིག་ཡང་ཡོད་རེད། རེད་བ། ད་གང་ལྟར་ག་རེ་ནས་མེད་ན་ཡང་ ཆོས་ཀྱི་ནང་ལ་ཡོང་མཁན་དེ་དཀོན་པོ་ཆགས་དགོས་ཡ་རྒྱུ་མཚན་དེ་རེད། རེད་བ། ཡིན་ན་ཡང་གནད་འགག་ག་རེ་ལབ་ན། ད་ལྟ་བའི་གཞོན་སྐྱེས་ཆོས་ཀྱི་བསམ་བློ་མ་འཁོར་མཁན་ད་ག་རང་། ཁོ་བློ་གཟུ་བོར་གནས་པ་གཅིག་དང་ཤེས་རབ་ཡོད་མཁན་ཅིག་ཡིན་ན། ཁོ་ག་ལེ་ག་ལེ་པཱ་ལགས་ཨ་མ་ལགས་ཆགས་དུས་ཆོས་ཏོག་ཙམ་མང་ང་བྱེད་ཡ་ཆགས་ཀྱི་རེད། དེ་ནས་གང་འཚམ་ཤུགས་ཀྱིས་རྒན་གོག་ཆགས་དུས་ཆོས་དེ་བས་ཀྱང་མང་ང་བྱེད་མཁན་ཆགས་ཀྱི་རེད། ག་ཙམ་ད་ཤི་རན་གོ་ཡོད་རེད་བ། དེ་རེད། བྱས་ཙང་འདི་ཡིན་པ་ཡིན་ཙང་། ངས་ག་རེ་དྲན་གོ་རེད་ལབ་ན། དེ་ནོར་འཁྲུལ་ཞེ་པོ་རེད་བསམ་གོ་རེད། གུང་ཐང་རིན་པོ་ཆེས་གསུངས་འདུག་བ། རེད་བ། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་དངོས་གནས་དྲང་གནས་པའི་ཅིག་གི་དལ་འབྱོར་ཚང་བའི་མིའི་ལུས་རྟེན་དལ་རྟེན་ཐོབ་པ་ཟེར་དེ་དཀོན་པོ་ཞེ་པོ་རེད་ལབ་པ། དང་པོ་དེ་དེ་རེད། ད་གཉིས་པ་དེ་ག་རེ་རེད་ལབ་ན། དལ་བའི་རྟེན་ཐོབ། རྒྱལ་བའི་བསྟན་དང་མཇལ་བ། སངས་རྒྱས་ཀྱི་བསྟན་པ་དང་མཇལ་བ་དེ་དཔེ་དཀོན་པོ་རེད་ལབ་རེད། རྒྱལ་བའི་བསྟན་དང་མཇལ། གསུམ་པ་ག་རེ། མཚན་ལྡན་བཤེས་ལབ་དུས་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་བླ་མ་འཕྲད་པ་དེ་དཀོན་པོ་རེད་ལབ་པ་རེད། མཚན་ལྡན་བཤེས་དང་། ཆོས་མཐུན་གྲོགས་ཀྱིས་བསྐྱངས་ཟེར་དུས་ཆོས་དང་མཐུན་པའི་ཨ་ནི་གྲོགས་བྱེད་མཁན་དེ་དཀོན་པོ་རེད་ལབ་པ་རེད། བྱས་ཙང་འདི་འདྲའི་བཞི་ཀ་འཛོམས་པའི་དུས་ཚོད་དེ་དཀོན་པོ་ཡིན་ཙང་། ད་ལྟ་ང་ཚོ་དེ་འདྲའི་བཞི་ཀ་འཛོམས་ཡོད་ཙང་ཆོས་དེ་ངེས་པར་དུ་བྱེད་དགོས་རེད་གསུངས་རེད། དེ་ང་ཚོ་སློབ་སྦྱོང་བྱེད་དགོས་རེད་ད། བསམ་བློ་བཏང་དགོས་རེད། གཅིག་བྱས། ད་དེ་ནས་ཡང་བསམ་བློ་ནང་དེ་འདྲའི་འཁོར་སྲིད་ཀྱི་རེད་བ། ཆོས་ལ་ཐོས་བསམ་སྒོམ་པ་ད་བྱེད་ཆོག་རེད། ཡིན་ན་ཡང་སྐྱེ་བ་མཇུག་མ་བྱས་བཞག་ན་འགྲིག་གི་རེད་བ་ལབ་ན་དེ་འགྲིག་གི་ཡོད་མ་རེད། སོ་སོ་ཤི་བའི་རྗེས་སུ་སྐྱེ་བ་ག་པར་བླང་གི་རེད་བླང་གི་མ་རེད་ཐག་གཅོད་བྱེད་དགོས་རེད་བ། ཤི་བའི་ཚུལ། ང་ད་ལྟ་མི་རེད། ང་ཤི་བའི་གཞུག་གུ་ཡང་བསྐྱར་མི་རང་ལ་སྐྱེ་གི་རེད། ང་ད་ལྟ་ནང་པ་རེད། ཤི་དུས་ང་ནང་པ་སྐྱེ་གི་རེད། ང་ད་ལྟ་བའི་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་གི་བོད་པ་རེད། ཤི་བའི་རྗེས་སུ་བོད་པ་རང་ལ་སྐྱེ་གི་རེད། ཆོས་ད་ག་དུས་ཡིན་ནའི་གོ་སྐབས་རག་གི་རེད། ཐག་ཆོད་པ་ཅིག་ཡིན་ན་འགྲིག་གི་ཡོད་རེད། ཞེ་དྲག་ཁག་པོ་རེད། ཤི་བའི་རྗེས་སུ་ཨ་ནི་ལུས་འདི་མེ་སྲེག་བཏང་གི་ཡིན་ནའི་འདྲ། ས་འོག་ལ་སྦས་ཀྱི་ཡིན་ནའི་འདྲ། བྱ་རི་དྭགས་ལ་སྤྲད་ཀྱི་ཡིན་ནའི་འདྲ། ཁོ་གང་ལྟར་ཅིག་མེད་པ་ཆགས་ཀྱི་རེད་དེ། རྣམ་པར་ཤེས་པ་དེ་མར་གྱི་ནང་ནས་སྤུ་བཏོན་པ་ནང་བཞིན་རྣམ་པར་ཤེས་པ་དེ་ལུས་འདི་ནས་ཐོན་ནས་འགྲོ་གི་རེད། ཡིན་ནའི་རྣམ་ཤེས་མེ་སྲེག་བཏང་ས་ཡོད་མ་རེད། དེ་ཡིན་དུས་རྣམ་པར་ཤེས་པའི་སྟེང་ནས་སྐྱེ་བ་རྗེས་མ་ལ་འགྲོ་དུས་རྣམ་པར་ཤེས་པ་མཉམ་དུ་དགེ་བའི་ལས་མང་ང་འདུག་མི་དགེ་བའི་ལས་མང་ང་འདུག་དེ་གི་ཐག་བཅད་ཡོང་གི་རེད་ད། མི་དགེ་བའི་ལས་མང་ང་ཡིན་ན་ངན་སོང་ལ་འགྲོ་ཡ་རེད། དགེ་བའི་ལས་མང་ང་ཡིན་ན་བདེ་འགྲོ་ཐོབ་ཡ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཐག་བཅད་ཡ་ཁག་པོ་འདུག་བ། བྱས་ཙང་སྐྱེ་བ་མཇུག་མ་རེ་བ་ཁོ་རང་རྒྱག་ཡ་ཡོད་མ་རེད་ད། ད་རེ་བ་རྒྱག་ན་ད་ལྟ་མི་ལུས་འདི་རེད་ད། ད་ད་ལྟ་མི་ལུས་འདི་ལ་ཡང་དངོས་གནས་ཆོས་བྱེད་དགོས་བསམ་པ་ཅིག་ལ་ཡང་སེམས་ལ་ང་རྒན་གོག་ཆགས་དུས་བྱེད་ཀྱི་ཡིན། ད་ལྟ་ད་ང་བས་ཕོ་གསར་སྟག་ནང་བཞིན་ཡིན། མོ་གསར་ཅི་ཅི་ཡིན་བསམ་བྱས་བསྡད་ན་དེ་འགྲིག་གི་ཡོད་མ་རེད། སོ་སོའི་ངོས་ནས་བློ་གཟུ་བོར་གནས་ནས་དྲང་པོ་དྲང་བཞག་བྱས་ནས་ཁྱོད་རང་ས་ཡི་རྒྱབ་དང་རྒན་གོག་ལོ་80 90བར་དུ་ང་བསྡད་ཀྱི་རེད་ཟེར་ནས་ཐག་བཅད་དང་ས་ཡི་རྒྱབ་ས་ཁག་པོ་རེད། ང་བས་ལོ་50 60དེ་འདྲའི་ཅིག་ནས་ཤི་གི་མ་རེད་ཟེར་ཡ་འདྲ་བོ། ང་ལོ་40ལ་ཤི་གི་མ་རེད་ཟེར་ཡ་འདྲ་བོ། དེ་འདྲས་ས་ཡི་རྒྱབ་ཟེར་བ་ཡིན་ན་ད་ག་ཚོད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 ་བྱས་ནས་བློ་ཁོག་ཆེ་མདོག་རེ་རྒྱག་ཡ་ཡོད་རེད་མ་གཏོགས་དཔེ་བློ་གཟུ་བོར་གནས་ནས་ཐག་བཅད་ནས་རྒྱབ་ས་ཁག་པོ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་འཆི་བ་ངེས་པ། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་གསུངས་ནས། དེ་འདྲ་ཡིན་པ་ཡིན་དུས་ད་ཆོས་དེ་ཐག་རིང་པོ་མ་རེད། ད་ལྟ་ད་ལྟ་ནས་བྱེད་དགོས་རེད། མ་འོངས་པ་བྱེད་ཀྱིན་མ་འོངས་པ་བྱེད་ཀྱིན་ཟེར་ཡ་དེ་གིས་ཁྱོན་ནས་ཡོང་གི་མ་རེད་གསུངས་རེད། བྱས་ཙང་གུང་ཐང་རིན་པོ་ཆེ་གིས་ད་ག་རང་གསུངས་འདུག་བ། ཚེ་འདི་སྣང་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། དབང་རང་ལ་ཡོད་པའི་གནས་སྐབས་འདིར། གཏན་བདེ་བའི་བཙན་ས་མ་ཟིན་ན། དབུགས་འགྲོ་འོང་རྒྱུ་བ་ཆད་པའི་ཚེ། རང་ཅི་བྱ་གཏོལ་མེད་ཅེས་ཤིག་འོང་གསུང་གི་འདུག་བ། བྱས་ཙང་ང་ཚོ་ག་དུས་ཡིན་ནའི་ང་ལས་ཆོས་ལ་ཐོས་བསམ་སྒོམ་པ་བྱེད་ཀྱི་གོ་སྐབས་རག་གི་རག་གི་ལ། ཨ་ད་ཨ་ལས་ཏེས་ཁོ་ང་ལས་ཀ་འདི་ཡོད་གཉིས་ཡོད་ཟེར་ལབ་ཀྱི་འདུག་བ། ལས་ཀ་འདི་ཡོད་ལབ་ནས་ཆོས་གཅིག་གཡུག་བཏང་། གཉིས་ཡོད་ལབ་ནས་ཆོས་གཅིག་གཡུག་བཏང་ན་ལས་ཀ་རྫོགས་ཡ་ཡོད་མ་རེད་ལ་ད། ཚེ་འདི་སྣང་གི་བྱ་བ་འདི་ཆུའི་གཉེར་མ་ནང་བཞིན་རེད། ཆུ་ཡར་མར་འདུག་སེ་འདུག་སེ་གཉེར་མ་ཆགས་ཡང་བྱུང་ནས་འདུག་དེ་འདྲའི་ནང་བཞིན་རྫོགས་ཡ་ཅི་ཡོད་མ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་དྲང་གནས། སོ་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 སྤྱང་པོ་བྱེད་དགོས་རེད་བ། སོ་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 སྤྱང་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ། སོ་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 ལ་བརྩེ་བ་ཡོད་རེད་བ། ཕ་མ་གཅིག་ཡིན་ནའི་སྤུ་གུ་ལ་ཡ་ཡག་པོ་བྱེད་དགོས་རེད་ཟེར་གྱི་རྒྱུ་མཚན་ག་རེ། སྤུ་གུ་ལ་བརྩེ་བ་ཡོད་རེད་བ། བྱས་ཙང་རང་གིས་རང་ལ་བརྩེ་བ་ཡོད་དམ་མེད། སོ་སོ་སོ་དྲི་བ་བཏང་། སོ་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 ལ་བརྩེ་བ་ཡོད་ན། ཨ་ནི་སོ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 ་སྡུག་བསྔལ་སྤྲད་ཀྱི་ཡིན་པས། སོ་སོ་བདེ་སྐྱིད་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་ན་ད་དཔེ་མ་སྲིད་ཡག་པོ་རེད་བ། དེ་ནི་དགོས་ངེས་ཅི་ཡོད་མ་རེད་བ། བདེ་སྐྱིད་དགོས་ཀྱི་འདུག་ཟེར་མཁན་ཤ་སྟག་རེད། ད་སོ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 ་བདེ་སྐྱིད་དགོས་ཀྱི་འདུག་ན། ད་བདེ་སྐྱིད་ལ་ཡང་གནས་སྐབས་ཀྱི་བདེ་སྐྱིད། མཐར་ཐུག་གི་བདེ་སྐྱིད། ཕུགས་རྒྱང་རིང་པོའི་བདེ་སྐྱིད། འཕྲལ་སེལ་གྱི་བདེ་སྐྱིད། ལུས་ཀྱི་བདེ་སྐྱིད། སེམས་ཀྱི་བདེ་སྐྱིད་མང་པོ་ཚུད། དེ་ཚོ་ཚང་མ་ལ་དོ་སྣང་སྤྲད་ཡོང་དུས། གནས་སྐབས་ཀྱི་བདེ་སྐྱིད་དང་། ཕུགས་ཀྱི་བདེ་སྐྱིད་གཉིས་ཀྱི་ནང་ནས་ག་རེ་སོ་སོ་དགོས་ཀྱི་འདུག་བ། འདུག་བས། འདུག་བས། ཨོ། ཧ་ལོ། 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 བདེ་སྐྱིད་དེ་ལ་ཡ་གནས་སྐབས་ཀྱི་བདེ་སྐྱིད་གཅིག་ཨ་ནི་ཕུགས་རྒྱང་རིང་པོའི་བདེ་སྐྱིད་བྱས་ནས་གཉིས་ཡོད་རེད། བྱས་ཙང་ད་བདེ་སྐྱིད་འདི་གཉིས་སོ་སོ་ལ་ཡ་ཨ་ནི་ག་རེ་གལ་ཆེ་བ་རེད་དེ་དགོངས་པ་བཞེས་དགོས་རེད་བ། བྱས་ཙང་གནས་སྐབས་ཀྱི་བདེ་སྐྱིད་གལ་ཆེ་བ་རེད། ཕུགས་རྒྱང་རིང་པོའི་བདེ་སྐྱིད་གལ་ཆེ་བ་རེད། རེད་བ། བྱས་ཙང་ད་འདི་བསམ་བཏང་ཡོང་དུས། འཕྲལ་སེལ་གྱི་བདེ་སྐྱིད་ད་ཆོས་ཁས་མ་ལེན་ན་ཡང་བྱེད་ཐུབ་རེད་བ། རེད་བ། ད་ང་རང་ཚོ་དངོས་གནས་དྲང་གནས་འཕྲལ་སེལ་གྱི་བདེ་སྐྱིད་ཀྱི་སྒང་ལ། ཕུགས་རྒྱང་རིང་པོའི་སྐྱེ་བ་ནས་སྐྱེ་བ་སྡུག་བསྔལ་མེད་པ་ཅིག་གི་བདེ་སྐྱིད་ཅིག་བྱུང་ན་ཟེར་དེ་དགོངས་པ་བཞེས་དགོས་གོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་འདི་དགོངས་པ་བཞེས་པའི་ཁ་ཐུག་དེ་ལ་ཨ་ནི་ང་རང་ཚོ་དངོས་གནས་དྲང་གནས། ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་ཀྱི་ནང་ནས་སེམས་ཀྱི་བདེ་སྐྱིད་ངོ་མ་ཅིག་དགོས་ཀྱི་ཡོད་པ་དང་གཅིག་འཕྲལ་སེལ་གྱི་བདེ་སྐྱིད་དང་ཕུགས་ཀྱི་བདེ་སྐྱིད་གཉིས་ཀྱི་ནང་ནས་ཕུགས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་པ་དེ་གཉིས། དེ་འདྲ་ཅིག་ཡིན་ན། ད་རེ་བ་བརྒྱབ་ས་དེ། ཆོས་སྤྱི་དང་ལྷག་པར་སངས་རྒྱས་ཀྱི་ཆོས་དེ་མ་གཏོགས་ད་རེ་བ་བརྒྱབ་ས་དེ་མེད་ཡིན་པ་རེད། འདི་ཡང་ད་ག་བ་ག་མ་རེད་ད། སངས་རྒྱས་ཀྱི་ཆོས་དེ་ཁྱད་ཆོས་གསུམ་དང་ལྡན་པ་གསུང་གི་འདུག་བ། ཁྱད་ཆོས་དང་པོ་དེ་ག་རེ་གསུང་གི་ཡོད་རེད་ལབ་ན་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཡིན་པ། ཁྱད་ཆོས་གཉིས་པ་དེ་བར་དུ་ནཱ་ལེནྡྲ་པཎྜི་ཏ་རྣམས་ཀྱིས་དྲི་མ་མེད་པའི་རིགས་པས་དཔྱད་ནས་སྐྱོན་མ་མཐོང་བ། གསུམ་པ་དེ་ལ་ཡ་ཨ་ནི་ཅིག་གི་གྲུབ་ཐོབ་80་ལ་སོགས་པའི་ཨ་ནི་ཅིག་སྒོམ་ཆེན་རྣམས་ཀྱིས་སྒོམ་བརྒྱབ་ནས་རྟོགས་པ་རྒྱུད་ལ་སྐྱེ་བ་ཡིན་པ། དེ་འདྲའི་ཁྱད་ཆོས་གསུམ་གསུང་དགོས། དེ་འདྲ་ཡིན་ཙང་ད་ལྟ་སེམས་ཀྱི་བདེ་སྐྱིད་དང་ཕུགས་རྒྱང་རིང་པོའི་བདེ་སྐྱིད་དེ་སྒྲུབ་པ་ལ་སངས་རྒྱས་ཀྱི་ཆོས་ཉག་གཅིག་རེད་ཟེར་ཡ་དེ། ནཱ་ལེནྡྲ་པཎ་ཆེན་ཚོ་གིས་ལོ་ནས་ལོ་ཁོ་རང་ཞིབ་འཇུག་བྱས་ནས་ཐག་བཅད་པ་ཅིག་ཆགས་བསྡད་ཡོད་རེད། སྒོམ་རྒྱག་མཁན་གྱི་གྲུབ་ཆེན་80་དང་བོད་ཀྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཅས་ཀྱི་སྒོམ་ཆེན་པ་རྣམས་ཀྱིས་ཉམས་མྱོང་གི་ཐོག་ནས་སྒོམ་བརྒྱབ་ནས་ར་འཕྲོད་པ་ཅིག་ཐག་ཆོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་འདི་པའི་དགོངས་པ་ཡག་པོ་ཅིག་ཕར་བཞེས་པའི་ཐོག་ནས་ད་དངོས་གནས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་རྩ་ཆེན་པོ་ཅིག་རེད་ཤག་འདི་དངོས་གནས་ང་རང་ལ་ཡ་དགོས་མཁོ་ཡོད་པ་ཅིག་ང་རང་གི་བསམ་པ་ནང་བཞིན་གྱི་བདེ་སྐྱིད་སྒྲུབ་པའི་ཐབས་ངོ་མ་ཅིག་རེད་བསམ་པ་ཅིག་ཐུགས་ལ་བཞག་ནས། ཨ་ནི་གཞི་ནས་ཨོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་ཡོན་ཏན་ཁྱད་ཆོས་ཨོ་དེ་འདྲ་ཅིག་ཨ་ནི་མཐོང་ཐུབ་པ་ཅིག་བྱུང་བ་ཡིན་ན་ཡག་པོ་ཞིག་ཡོད་རེད། ཨོ་ད་འདི་ཞུ་འདོད་བྱུང་སོང་། བྱས་ཙང་ད་ངས་ད་གིན་ཞུས་སོང་ཨ། སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི་ཐོས་བསམ་སྒོམ་པས་འཇུག་པ་ལ་ཡ་སྔོན་ལ་ང་ཚོ་ག་རེ་དགོས་རེད་ལབ་ན། སངས་རྒྱས་ཀྱི་ཆོས་ལ་ཡ་ཕན་ཡོན་དེ་ག་རེ་འདུག་ཁྱད་ཆོས་ག་རེ་འདུག་འདི་ང་ཚོས་ཤེས་དགོས་ཡ་དེ་དང་པོ་རེད། ཕན་ཡོན་དང་ཁྱད་ཆོས་དེ་ཡག་པོ་ཤེས་པ་ཡིན་པ་ཡིན་ན། ཨ་ནི་རང་བཞིན་གྱིས་སངས་རྒྱས་ཀྱི་ཆོས་ལ་ཡ་ཐོས་བསམ་སྒོམ་པ་འཇུག་ཡ་དེ་ཨ་ནི་རང་བཞིན་གྱིས་ཡོང་གི་ཡོད་རེད། འོ་ད་འདི་གཅིག་བྱས། ད་འདི་ནས་གཉིས་པ་ག་རེ་རེད། ནང་ཆོས་ངོ་སྤྲོད་པ། ནང་ཆོས་ངོ་སྤྲོད་དངོས་དེ་རེད། ངས་ས་བཅད་གསུམ་ཞུ་གི་འདུག་བ། གཉིས་པ་དེ་ནང་ཆོས་ངོ་སྤྲོད་དངོས་རེད། ད་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ནང་ཆོས་ངོ་སྤྲོད་ནས་ངོ་འཕྲོད། ངོ་འཕྲོད་པའི་རྗེས་སུ་ཨ་ནི་སྒོམ་ཉམས་ལེན་བྱེད་ཡ་དེ་རེད། དེ་ཡིན་ཙང་ཁྱེད་རང་ཚོ་གིས་མ་འོངས་པ་ནང་ཆོས་ཡག་པོ་ཅིག་ཤེས་འདོད་ཡོད་ན་ས་བཅད་འདི་གསུམ་པོ་འདི་ཡག་པོ་ཅིག་ངེས་ནས་ཨ་ནི་ཐུགས་ལ་ཡ་ཨ་ནི་བཞག་དགོས་ཡ་རེད། རེད་སོང་ཨ། དང་པོ་དེ་ག་རེ་འདུག་ནང་ཆོས་ཀྱི་ཕན་ཡོན། གཉིས་པ་དེ་ནང་ཆོས་ངོ་སྤྲོད་དངོས། གསུམ་པ་དེ་ ངོ་འཕྲོད་པའི་རྗེས་སུ་ནང་ཆོས་ཉམས་ལེན་བྱེད་སྟངས་ཟེར་ནས། ཨོ་ད་རིམ་པ་གསུམ་ཡོད་རེད། ད་འདིའི་ནང་ནས་རིམ་པ་དང་པོ་དེ་ནང་ཆོས་ཀྱི་ཕན་ཡོན་ཟེར་གྱི་སྐད་ཆ་འདི་མར་ཞུས་པ་ཡིན་ན། རེད་བ། ད་འདི་ལ་ཡ་སྤྱི་བཏང་ནས་ནང་ཆོས་ཀྱི་ཕན་ཡོན་འགྲེལ་བཤད་རྒྱབ་སྟངས་ལ་རྒྱ་ཆེན་པོ་གཅིག་སྒང་ནས་རྒྱབ་ཡ་ཡོད་རེད། ཡིན་ན་ངས་རྡོག་རྡོག་འདི་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། གསལ་བཞག་བཞག་ན། ཨོ་རྦད་ཕར་གསལ་བཞག་བྱས་ཙང་ནང་ཆོས་ངོ་སྤྲོད་ཨ་ནི་ག་ས་ནང་ཆོས་ཀྱི་ཕན་ཡོན་མདོར་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན། ད་ག་རེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། ད་དང་པོ་འདི་འདྲ་ཅིག་ཡིན་པ་འདྲ། ནང་ཆོས་ཀྱི་ཕན་ཡོན་དེ་ལ། ནང་ཆོས་ལ་ཨ་ནི་ཐོས་པ་བྱས་པའི་ཕན་ཡོན་གཅིག་བྱས། ནང་ཆོས་ལ་བསམ་པ་བྱས་པའི་ཕན་ཡོན། ནང་ཆོས་ལ་སྒོམ་བརྒྱབ་པའི་ཕན་ཡོན་གསུམ་ཡོད་རེད། ནང་ཆོས་ལ་ཡང་ཐོས་པ་བྱས་པའི་ཕན་ཡོན་ཟེར་སྐད་ཆ་བཤད་ཡ་ཡིན་པ་ཡིན་ན། ད་ནང་ཆོས་ལ་སློབ་སྦྱོང་བྱས་པའི་ཕན་ཡོན་དེ་རེད་བ། བྱས་ཙང་ད་ངས་འདི་ག་རེ་ཞུ་འདོད་འདུག་ལབ་ན། རྡོག་རྡོག་ཅིག་ཞུས་པ་ཡིན་ན། ང་རང་ཚོ་ལ་ཡ་སྡུག་བསྔལ་ཡོང་གི་འདུག་ཟེར་ཅིག་ཚང་མའི་ཁ་ནས་བཤད་ཀྱི་རེད། ཡིན་ན་ཡང་ང་རང་ཚོ་ལ་ཡ་མི་འདོད་པའི་སྡུག་བསྔལ་དེ་ག་ནས་ཡོང་གི་འདུག་བྱས་ནས་ཞིབ་འཇུག་ཡག་པོ་བྱས་ད། ཕྱི་ལོགས་ནས་ཡོང་གི་འདུག་པས། ནང་ལོགས་ནས་ཡོང་གི་འདུག་པས། དགོངས་པ་ཡག་པོ་བཞེས་ད། རྐྱེན་འདྲ་བོ། འཕྲལ་སེལ་འཕྲལ་སེལ་འདྲ་བོ། རྐྱེན་འདྲ་བོ་གཅིག་ལ་སྡུག་བསྔལ་ཡོང་ཡས་ཀྱི་རྐྱེན་ཕྱི་ལོགས་ནས་ཡོང་སྲིད་པ་རེད། དཔེར་ན་ཕྱི་ལོགས་ལ་གནམ་གཤིས་ཚ་པོ་ཡོད་པའི་རྐྱེན་བྱས་ནས་དཀའ་ངལ་འཕྲད་ཡག་གནམ་གཤིས་གྲང་མོ་ཡོད་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡག་ཡོང་ཆོག་རེད། ཡིན་པ་ཡིན་ན་ཡང་ང་ཚོ་སོ་སོའི་གི་སེམས་ཀྱི་ནང་ལ་ནུས་སྟོབས་ཅིག་སླེབས་པ་ཡིན་ན། ཕྱི་ལོགས་ལ་གནམ་གཤིས་ཚ་པོ་ཡོད་ན་ཡོད་ག་ཡེ་མི་འདུག་ངས་བསམ་བློ་འདི་འདྲས་ཅིག་བཏང་ཡིན་ན་དེ་དཀའ་ངལ་ཡིན་པ་ཅིག་ཚོར་གི་མི་འདུག་ཟེར་ཡ་ཅིག་རེད་བ། དཔེར་ན་ཆ་བཞག་ན། སྐྱིད་སྐྱག་ལང་དུ་ཤོར་བ་གཅིག་ལ། ཕྱི་ལོགས་ལ་ཡ་ཚ་བ་ཨ་ནི་པའི་ཅིག་ཡ་མཐོ་ཚད་འདྲ་པོ་དེ་སུམ་ཅུ་སོ་གྲངས་ཅིག་ཡོད་ན་ཡང་ཚ་བ་ཞེ་པོ་འདུག་བྱས་བྱས་སྐད་ཞེ་པོ་རྒྱག་གི་རེད་བ། ད་ཡང་པའི་ནམ་རྒྱུན་པའི་ཚ་བ་དང་གྲང་བ་ག་རེ་ཡིན་ན་ཡང་དཀའ་ངལ་རྒྱབ་ཐུབ་མཁན་གྱི་མི་ཅིག་ཡིན་པ་ཡིན་ན། འོ་ད་དེ་འདྲས་དེ་ད་ཚ་བ་གང་ཡང་མ་རེད་ཟེར་ཡ་ཅིག་ང་ཚོ་འདི་ལས་ཀྱང་ཚ་ལ་དཀའ་ལས་བརྒྱབ་ཚར་རེད་ཟེར་ཅིག་བྱས་ཙང་ཀ་ཕྱི་ལོགས་ལ་ཚ་བ་ད་ཡོད་རེད་དེ། ནང་བསམ་བློ་གཏོང་སྟངས་ཀྱི་ཁྱད་པར་གྱིས་སོ་སོའི་འཚོ་བ་ལ་ཡ་ཚ་བ་འདི་གིས་དཀའ་ངལ་སྤྲད་མ་སྤྲད་དཀའ་ངལ་ཆེ་ཆུང་འགྱུར་འགྲོ་གི་འདུག་བ། འོ་འདི་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་ན། བདེ་སྐྱིད་ཀྱི་རྩ་བ་ཕྱི་ལོགས་ནས་མེད་པ། སྡུག་བསྔལ་གྱི་རྩ་བ་ཕྱི་ལོགས་ནས་མེད་པ། ནང་བསམ་བློ་གི་ཐོག་ནས་ཨ་ནི་ཆུང་ཆུང་ཅིག་ཡིན་ནའི་ཆེན་པོ་བཟོ་ཡག་མེད་ས་ལ་ཡོད་པ་བཟོ་ཡག་དེ་འདྲ་ཡོད་རེད་སེམས་ཀྱི། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ང་རང་ཚོ་རང་ལམ་སང་བྲག་ཕུག་ནང་ལ་ཡར་འཛུལ། རྗེ་བཙུན་མི་ལ་ནང་བཞིན་རྗེ་བཙུན་མི་ལ་གི་སྒོམ་རྒྱག་ས་ནང་འཛུལ་ནས་ད་ལྟ་ཁྱེད་རང་དགུན་ཁ་ཡས་ཕ་གིར་བསྡད་ལབ་ན། ད་ཚང་མ་སྐད་རྒྱག་གི་རེད་བ། ཡིན་ནའི་རྗེ་བཙུན་མི་ལ་ཕ་གི་ནང་བཞུགས་ཐུབ་ཀྱི་ཡོད་རེད་བ། མི་ནི་གཅིག་པ་རེད་བ། ག་རེ་བྱས་རེད་ཟེར་དུས་སེམས་ཀྱི་འཁྱེར་སོ། སེམས་ཀྱི་ནུས་སྟོབས། སེམས་ཀྱི་ལྟ་སྟངས་དེ་ལ་ཁྱད་པར་འགྲོ། བྱས་ཙང་འདི་འདྲ་ཡིན་ཙང་བདེ་སྡུག་གི་རྩ་བ་ཕྱི་ལོགས་ལ་ཡོད་མ་རེད། བདེ་སྡུག་གི་རྩ་བ་གཙོ་བོ་དེ་ནང་སེམས་ལ་ཐུག་ཡོད་རེད་ཟེར་ཡ་དེ་ང་ཚོས་མཁྱེན་དགོས་རེད། དེའི་གནས་ཚུལ་དེ་ཤེས་སོང་ན་ཨ་ནི་གཞི་ནས་ག་རེ་བྲོ་བ་སླེབས་ཀྱི་རེད། བྱས་ཙང་སྡུག་བསྔལ་ཟེར་མཁན་དེ་ནང་བསམ་བློའི་ཐོག་ནས་ཡོང་དགོས་རེད། བསམ་བློ་ག་འདྲའི་ཐོག་ནས་ཡོང་དགོས་རེད། མི་གང་ལ་འདོད་ཆགས་དང་ཞེ་སྡང་གཏི་མུག་ཆགས་སྡང་གི་བློ་ག་ཚོད་ཆེ་བ་ཡོད་པ་ཡིན་ན། དེ་འདྲའི་ཆགས་སྡང་གི་བློ་ཆེན་པོ་ཡོད་མཁན་དེ་སྡུག་བསྔལ་ཚང་མ་ཕྱི་ལོགས་ནས་ཡོད་པའི་ཚོར་སྣང་དེ། རེད་བ། དཀའ་ངལ་ཚང་མ་ཕྱི་ལོགས་ནས་ཡོད་པའི་ཚོར་སྣང་། བདེ་སྐྱིད་ཚང་མ་ཕྱི་ལོགས་ནས་ཡོང་གི་ཡོད་པའི་ཚོར་སྣང་དེ་ཡོད་རེད། འདི་གཅིག་བྱས། ད་གལ་ཏེ་བདེ་སྡུག་ཟེར་ཡ་དེ་ནང་བསམ་བློ་ནང་ནས་ཡོང་གི་ཡོད་པ་ཡིན་པ་ཡིན་ན། ད་གཞི་ནས་སོ་སོ་ལ་བདེ་སྐྱིད་དགོས་ན་བསམ་བློའི་ནང་ནས་འཚོལ་དགོས་རེད་བ། རང་ལ་སྡུག་བསྔལ་ཅིག་མེད་པ་དགོས་ཀྱི་འདུག་ནས་བསམ་བློའི་ནང་ནས་སྡུག་བསྔལ་བཀག་ཡག་གི་འབད་བརྩོན་བྱེད་དགོས་རེད་བ། ད་དེ་དེ་འདྲའི་གི་འབད་བརྩོན་བྱེད་དགོས་པ་ཡིན་དུས་འབད་བརྩོན་བྱེད་ཡག་གི་ནང་བསམ་བློའི་ནང་ནས་འདི་བྱེད་ལབ་ཡ་དེ་བྱས་ཙང་ཀ་ བསམ་བློ་ལ་སྦྱོང་བརྡར་སྤྲད་ཡ་གི་ཆོས་ཀྱི་སློབ་སྦྱོང་ཅིག་མེད་ན། ཨིན་ཇི་སྐད་ལ་མ་སོང་ན་mind training་ཟེར་གི་བ་རེད་བ། བྱས་ཙང་སེམས་ཀྱི་སྦྱོང་བརྡར། སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་སློབ་སྦྱོང་དེ་འདྲའི་འདྲ་བོ་ཅིག་རང་གིས་ཤེས་ཀྱི་མེད་ན་ད་དེ་ཁག་པོ་ཞེ་དྲག་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ནང་ཆོས་ལ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་ག་རེ་ཡོད་རེད་ལབ་ན། ཐོས་པ་ཙམ་གྱི་ཕན་ཡོན་ལ། དཔེ་དེ་འདྲའི་གི་སློབ་སྦྱོང་ཤེས་ཡོན་མང་པོ་ཅིག་ཨ་ནི་ཤེས་ཀྱི་ཡོད་རེད། དེ་འདྲའི་ཤེས་ཡག་གི་ཐབས་ལ་ཡ་ཨ་ནི་གཞི་ནས་དཔེར་ན་དེང་སང་གི་ཤེས་ཡོན་སློབ་སྦྱོང་ལ། ཕ་གིའི་འཛིན་གྲྭ་དང་པོ་ནས་ཡར་ཌོག་ཊར་བར་དུ་འགྲོ་ཡ་ཡོད་རེད་བ། དེ་ནང་བཞིན་ནང་པའི་གསུང་རབ་ཀྱི་ནང་ལ་སྒོ་བསྡུས་གྲྭ་ནས་བཟུང་སྟེ་ཡ་གིའི་དགེ་བཤེས་དང་མཁན་པོའི་བར་གྱི་ཨ་ནི་སློབ་སྦྱོང་། དེའི་སྒང་ལ་ད་དུང་སྔགས་ཀྱི་སློབ་སྦྱོང་དེ་གས་བྱས་ནས་གང་ལྟར་ཤེས་ཡོན་མུ་མཐའ་མེད་པ་ལ་སློབ་སྦྱོང་བྱས་ནས་ཕན་ཐོགས་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཐོས་པའི་ཕན་ཡོན་ཟེར་དེ་མ་མཐའ་ཡིན་པ་དེ་འདྲ་ཅིག་ཡོད་རེད་ད། ད་འདི་སྒང་ལ་བསམ་པའི་ཕན་ཡོན་ལབ་པ་ཡིན་ན་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་བ། མཁས་པ་གཅིག་པ་ཡིན་ན་ཡང་། དཔེ་དངོས་གནས་དྲང་གནས་པའི་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཁོང་མཁས་པ་རེད། ནང་ཆོས་སློབ་སྦྱོང་གི་ཐོག་ནས་ཁོང་མཁས་པ་རེད་ཟེར་གཅིག་པ་ཡིན་ན་ཡང་། རྒྱུན་དུ་ནས་གང་སློབ་སྦྱོང་བྱས་ཏེ་བསམ་བློ་ནང་ལ་ཡང་འཁྱེར་བྱས། སེམས་ཁམས་ཀྱི་ནང་ལ་ཡང་བསམ་བློ་ཡང་ནས་ཡང་དུ་བཏང་ཡོད་མེད་ཀྱི་ཁྱད་པར་གྱིས། བྱ་སྤྱོད་ལ་ཡང་ཁྱད་པར་ཞེ་པོ་འགྲོ་གི་འདུག་བ། རེད་བ། དེང་དུས་ཀྱི་ཤེས་ཡོན་ལ་མཁས་པ་ཞེ་པོ་རེད་ཟེར་མཁན་དེ་འདྲ་ཡིན་ན་ཡང་བྱ་བ་སྤྱོད་པ་དེ་རང་གཞན་ལ་གནོད་པའི་བྱ་བ་སྤྱོད་པ་ཞེ་པོ་བྱས་དེ་འདྲ་འདུག་བ། འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་ཤེས་ཡོན་ཅན་མང་པོ་ཅིག་གིས་ཨེ་ཊམ་བམ་ལ་སོགས་པ་དེ་འདྲ་ཞེ་པོ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་བཟོ་ཡ་འདུག་བ། ག་རེ་བྱས་ནས་བཟོས་བ། སློབ་སྦྱོང་ཡོད་རེད་དེ། བསམ་བློ་ལ་སློབ་སྦྱོང་དེ་གི་བསམ་བློའི་གནས་ཚད་དེ་ཡག་པོ་ཡོད་མ་རེད། ད་ནང་པ་སངས་རྒྱས་པའི་ཆོས་ལ་ཡ་དེ་འདྲའི་གི་བསམ་བློའི་གི་གནས་ཚད་དེ་ཆོས་དེ་སློབ་སྦྱོང་བྱས་པ་ནང་བཞིན་བསམ་བློ་གཏོང་སྟངས་དེ་ཡོད་པ་ཡིན་ན་བསམ་བློ་གཏོང་སྟངས་དེ་ཧ་ཅང་ཡག་པོ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ལ་བརྟེན་ནས་ཐོས་པའི་ཡོན་ཏན་སྒང་ལ་བསམ་བློ་གཏོང་ཡག་གི་བསམ་པའི་ཡོན་ཏན་ཞེ་པོ་ཅིག་ཡོད་རེད། ད་དུང་དེ་ལ་ཡ་རེ་རེ་ནས་མར་བཤད་དགོས་བྱུང་ན་ཞེ་པོ་ཅིག་འདུག་བ། རིགས་ལམ་གཅིག་པོ་གཅིག་སྦྱངས་པའི་ཨ་ནི་ཕན་ཡོན། དེའི་སྒང་ལ་ནང་པའི་ཚན་རིག་གི་བསམ་བློ་ཡོད་པའི་ཕན་ཡོན། ནང་པའི་ལྟ་གྲུབ་ཀྱི་བསམ་བློ་ཡོད་པའི་ཕན་ཡོན། འོ་དེ་འདྲའི་མང་པོ་ཡོད་རེད། ད་དེ་ནས་ཨང་ཀི་གསུམ་པ། ནང་པའི་ཆོས་ལ་ཐོས་པ་བྱེད་པ་དང་བསམ་པ་བྱེད་པའི་ཕན་ཡོན་འདི་ག་ཚོད་ཡོད་པ་ཡིན་པ་ཡིན་ན། ད་ནང་པའི་ཆོས་ལ་སྒོམ་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ད་ནང་པའི་ཆོས་ལ་སྒོམ་ཉམས་ལེན་བྱས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་དཔེར་ན་ང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ངས་འདི་འགྲེལ་བཤད་ཞེ་དྲག་རྒྱག་ཡ་ཡོད་རེད། དཔེར་ན་ང་ལོ་18་ནས་ངས་སྒོམ་རྒྱག་ཡ་འདི་འགོ་ཚུགས་རོགས། བྱས་ཙང་ལོ་18་སྔོན་ལ་ནང་ཆོས་སློབ་སྦྱོང་ཡོད་རེད་དེ་སྒོམ་ཡོད་མ་རེད། འདི་མེད་པའི་ཐོག་ནས་སྐབས་དེ་དུས་པའི་ཅིག་གི་ཁ་ནས་མར་བཤད་ཡག་དང་ཆོས་ར་ནང་ལ་རྩོད་པ་རྒྱག་པའི་ཁ་ཐུག་དེ་ལ་ཡང་རྩོད་པ་རྒྱག་ཡག་དེ་ཚོ་ཧ་ལས་ཡ་ཡོད་རེད་དེ། ཉིན་རེ་ཉིན་རེ་གི་ཞོགས་ཀས་ཡར་ལངས་ནས་དགོང་དག་བར་དུ་ཅིག་སྒོམ་ཉམས་ལེན་བྱེད་སྟངས་སྒང་ནས་སྐད་ཆ་བཤད་ཡོང་དུས་དཔེ་ཐབས་སྐྱོ་པོ་རེད། དེའི་རྐྱེན་པས་སེམས་རྒྱུད་མ་དུལ་བ་དེ་འདྲ་འདུག་བ། ད་ནང་པའི་ཆོས་ལ་ཡ་ཅིག་གི་ཐོས་བསམ་ཙམ་མ་ཡིན་པའི་སྒོམ་ཉམས་ལེན་བྱས་ན། ཉི་མ་གཅིག་སྒོམ་ཉམས་ལེན་བྱས། ཆུ་ཚོད་གཅིག་སྒོམ་ཉམས་ལེན་བྱས། དེ་འདྲ་བྱས་པ་ཡིན་ན། འོ་ད་རྒྱུན་ནས་བསམ་བློ་པའི་འགྱུར་བ་ཕྱིན་བྱས་སེམས་བཟང་དུ་བཟང་དུ་འགྲོ་ཡ། དེ་འདྲའི་གི་རྐྱེན་པས་ཕན་ཐོགས་དེ་ཞེ་པོ་ཅིག་ཡོང་བསྡད་ཡ་གཅིག་ཨ་ལས་ངེད་ལ་ཡ་འདི་གཅིག་སོ་སོའི་ཉམས་མྱོང་རེད། ད་ཉམས་མྱོང་ཆེན་པོ་གཅིག་ག་དུས་བྱུང་རེད་ལབ་ན། སོ་སོ་ལ་ཡ་དེ་འདྲའི་གི་ཉམས་ལེན་བྱས་ནས་ཕན་ཐོགས་ཡོང་ཡ་དེ། གཅིག་བྱས་ན་སོ་སོ་གི་མོས་པ་དང་དད་པ་གཅིག་གི་མེད་འགྲོ། དེ་ཚང་མས་བྱས་ན་ད་ག་རང་ཡོང་གི་ཡོད་ན་མེད་འདྲ་ཟེར་དོགས་པ་ཟ་ཡ་འདུག་བ། ད་ད་ལྟ་ངས་རྡ་རམ་ས་ལ་ལ་ཡ། ད་ལྟ་བདེ་ལེགས་སྨན་ཁང་ནས་ཕར་ཚུར་སྐར་མ་10་གོམ་པ་རྒྱག་ནས་འགྲོ་ན། སྔོན་མ་གཤོང་སའི་ཨ་ནེ་དགོན་པ་ཡོད་ས་དེ། མི་མང་གི་ཆེད་དུ་སྒོམ་སྒྲུབ་སྒོམ་ཉམས་ལེན་བྱེད་སའི་གི་མི་མང་སྒོམ་སྒྲུབ་ཁང་ཟེར་ཅིག་བཙུགས་པ་རེད། 2013་ནས་འགོ་བཙུགས་ནས། དེ་ནང་ལ་ད་ལྟ་མི་མང་གི་ནང་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ། རྒན་གཞོན་དབྱེ་བ་མེད་པ། ཡོང་མཁན་160་ནས་70་བྱུང་ཚར་ཡོད་རེད། ཁ་ཤས་བདུན་ཕྲག་གཅིག་བསྡད། ཁ་ཤས་ཟླ་བ་བསྡད། ཁ་ཤས་ཟླ་བ་6་ཁ་ཤས་ལོ་གཅིག་དེ་འདྲ་བསྡད་ཡོད་རེད། ད་འདི་གའི་འདི་ལ་ཡང་ངས་སྐད་ཆ་དྲིས་ད། ཁོང་ཚོ་དང་པོ་ཡོང་དུས་མི་མང་སྒོམ་སྒྲུབ་ཁང་ལ་ཡོང་། ཨ་ནི་ཁྱེད་རང་འདིར་ཡོང་དགོས་རྒྱུ་མཚན་ག་ཡོད། ཨ་ནི་གཅིག་དཀའ་ངལ་འདུག་གཉིས་དཀའ་ངལ་འདུག་ང་འདི་ཤེས་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་བྱས། ད་གཞི་ནས་འདིར་ཐོ་བརྒྱབ། ད་འདི་ཐོ་བརྒྱབ་ནས་ཨ་ནི་ཁོ་རང་རང་ལ་ཡ་ ཅིག་གི་ཆོས་སྒོམ་རྒྱག་སྟངས་དེ་གའི་ཆ་ཚང་བསླབ། བསླབ་ནས་ནི་ཁོ་རང་པའི་ཉམས་ལེན་བྱེད་དུ་བཅུག་ཉམས་ལེན་བྱེད་དུ་བཅུག་པའི་རྗེས་སུ། ཨ་ནི་བདུན་ཕྲག་གཅིག་གཉིས་གཞུག་གུ་རྒྱུགས་ལེན་ནས། ཁྱེད་རང་གིས་ད་མི་མང་སྒོམ་སྒྲུབ་ཁང་ལ་ཡོང་ནས། ཉམས་ལེན་བྱེད་ཡ་འགོ་བཙུགས་ནས་ཉི་མ་འདི་ག་འགྲོ་བཞག་ད་བསམ་བློ་ག་འདྲ་འདྲ་ཅིག་འདུག་ཕན་ཐོགས་ག་རེ་ག་རེ་བྱུང་སོང་མ་སྐད་ཆ་དྲིས་ཡོང་དུས། ཁོང་ཚོ་ཚང་མ་པའི་མི་མང་སྒོམ་སྒྲུབ་ཁང་ལ་སླེབས་ནས་དང་པོ་ཁོ་རང་ལ་སེམས་ལ་སྤྲོ་སྣང་དང་སྐྱིད་སྣང་དེ་མི་འདྲ་བ་བྱུང་སོང་། དེ་ནས་ག་ལེ་ག་ལེ་དང་པོ་སྒོམ་རྒྱག་དུས་དཀའ་ལས་འདུག་སྟེ་ག་ལེ་ག་ལེ་ཉམས་ལེན་བྱེད་བྱེད་བྱེད་ཡོང་དུས་ཨ་ནི་སེམས་ནང་ལ་སེམས་པ་བཟང་པོ་དེ་ཚོ་ཡར་རྒྱས་འགྲོ་ཡ། སྙིང་རྗེ་དེ་ཚོ་ཡར་རྒྱས་འགྲོ་ཡ། ཁ་ཤས་པའི་རིག་པ་ཏོག་ཙམ་ཡར་རྒྱས་འགྲོ་ཡ་དེ་འདྲ་ཡོང་གི་འདུག་རེད་བ། དེ་ནས་ག་ལེ་ག་ལེ། ཁོང་ཚོ་འདི་གས་དེ་ཟླ་བ་གཅིག་གཉིས་གསུམ་བྱས་ནས་སོ་སོ་ག་དུས་ག་ཚོད་བསྡད་ཀྱི་ཡིན་ས་བསྡད་ཡ་དེ་རྫོགས་ནས་སྒྲོལ་དཀར་ལྷ་མོ་དེ་ཡང་ངས་རྒྱུགས་ལེན་དགོས། ད་རྒྱུགས་ལེན་པ་མ་ཟད་རི་ཀོར་ཌིང་བྱས་ནས་བཞག་དགོས་རེད། མ་འོངས་པ་ཨ་ནི་གཅིག་གིས་ད་འདི་བྱས་དོན་དག་ལ། བྱས་ཙང་ད་ཁྱེད་རང་ཚོ་སྐྱག་རྫུན་རྒྱུན་ནས་མ་བཤད་པའི་ཐོག་ནས་དྲང་པོ་དྲང་བཞག་བཤད་ཤོག་ད་སྒོམ་བརྒྱབ་ནས་ཕན་ཐོགས་ག་རེ་བྱུང་སོང་ཟེར་ད། ད་འདིའི་ནང་ལོགས་ལ་ཡ་སོ་སོ་སོ་གི་འགྲེལ་བཤད་བརྒྱབ་ནས་ད་ཕན་ཡོན་དཔེ་མང་པོ་རེད། དཔེ་མཚོན་ཁ་ཤས་ཅིག་འདིར་ཞུ་གི་ཡིན་ད། ད་དཔེ་མཚོན་གཅིག་ཞུས་ན། ཕ་གི་ག་རེ་ཟེར་དགོས་རེད། ལྷོ་ཕྱོགས་ལ་ཡ་ཨ་ནི་བསྡད་མཁན་གྱི་སྤུ་གུ་གཅིག་གཞིས་ཆགས་མོན་གྷོ་ནས་ཡིན་པ། ཁོ་རང་སའེན་སི་གི་སློབ་སྦྱོང་བྱས་མྱོང་བ། ཡིན་ནའི་བར་ལམ་གཅིག་ནས་འཕྲོ་བརླག་ཕྱིན་ནས་ཐ་མག་འདྲ་མི་འདྲ་བཏུང་། ཐ་མག་ནག་པོ་བཏུང་། དེ་འདྲ་དེ་འདྲ་བྱས། དེ་འདྲ་བྱས་ནས་དཔེ་ལྟོས་ཁོ་རང་ཕ་མར་དཀའ་ངལ་འཕྲད་ཡ། སྐྱེ་དམན་ལ་དཀའ་ངལ་འཕྲད་ཡ། དེ་འདྲ་ཅིག་གི་གནས་ཚུལ་ཕར་བྱུང་ནས་གནས་ཚུལ་ཛ་དྲག་བྱུང་ནས། ཨ་ནི་ཁོ་རང་མའི་ལས་དང་སྨོན་ལམ་རྐྱེན་ཅིག་གིས་ང་འཕྲད་པ་རེད། ང་འཕྲད་རྗེས་ཁོ་རང་ལ་ཡ་སློབ་གསོ་བརྒྱབ། སློབ་གསོ་རྒྱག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 ་དེ་ཡང་དཔེ་བརྩེ་བ་བྱས་ནས་རྒྱག་རྒྱག་རྒྱག་དེ་བྱས་ནས་ཨོ་ཙི་ཡར་རྒྱས་འགྲོ་རེད། ཞེ་དྲག་ཡར་རྒྱས་འགྲོ་ཡོད་མ་རེད། དེ་ནས་ཉི་མ་གཅིག་ངེད་ཀྱིས་ད་ཁྱེད་རང་འདི་འདྲ་རེད་མི་འདུག་ང་ཚོ་སྒོམ་ཁང་རང་ལ་ཟླ་བ་གཅིག་གཉིས་ཅིག་བསྡད་ཤོག་ཟེར་ནས་བསྡད་བཅུག་རེད། དེ་ནས་ཁོ་ཚུར་ཡོང་སྒོམ་ཁང་ནང་ལ་བསྡད་ཡོང་དུས་ཁྲིམས་སྒྲིག་གཞི་འཁྱེར་དགོས་རེད་བ། བྱས་ཙང་ཐ་མག་བཏུང་ཡ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཨ་ནི་འདི་འདྲ་རེ་བྱས་བྱས་ཨ་ནི་དཔེ་ཐ་མག་གི་ཉེས་དམིགས་དང་འདི་གས་དེ་མར་བཤད། ལག་ལེན་བསྟར་འདི་འདྲ་ཅིག་བྱས་ཡོང་དུས། ཨ་ནི་ཁོ་ཟླ་བ་གཅིག་གཉིས་ཅིག་ཕ་གིར་བསྡད་ཡོང་དུས་ཞེ་པོ་ཅིག་གི་འགྱུར་བ་ཕྱིན་ནས། དཔེ་ཁོ་རང་སྔ་མ་དཔེ་ཐ་མག་སྡུག་ཅག་འཐེན་མཁན་ཐ་མག་སྡུག་ཅག་མ་འཐེན་ཡ། སྔ་མ་ནང་ལ་རྙོག་དྲ་བཤད་མཁན་ནང་ལ་རྙོག་དྲ་མ་བཤད་ཡ། སེམས་པ་བཟང་དུ་ཕྱིན། སྐྱེ་དམན་ལ་བྱམས་དུ་ཕྱིན། སྤུ་གུ་ལ་བྱམས་སྐྱོང་བྱས། ཞེ་པོ་ཡར་རྒྱས་ཕྱིན། ཞེ་པོ་ཡར་རྒྱས་ཕྱིན་ནས་ཨ་ནི་མཚམས་ཆ་ཚང་གྲོལ་ཚར་བའི་གཞུག་ལ་ཁོ་རང་ནང་ལ་ཕྱིན། ཨ་ནི་ནང་ལ་ཕྱིན་ཡོང་དུས་སྐྱེ་དམན་གྱིས་ཁོ་ལ་བརྟག་དཔྱད་བྱས། ཁྱད་པར་ག་རེ་འགྲོ་ཁོ་དཔེ་འགྱུར་བ་ཕྱིན་ཡག་པོ་ཞེ་པོ་ཕྱིན་ན་གཞི་ནས་སྐྱེ་དམན་འདི་གི་སྤུ་གུ་དང་ཨ་ནི་ཁོ་རང་ཁྲིད་བྱས་ང་རྩ་ལ་ཡར་སླེབས་རེད། ཨ་ནི་སླེབས་བྱས། ངས་ཁྱོ་ག་དེ་མི་མང་སྒོམ་སྒྲུབ་ཁང་ལ་བཏང་ཡ་ཕྱི་དྲགས་ཤག་སྔ་མ་ནས་བཏང་ཡིན་ན་དཔེ་ཡག་པོ་བྱུང་བ་འདུག་ལབ་རེད། ག་རེ་བྱས་ནས་ཟེར་ད་དེང་སང་དཔེ་མ་སྲིད་ཡག་པོ་ཞེ་པོ་ཆགས་ཤག་རྙོག་དྲ་བཤད་ཀྱི་མི་འདུག་བྱམས་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་དཔེ་དེ་ཁོ་རང་སྐྱེ་དམན་དགའ་ཐག་ཆོད་འདུག་བ། འདི་སྐྱེ་དམན་དགའ་ཐག་ཆོད་ནས་ང་ཚོ་མི་མང་སྒོམ་སྒྲུབ་ཁང་གི་མཚམས་ཁང་12་13་14་ཡོད་རེད། འོ་འདི་ཚང་མ་ལ་ཡ་ལམ་རིམ་ཆེན་མོ་རེ་མྱུར་ལམ་དམར་ཁྲིད་རེ་གཅིག་གི་དཔེ་ཆ་སྦྱིན་བདག་ཐོན་པ་རེད། བྱས་ཙང་ཀ་དཔེ་མཚོན་གསལ་པོ་གཅིག་འདི་རེད་ད། ད་ད་ལྟ་རྦད་ཁོ་རང་གདོང་གཤིས་ཡག་པོ་ཆགས། ཨ་ནི་ནང་པའི་ཚན་རིག་དང་རིགས་ལམ་སློབ་སྦྱོང་བྱས། ད་ལྟ་བའི་མི་མང་སྒོམ་སྒྲུབ་ཁང་ལ་ཡ་བདུན་ཕྲག་གཅིག་ནང་ལ་ཉི་མ་གསུམ་བཞི་ཨ་ནི་ཆ་ཆེན་འཛིན་གྲྭ་ཡོང་བྱས་ཨ་ནི་ཅིག་གི་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་དཔེ་མཚོན་རེད་བ། སྒོམ་ཉམས་ལེན་བྱས་པའི་ཕན་ཡོན་འདི་རེད་བ། ད་དེ་ནང་བཞིན་འདི་འདྲས་གཅིག་རེད་བ། ད་གཅིག་ཞུས་ན་ཡང་། གཅིག་ད་ལྟ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མིང་དེ་ཞུས་མ་བ་བྱས་སྨན་རྩིས་ཁང་ལ་ཡོད། ཁོ་རང་སྨན་རྩིས་ཁང་ལ་ལས་བྱེད་ཏོག་ཙམ་ཅིག་ཚོང་ལས་སྡེ་ཚན་ནས་དྲག་ག་ཅིག་བྱས། ད་ལས་ཀ་དེ་དཔེ་མི་ལ་ཡ་འདི་བྱེད་འདི་བྱེད་འདི་བྱེད་ལབ་དགོས་པ་ཡིན་ཙང་ཁོ་དཔེ་བར་དུ་གཅིག་ནས་རླུང་ཞེ་པོ་ཅིག་ཡར་འཕར། ཁོང་ཁྲོ་ཞེ་པོ་ཅིག་ཆེན་པོ་ཆགས། འདི་འདྲས་ཀྱི་དཀའ་ངལ་འཕྲད་ནས་ཡོང་དུས་ཡིན་ནའི་ཁོ་ལ་ཡ་ཆོས་ཀྱི་བག་ཆགས་ཡོད་ཙང་ཡང་ང་མཉམ་དུ་འཕྲད་བྱས་ཡང་འདི་འདྲས་འདི་བྱས་ནས་བར་དུ་གཅིག་ནས་ཁོ་རང་གི་ངོས་ནས་ཨ་ནི་མ་གི་ནས་ཟླ་བ་གཅིག་གཉིས་དགོངས་པ་ཞུས་ནས་ཨ་ནི་མི་མང་སྒོམ་སྒྲུབ་ཁང་མཚམས་དེར། ད་མཚམས་དེ་བསྡད་ཡོང་དུས་གཙོ་བོ་ཁོང་ཁྲོ་སྤང་ཡ་བཟོད་པའི་ཉམས་ལེན། དེའི་སྒང་ལ་བྱམས་སྙིང་རྗེའི་ཉམས་ལེན། ཨ་ནི་སྟོང་པ་ཉིད་ཀྱི་སྐོར་འོ་འདུག་སེ་བྱས་ནས་ཨ་ནི་བྱས་ནས་བསྡད་ནས་ད་དཀའ་ལས་ཞེ་དྲག་རྒྱག་ཟླ་བ་ག་ཚོད་ཡིན་ན་གཅིག་གཉིས་ཅིག་བསྡད་ཡིན་ན་གཅིག་བསྡད་ནས། ཉི་མ་གཅིག་ཁོ་རང་འདུག་བྱས་ནས་སྨན་རྩིས་ཁང་ཡིན་ན་ག་བས་ན་གཅིག་འགྲོ་དགོས་ཁེལ་ཡོང་དུས། ལམ་ཁ་ལ་ཡ་ཨ་ནི་ཆར་དུས་ཀྱི་དུས་ཚོད་དང་བསྟུན་ཡིན་པ་རེད། པེ་པེ་གཅིག་གིས་པེ་པེ་ཡོད་བ། དེ་གིས་ཁོའི་རྐང་པ་ལ་ཡ་སོ་རྒྱག་ད་སོ་རྒྱག་ནས་ཁྲག་འཐུང་རོ། ཁྲག་འཐུང་ཡོང་དུས་ཨ་ནི་ཁོས་ལམ་སང་ད་ག་རང་ད་དེ་དུས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཁོ་རང་འདུག་ཟེར་ནས་པེ་པེ་གིས་སོ་རྒྱག་པ་དང་པེ་པེ་དེ་ལ་ཡ་བལྟས། ཨ་ནི་ཁོ་རང་ངོས་ནས་ཁོང་ཁྲོ་ཟ་ཡ་དང་མ་དགའ་བ་ཅིག་གི་སྤུ་སྐྱེ་ཡ་དེ་ཕར་བཞག་ད་དུང་འདི་སྒང་ལ་ཡ་བྱམས་པ་དང་སྙིང་རྗེ་སྒོམ། སྦྱིན་པའི་ཉམས་ལེན་སྒོམ། ཁོ་ཁྲག་དེ་བཏུང་རུ་བཅུག་དེ་ནས་གང་འཚམ་གཞུག་གུ་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ཚང་མ་བདག་ལ་སྨིན་པར་ཤོག་བདག་གི་བདེ་བ་ཚང་མ་འགྲོ་བ་སེམས་ཅན་ལ་ཕན་པར་ཤོག་གཏོང་ལེན་བསམ་བློ་བཏང་། ཨ་ནི་དེ་ནས་ག་ལེ་པེ་པེ་དེ་གྲོད་ཁོག་རྒྱགས་ཚར་བ་དང་དེ་ཡས་བྱས་བཞག་ཡོད། འོ་འདི་འདྲས་བྱེད་དགོས། བྱས་པ་ངས་ཧ་གོ་ཡོད་མ་རེད། ད་གཞུག་གུ་ཁོ་མཚམས་ཁང་ལ་བསྡད་ནས་མཚམས་ཁང་ནས་སྒྲོལ་དཀར་ལྷ་མོ་ལ་རྒྱུགས་ལེན་དུས་ཁྱེད་རང་མཚམས་ཁང་ཡོང་ནས་ཕན་ཐོགས་ག་རེ་བྱུང་སོང་ཟེར་དུས། འོ་འདི་སྒྲུང་འདི་བཤད་པ་རེད་ད། ང་ལ་པེ་པེ་གིས་སོ་བརྒྱབ་སོང་། ང་མཚམས་ཁང་ནང་ལ་སླེབས་མེད་པ་ཡིན་ན་ངས་འདི་དུས་ཚྭ་བླུགས་ཚར་རེད། ང་འདི་ག་ཁོང་ཁྲོ་ཡོད། ཚྭ་བླུགས་ནས་པེ་པེ་བསད་ཚར་རེད། ཡིན་ན་ཡང་མཚམས་ཁང་ནང་ལ་ཡོང་ནས་བྱམས་སྙིང་རྗེ་བསྒོམས་པའི་བཀའ་དྲིན་གྱིས། ཚྭ་བླུགས་ཡག་བཞག་ནས་བྱམས་སྙིང་རྗེ་དེ་ཚོ་བསྒོམས་ནས་སྦྱིན་པ་དེ་ཚོ་བསམ་བློ་བཏང་ནས་གཏོང་ལེན་དེ་ཚོ་བསྒོམས་དེ་འདྲས་བྱེད་ཐུབ་སོང་། ང་ཞེ་པོ་ཅིག་གི་ཕན་ཐོགས་བྱུང་སོང་། འགྱུར་བ་དེ་འགྲོ་སོང་། འདུག་བྱས་ནས་རླུང་ཞེ་པོ་ཅིག་ཉུང་རུ་ཕྱིན་འདུག་ད་འདི་ཡག་པོ་རེད་བ། རེད་བ། ད་དེ་ཚོ་གྲས་དེ་ཕན་ཐོགས་རེད་བ་ད། འོ་འདི་འདྲས་བྱས་བྱས་འདི་འདྲས་བྱུང་བ་རེད། ཨ་ནི་ཁོ་རང་མི་གཅིག་བག་ཆགས་ཏོག་ཙམ་ཡོད་པ་ཡིན་ཙང་། སྒོམ་གཅིག་རྒྱག་ཡོང་དུས་དང་པོ་སེམས་དམིགས་པ་གཅིག་ལ་ཡ། སྐར་ཆ་གཅིག་ཡང་སེ་ཀན་གཅིག་ཡང་ཡག་པོ་མ་བསྡད་མཁན་གཅིག་དེ་ནས་སྒོམ་རྒྱག་རྒྱག་རྒྱག་ཨུ་ཚུགས་རྒྱག་གང་འཚམ་གཞུག་གུ་དེ་ལ་བར་དུ་བྱས་ནས་ཁོ་རང་ཁོ་རང་ཡིད་ཆེས་མ་སོང་ཟེར། སྐར་མ་5་10་ཙམ་ཅིག་སེམས་དམིགས་པ་གཅིག་ལ་ཐག་བཞག་ནས་བསྡད་ཐུབ་ཟེར། ད་ཡར་རྒྱས་རེད་བ། ད་ད་དུང་མུ་མཐུད་ནས་བརྒྱབ་ན་དེ་ལས་མང་ང་འདི་གི་རེད་བ། དེ་རེད། ད་ངས་ཉི་མ་གཅིག་སྟོང་པ་ཉིད་འགྲེལ་བཤད་བརྒྱབ་པ་རེད། རྡོ་རྗེ་དང་དྲིལ་བུ་ལ་ཡ་སྦྱར་ནས་ཁོས་དེ་དུས་སྟོང་ཉིད་དང་པོ་གོ་བའི་དུས་ཚོད་དེ་རེད། ངའི་རྩ་ནས། ཁོ་རང་མཉམ་དུ་ལྡི་ལི་ནས་ནར་སི་ཡིན་པའི་བུ་མོ་གཅིག་ཡོད། ང་ལ་བླ་མ་བསྟེན་མཁན་ཅིག་དེ་ཡང་རིག་པ་ཡག་པོ་འདུག་ད་ཁོ་ཚོ་གཉིས་ལ་ཡ་དེ་འགྲེལ་བཤད་རྒྱག་སྟོང་པ་ཉིད་དེ་འགྲེལ་བཤད་རྒྱག་ཡོང་དུས་ཁོ་སྟོང་ཉིད་མ་ཉིད་དེ་སྐབས་དེ་དུས་ག་རེ་ཡིན་པ་ཡིན་ནའི་མགོ་ཡག་པོ་ཞེ་པོ་ཅིག་ཚོས་འདུག་བ། འདི་ཚོས་ནས་གཞུག་གུ་ཁོ་བར་དུ་གཅིག་ལ་ཡ་ཨ་ནི་མཉམ་དུ་སྒོམ་རྒྱག་པ་རེད་ཁོ་ཚོ། སྟོང་ཉིད་དུ་སྒོམ་དུས་བར་དུ་གཅིག་ནས་ཁོ་ང་ཟེར་ཡ་དེ་བརླག་པའི་བཟོ་འདྲ་ཅིག་བསམ་བློ་སྐྱེས་ནས་ཞེད་སྣང་ཞེ་པོ་སྐྱེས་འདུག་བ། དངངས་སྐྲག་ཁོ་རང་སྐྱེས་འདུག་བ་ཁོ། ཡག་པོ་རེད་བ། འདི་ག་སླེབས་པ་ཡག་པོ་རེད་བ། བྱས་ཙང་ཀ་ཆོས་ཟེར་མཁན་དེ་སྒོམ་ཉམས་ལེན་བྱས་ན་ཕན་ཐོགས་ཡོད་རེད་ཟེར་ཡ་དེ་གསལ་པོ་ཞེ་པོ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གནས་ཚུལ་འདི་འདྲ་རེད། ད་ད་ལྟ་ཁོ་རང་མཉམ་དུ་ཡོང་བའི་བུ་མོ་འདྲ་བོ་དེ་ཆ་བཞག་ན་བུ་མོ་དཔེ་ལོ་ཆུང་ཆུང་རེད། ལོ་20་རྩ་གྲངས་ཅིག་རེད། ཨ་ནི་མོ་རང་ཡང་ལས་དང་སྨོན་ལམ་ཐོག་ནས་ང་ལ་བླ་སློབ་འབྲེལ་བ་ཆགས་རེད། མོ་རང་གི་ཨ་ཅག་དེ་ཨ་ནེ་ལགས་རེད། དེ་གིས་ཁྲིད་ཡོང་ཅིག་མོ་མ་གི་ཡ་ད་ལྡི་ལི་ལ་ཡ་ཨེམ་སི་ཟེར་གྱི་འདུག་བ། སྨན་ཁང་དེ་ལ་ཡ་ནར་སི་བྱས་བྱས་ཡོད་རེད། བྱས་ཙང་མོ་རང་དང་པོ་ཕ་གི་ནར་སི་བྱས་ནས་ཡོད་པའི་ཁ་ཐུག་དེ་ལ་ང་མ་འཕྲད་གོང་ལ། མོ་དཔེ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། ག་རེ་ཟེར་ན་མོས་གདོན་འདྲེ་མཐོང་འདུག་བ། དགོང་དག་མཚན་ལ་ནར་སི་ཡིན་དུས་ཡར་མར་འགྲོ་དུས། ཨ་ནི་བདེ་བ་ཚག་ཚག་ཚིག་ཚིག་དེ་འདྲ་མང་པོ་ཨ་ནི་དངངས་སྐྲག་སྐྱེས། དེ་ནས་ཁོང་སྒོམ་ཁང་ནང་ལ་ཡོང་བྱས་ང་ལ་ཡ་འདི་གས་དེ་བཤད་པ་རེད། ག་རེ་བྱེད་ཀྱི་མ་རེད། བྱས་ནས་ངས་ཁོ་རང་ལ་ཡ་ཁྱེད་རང་སུ་ལ་དད་པ་ཡོད། ཁྱེད་རང་གི་དད་པ་ཆེ་ཤོས་དེ་སུ་ཡོད། ཁོ་རང་མི་སོ་སོའི་ལས་དང་སྨོན་ལམ་གྱིས་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཡོད་ཟེར། འགྲིག་གི་རེད། ཨ་ནི་ངས་གུ་རུ་རིན་པོ་ཆེ་དང་འབྲེལ་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་སྟངས་ཆ་ཚང་ཅིག་བསླབས། བསླབས་བྱས་ཨ་ནི་ཟླ་བ་གཅིག་མཚམས་བསྡད་བཅུག་རེད། ད་ཚར་ཟླ་བ་མཚམས་ཨ་ནི་དེ་འདྲས་བསྡད་ཚར་བའི་བསྡད། ཨ་ནི་དེ་མཉམ་དུ་བསམ་བློ་གཏོང་སྟངས། གལ་ཏེ་གདོན་འདྲེ་གི་རྐྱེན་འདྲ་འཕྲད་ན་བསམ་བློ་འདུག་སེ་བཏང་འདི་འདུག་སེ་བཏང་སྟེ་ཆ་ཚང་བསླབ་པ་རེད་ད། མའིན་ཌི་ཊེ་ནིང་ནང་ལ་ཡོད་རེད་པ། འོ་དེ་ཆ་ཚང་བསླབས་ཏེ། ད་ག་རང་ཁོ་རང་གི་ཕ་གི་མཚམས་ཁང་ནང་སྒོམ་སྒོམ་སྒོམ་ནས་ཨ་ནི་མཚམས་ཁང་དུ་སྒོམ་ནས་ཡར་རྒྱས་ཞེ་པོ་ཕྱིན་ཤག་བློ་ཁོག་ཆེ་རུ་ཞེ་པོ་ཕྱིན་ཤག་ད་ཡིན་ན་ཡང་མཚམས་ཁང་ནང་ལ་གདོན་འདྲེ་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ད་འདི་བེད་སྤྱོད་བཏང་དགོས་རེད་པ། ད་ཁྱེད་རང་གིས་ད་ད་ལྟ་ཡག་པོ་བྱུང་འདུག་པ། ད་ཁྱེད་རང་མར་སྨན་ཁང་ལ་མར་སླེབས་ཚར་བ་དང་ད་ག་རང་སྒོམ་ཉམས་ལེན་བྱས། ཨ་ནི་ཁྱེད་རང་ལ་གདོན་འདྲེ་གི་རྐྱེན་འཕྲད་ཡོང་དུས་བསམ་བློ་ལ་འགྱུར་བ་འགྲོ་ཐུབ་མི་འདུག་ལྟ་ཨ་ཟེར། མར་ཕྱིན་རེད། མར་ཕྱིན་རྗེས་ཟླ་བ་ཁ་ཤས་ཤིག་ངས་ཕོན་བཏང་ཡིན། ད་ཁྱེད་རང་སྔོན་མ་ཞེ་པོ་ཅིག་དངངས་སྐྲག་སྐྱེས་ཞེད་སྣང་བྱེད་ཀྱི་འདུག་པ། ད་ལྟ་ག་འདྲ་འདུག་ཟེར། ད་ལྟ་ག་རེ་བྱས་ཡིན་ན་གདོན་འདྲེ་མཐོང་ཡ་ཞེ་དྲག་མི་འདུག་སྐད་གོ་ཡ་མི་འདུག་གལ་ཏེ་ཡོད་རེད་བསམ་པ་ཡིན་ན་ཡང་ཞེད་སྣང་སྐྱེ་ཡ་བཞག་ནས་ད་དེང་སང་སྙིང་རྗེ་སྐྱེ་གི་འདུག་ས། ད་འདི་ག་རེ་རེད། ཕན་ཐོགས་རེད་བ། འོ་ད་འདི་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་ངས་ཡང་ད་ག་རེ་ཞུ་གི་ཡོད་ལབ་ན། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ལ་སྒོམ་ཉམས་ལེན་བྱས་ན་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཅིག་ཏན་ཏན་ཡོད་རེད། ད་འདི་ད་ལྟ་འདི་རེད། ད་གནས་སྐབས་ཀྱི་ཕན་ཡོན་རེད་བ། ད་ང་རང་ཚོ་སངས་རྒྱས་ཀྱི་ཆོས་བྱས་ཆོས་བྱས་ནས། ད་ལྟ་གསོན་པའི་འཇིག་རྟེན་འདི་ལ་གསོན་པའི་རིང་ག་དེ་ལ། ཅིག་སོ་སོ་ནམ་རྒྱུན་མི་ཚེ་སྤེལ་ཡོང་དུས་སངས་རྒྱས་ཀྱི་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། མི་ཚེ་འདི་དཔེ་རྣམ་པར་དག་པ་ཅིག་མི་ཡང་དག་པ་ཅིག་མི་ཆོས་པ་རྣམ་དག་ཅིག་ང་ཚོ་རྒྱ་གར་སྐད་ལ་མ་སོང་ན་མི་ཨི་མན་དར་དེ་འདྲ་ཅིག་ཏན་ཏན་ཆགས་ཀྱི་རེད། དང་པོ་དེ། དེ་འདྲའི་ཅིག་ངང་ནས། དེ་འདྲའི་མི་དེ་པཱ་ལགས་ཅིག་བྱས་པ་ཡིན་ན། པ་ཕ་སེམས་པ་བཟང་པོ་ཡག་པོ་ཆགས་ཀྱི་རེད། དེ་འདྲའི་མི་དེ་ཨ་མ་ཅིག་ཡིན་པ་ཡིན་ན་ཨ་མ་སེམས་བཟང་ཅན་ཅིག་ཆགས་ཀྱི་རེད། པ་ཕ་སེམས་བཟང་གཅིག་དང་ཨ་མ་སེམས་བཟང་གཅིག་གི་ཁྱིམ་ཚང་འདི་ནང་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན་སྤུ་གུ་དེ་རླུང་རྟ་རྒྱུད་པ་རེད་ད། བྱམས་པོ་ཞེ་པོ་རག་གི་རེད། དེ་འདྲ་ཅིག་གི་ཐོག་ནས་སྤུ་གུ་བཟང་པོ་དེ་གིས་ཕ་མའི་དྲིན་ལན་འཇལ་ནས་ཕ་མ་ལ་གཞུག་གུ་ཕན་ཐོགས་བྱེད་ཀྱི་རེད། རེད་བ། དེ་ཡིན་དུས་མི་ཚང་ཁོ་རང་སྐྱིད་པོ་ཆགས་སོང་བ་ཆོས་བྱས་ནས། མི་སྒེར་སོ་སོ་ལ་ལྟ་ཅི་སྨོས། དེ་ནས་གང་འཚམ་གཞུག་གུ་དེ་ལོ་ཡར་ཡར་ཡར་རྒས་ཀྱི་རེད་བ། དེའི་དུས་ཡུན་དེ་ནང་ལ་མི་ཚེ་ནང་ལ་རྐྱེན་ངན་ག་ཚོད་འཕྲད་ཀྱི་རེད། དཔེར་ན་ང་ཚོ་བོད་པ་སྤྱི་ཡོངས་ཐོག་ནས་1959་ལ་ཡ་རྐྱེན་ག་ཚོད་འཕྲད་རེད། ཡིན་ན་ཡང་སྐྱབས་བཅོལ་བ་གཞན་དག་དང་མི་འདྲ་བར་བོད་པ་འདི་སྡུག་པོ་དེ་འདྲས་འཕྲད་རེད་དེ། བོད་པའི་མི་དེ་གཟི་བརྗིད་ཆེ་བ། གདོང་ལ་འཛུམ་མདངས་ཡོད་པ་ཞིག་འདུག་བ། དེ་ག་རེ་བྱས་པ་རེད། ཆོས་ཀྱི་བྱིན་རླབས་རེད། སོ་ཊར་བཙོང་མཁན་གཅིག་པ་གཅིག་ཡིན་ན་ཡང་ཚོང་པ་གཅིག་པ་ཡིན་ན་ཡང་བོད་པའི་མི་དེ་བསོད་ནམས་ཆེ་བ་འདུག་བ། རླུང་རྟ་ཆེ་བ་འདུག་བ། ག་རེ་བྱས་རེད། ཁོ་ཆོས་ཀྱི་བྱིན་རླབས་རེད། རེད་བ། ད་དེ་ནས་གང་འཚམ་གཞུག་གུ་དེ་རྒན་གོག་ཆགས་ཀྱི་རེད་བ། ཆོས་ཡོད་པའི་མི་དེ་རྒན་གོག་ཆགས་ཁ་ཐུག་དེ་ལ་པུས་མོ་ན་ཡ་དང་མགོ་ན་ཡ་དང་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ན་ཡང་། རྒན་གོག་གཞན་དག་ལ་དཀའ་ངལ་འཕྲད་པ་ནང་བཞིན་འཕྲད་པ་དང་གཅིག་པ་རེད་དེ། བསམ་བློའི་ནང་ལ་ཆོས་ཀྱི་སྙིང་སྟོབས་དང་ཆོས་ཀྱི་བསམ་བློ། བཟོད་སེམས་ཀྱི་བསམ་བློ། བྱམས་སྙིང་རྗེ་གི་བསམ་བློ་དེ་གིས། དཀའ་ངལ་འཕྲད་པ་གཅིག་པ་ཡིན་ན་ཡང་རྒན་གོག་དེ་ཏོག་ཙམ་མི་འདྲ་ཅིག་ཡོད་རེད། ཆོས་ཡོད་པའི་རྒན་གོག་དེ། གཟི་བརྗིད་ཆེ་ཡོད་རེད། མི་འདྲ་ཡང་ཡོད་རེད། གཅིག་བྱས། ད་དེ་ནི་གནད་འགག་ཅིག་ག་རེ་ཡོད་རེད་ལབ་ཡིན་ན། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། སུད་སི་ལ་ཡ་ཕྱིན་རྗེས་རྒན་གསོ་ཁང་ལ་འགྲོ་མྱོང་། ང་ཚོ་བོད་པའི་རྒན་གསོ་ཁང་ལ་ཡང་འགྲོ་ཡོད་རེད། སུད་སི་རྒན་གསོ་ཁང་དང་བོད་པའི་རྒན་གསོ་ཁང་ལ་ཁྱད་པར་ག་རེ་འདུག་ལབ་དུས། ཕྱི་ལོགས་ཀྱི་ཧྥེ་སི་ལི་ཊི་མཐུན་རྐྱེན་དང་དེ་ཚོ་ད་ང་ཚོ་བོད་པའི་རྒན་གསོ་ཁང་ག་ཡང་སྐུ་ཅིག་མ་རེད། ཕྱི་རྒྱལ་ཚོ་ཧ་ལས་པ་རེད། གཙང་མ་ཅིག་ཡོད་རེད། མཐུན་རྐྱེན་འཛོམས་པ་ཅིག་ཡོད་རེད། ཡོད་རེད་དེ། རྒན་གོག་ཁོ་རང་གིས་ཉི་མ་གཅིག་གི་དུས་ཚོད་སྐྱེལ་སྟངས་ག་འདྲ་སྐྱེལ་གྱི་འདུག་བལྟས་ན། ཕྱི་རྒྱལ་རྒན་གོག་མང་ཆེ་བ་དེ་མིག་ན་ཚ་རེད་ཟེར་མེད་ན་ཊི་ཝི་ལྟ་ནས་སྐྱེལ་གྱི་རེད། ཚགས་པར་ཀློག་ནས་སྐྱེལ་གྱི་རེད། དེ་མ་གཏོགས་དེ་བ་ཅིག་སྤྱན་རས་གཟིགས་སྒོམ་བསྡད་པའི་བཟོ་འདྲ་ཅིག་མ་ཎི་བགྲང་བསྡད་པའི་བཟོ་འདྲ་ཅིག་སེམས་ཅན་ལ་སྙིང་རྗེ་སྒོམ་དུས་སྐོར་ར་བརྒྱབ་སྟེ་ཁ་འདོན་བྱེད་ས་མཐོང་ཡ་ཡོད་མ་རེད། དེ་ནས་རིགས་གཅིག་ག་རེ་བྱེད་ཀྱི་རེད། མེ་ཏོག་ཅིག་འཁྱེར་ཨ་ནི་ཕྱི་ལོགས་ལ་སྒུག་བསྡད་ཀྱི་རེད། སྤུ་གུ་དེ་གཅིག་ཡོང་རོགས་བྱས་ན་བསམ། ཞོགས་ཀས་ནས་མར་ཐོན། ཨ་ནི་སྤུ་གུ་ཡོང་རོགས་མ་བྱེད་དགོང་དག་སེམས་པ་སྐྱོ་ནས་ཡར་ལོག་རྫོགས་འགྲོ་གི་རེད། རེད་བ། དེ་འདྲའི་གི་ཐོག་ནས་ད་འདི་སྒང་ལ་ནི་ནམ་ཞག་རྒྱུན་དུ་ནས་ཆོས་ཀྱི་བསམ་བློ་ཉམས་ལེན་མེད་ཡ་ཡིན་དུས་རྒན་གོག་དཔེ་མགོ་མཁྲེགས་པོ། རླུང་ཚ་པོ། ང་གཅིག་གི་ངར་འཛིན་ཆེན་པོ། ཨོ་དེ་འདྲའི་གི་ཐོག་ནས་ཕ་གི་རྒན་གསོ་ཁང་སྡེ་བ་ལ་ཡ་ལས་བྱེད་རག་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། པེ་ཤག་དེ་ཡག་པོ་ཡོད་ཙང་ལས་བྱེད་རག་གི་ཡོད་རེད་མ་གཏོགས་གླ་སྤྲད་མཁན་མེད་ན། དང་ལེན་བྱས་ནས་དང་བླངས་ཐོག་ནས་ཞབས་ཕྱི་ཞུ་མཁན་དཔེ་དཀོན་པོ་རེད་ད། ད་ང་ཚོ་རྒན་གོག་ཚོ་ལྟོས་དང་། ཞོགས་ཀས་ཡར་ལངས་པ་དང་དཀོན་མཆོག་མཆོད་པ་ཕུལ་ཡོད་ཟེར་མཆོད་པ་ཅིག་ཕུལ་ཡ་ཡོད་རེད། སྐོར་ར་ཅིག་འགྲོ་ཟེར་འགྲོ་ཡ་ཅིག་ཡོད་རེད། མ་ཎི་ཞིག་བགྲང་ཟེར་བགྲང་ཡ་ཡོད་རེད། དེ་སྐུ་མདུན་གྱི་གསུང་ཆོས་འདུག་ཟེར་འགྲོ་ཡ་ཅིག་ཡོད་རེད། བླ་མ་ཅིག་ཅིག་མཇལ་དགོས་ཟེར་འགྲོ་ཡ་ཡོད་རེད། ནང་ཆོས་ངོ་སྤྲོད་འདུག་ཟེར་འགྲོ་ཡ་ཅིག་ཡོད་རེད། ཁོ་རང་ཚོ་བསྡད་པའི་རིང་ག་དེ་ཡིན་ན་ཡང་ཚོགས་འཚོགས་ཡ་ཡོད་རེད། དཔེ་འདུག་བ། དངོས་གནས་དྲང་གནས། ད་ཐ་ན་ཐ་མ་འདི་ལ་ཤི་ཁ་ལྷ་མོ་ཡིན་ན་ཡང་ཞབས་བརྟན་བྱེད་མཁན་ཡོད་རེད། འཕོ་བ་རྒྱག་མཁན་ཡོད་རེད། ད་ཕྱི་རྒྱལ་རྒན་གོག་ཚོ་ལ་ཞབས་བརྟན་བྱེད་མཁན་འདུག་ཨེ། འཕོ་བ་རྒྱག་མཁན་འདུག་ཨེ། ག་ཀོ་ཆུ་མོ་དང་དུད་འགྲོ་ཤེས་པ་དང་གཅིག་པ་གཅིག་ཡང་། བྱས་ཙང་འདི་ག་ཁྱད་པར་འདུག་འདུག་བ། ཆོས་ཡོད་པ་ཟེར་ཏེ། ད་དེ་འདི་རེད་དེ། ད་གིན་བུ་མོ་འདི་གིས་ སྨན་ཁང་ནང་ལ་གདོན་འདྲེ་མཐོང་ཟེར་ལབ་པ་ནང་བཞིན། ང་ཚོ་ཤི་བའི་རྗེས་སུ་བར་དོ་འགྲིམ་དུས་གདོན་འདྲེ་མཐོང་གི་རེད་བ། མཐོང་ཉན་མ་འདོད་ནའི་མཐོང་གི་རེད་བ། རེད་བ། དེ་དུས་དངངས་སྐྲག་ཞེ་པོ་ཅིག་ཡོད་རེད་དོ། དེ་ཡིན་ཙང་ད་ལྟ་ནས་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རང་གི་སེམས་དེ་བླ་མ་དཀོན་མཆོག་དང་སེམས་ཐག་ཉེ་པོ། ཡི་དམ་དང་ཉེ་པོ། དེ་འདྲའི་ཅིག་གི་ཉམས་ལེན་ཡག་པོ་ཡོད་པ་ཡིན་ན། འོ་ད་ཤི་བའི་རྗེས་སུ་བར་དོའི་སྐབས་ལ་ཡི་དམ་གྱི་སྣང་བ་ཤར། བླ་མའི་སྣང་བ་ཤར། སངས་རྒྱས་ཀྱི་སྣང་བ་ཤར་ནས་དངངས་སྐྲག་ཞེད་སྣང་ག་ཡོད་མ་རེད། རེད་བ། ད་དུང་སྙིང་རྗེ་ཉམས་ལེན་ཞེ་པོ་ཡོད་མཁན་ཅིག་ཡིན་ན། བར་དོའི་སྐབས་ལ་གདོན་འདྲེ་མཐོང་ཡོང་དུས་ཞལ་ཡར་བཞག་ནས་སྙིང་རྗེ་སྐྱེ་གི་རེད། རེད་བ། ད་སྔགས་ཀྱི་ཉམས་ལེན་ཡོད་ན་ད་ཚར་རེད། བྱས་ཙང་འདི་འདྲ་ཡིན་ཙང་ཆོས་ཉམས་ལེན་ཡོད་མེད་དེ་ད་ལྟ་ཡིན་ནའི་འདྲ། ཤི་ཁ་ལ་མོ་ཡིན་ནའི་འདྲ། ཤི་དུས་ཡིན་ནའི་འདྲ། ཤི་བའི་རྗེས་སུ་ཡིན་ནའི་འདྲ། མི་འདྲ་བ་ཆགས་ཀྱི་རེད། བྱས་ཙང་འདི་འདྲའི་གི་ཁེ་ཕན་དེ་ང་ཚོ་ལ་ཡ་དགོས་ཀྱི་ཡོད་པ་ཡིན་ཙང་ཆོས་ཉམས་ལེན་ཟེར་མཁན་དེ་བྱེད་དགོས་རེད་ཟེར་གོ་རེད་ད། འཕྲལ་སེལ་འཕྲལ་སེལ་གྱི་ཚོང་འདྲ་བོ་དང་། འཕྲལ་སེལ་གྱི་པེ་ཤག་འདྲ་བོ། འཕྲལ་སེལ་གྱི་གཏམ་སྙན་གྲགས་འདྲ་བོ། དེ་གཅིག་པོ་མགོ་མ་འཁོར། ང་རང་ཚོ་མི་ཡིན་ཙང་གསོན་དགོས་རེད། ཁ་ལག་ཟ་དགོས་རེད། འཐུང་དགོས་རེད། དུག་ལོག་གོན་དགོས་རེད། ཡིན་པ་ཡིན་ན་ཡང་མི་ཚེ་འདི་ཟ་ཡག་བཏུང་ཡག་གོན་ཡག་ཉལ་ཡག་འདི་གཅིག་པོའི་ཆེད་དུ་ཡིན་བསམ་བྱས་ཁྱོན་ནས་འགྲོ་གི་ཡོད་མ་རེད། མི་ཚེ་འདི་གི་བྱེད་ཡག་སྙིང་པོ་དེ་ཆོས་རེད། ཆོས་དེ་བྱེད་པའི་ཞོར་ལ་ཨ་ནི་འཇིག་རྟེན་གྱི་ཟས་གོས་གནས་མལ་འཚོ་ཡག་འདུག་བྱས་ནས། དོན་དག་མདོར་བསྡུས་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་ང་ཚོ་འཇིག་རྟེན་པ་རྣམས་ཀྱིས། ནང་པ་འཇིག་རྟེན་པ་རྣམས་ཀྱིས་འཇིག་རྟེན་50%བྱས། ཆོས་50%ཅིག་ཡིན་གཅིག་མིན་གཅིག་བྱེད་དགོས། མཁྱེན་སོང་ང་། འཇིག་རྟེན་50%དེ་གིས་ཟས་གོས་གནས་མལ་ལ་དཀའ་ངལ་མེད་པ། འཕྲལ་སེལ་གྱི་སྡུག་བསྔལ་སེལ་ཐུབ་ཡག་འཕྲལ་སེལ་གྱི་བདེ་སྐྱིད་ཐོབ་ཀྱི་རེད། 50%ཆོས་དེ་ཆོས་བྱས་པ་དེ་གིས་འཕྲལ་དང་ཕུགས་གཉིས་ཀ་ལ་སྡུག་བསྔལ་མེད་པ། ཕུགས་ལ་ཡང་ཕན་པ་བདེ་སྐྱིད་ཡོང་གི་རེད། འོ་ད་འདི་དགོངས་པ་ཅིག་བཞེས་དགོས་རེད། འདི་འགྲིག་སོང་ཨ། ད་ད་རིང་ངེད་ཀྱི་ཐེངས་དང་པོ་དེ་འདི་ཤུགས་ཆེ་བཤད་འདོད་བྱུང་སོང་། རེད་བ། དང་པོ་ཉིད་ལ་ཆོས་སློབ་སྦྱོང་བྱས་དང་ཐོས་བསམ་སྒོམ་པ་བྱེད་དགོས་རེད་དེ། བྱས་ན་ཕན་ཡོན་ག་རེ་ཡོད་རེད་དེ་འདི་དང་པོ་ར་འཕྲོད་དགོས་འདུག་བ། འདི་ཧ་མ་གོ་དུས་ནི་བྱེད་རོགས་སྐོར་བྱེད་ཀྱི་མ་རེད་བ། དེ་ཡིན་ཙང་འདི་ཞུས་པ་ཡིན། ད་གཞི་ནས་ད་ནང་ཆོས་ཟེར་ཡ་དེ་རྒྱ་ཆེ་མུ་མེད་པ་ཞིག་ཡོད་རེད། ཡིན་ནའི་ནང་ཆོས་ཀྱི་ངོ་སྤྲོད་སྙིང་པོ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་འདི་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ངས་ག་རེ་ཞུ་གི་ཡོད་ལབ་ན། ནང་པ་སྤྱི་ཡོངས་ཀྱི་ནང་ཆོས་ངོ་འཕྲོད་ཡ་དེ་ག་འདྲ་ཅིག་ངོ་འཕྲོད་དགོས་རེད་ལབ་པ་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ལ་ཨ་ནི་ཐོས་བསམ་བྱས་པའི་ཐོག་ནས་དངོས་གནས་ནང་པའི་ཆོས་ཟེར་ཡ་འདི་ལུས་ངག་ཡིད་གསུམ་གྱི་སྟེང་ནས་སྡུག་བསྔལ་སེལ་ཡ་གཅིག་དང་བདེ་སྐྱིད་སྒྲུབ་པའི་ཐབས་གཅིག་རེད་ཤག་དེ་ངོ་འཕྲོད་དགོས་རེད། ནང་ཆོས་ཟེར་དུས་ལམ་ལུགས་སྲོལ་དེར་དཔེ་ཆ་འདྲ་བོ་ཡར་བསྒྲིགས། དཀོན་མཆོག་མཆོད་པ་ར་ཅིག་བརྩོན། སྐོར་ར་ཅིག་བརྒྱབ། མ་ཎི་འདྲ་བགྲང་འདི་གཅིག་པོ་ཅིག་རེད་བསམ་དགོས་མ་རེད། ལུས་ཀྱི་ཨ་ནི་བའི་སྤྱོད་པ་ངན་པ། ཨ་ནི་ལུས་ཀྱི་ཉེས་པའི་སྐྱོན་དེ་གྱད་དེ་མར་སེལ་ཡག་ལུས་ཀྱི་ཐོག་ནས་དགེ་བ་སྒྲུབ་ཡག་གཅིག་ངག་གི་ཉེས་པའི་སྐྱོན་སེལ། ངག་གི་ཐོག་ནས་དགེ་བ་སྒྲུབ་ཡག་གཉིས། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་འདི་བྱེད། ད་ཡིན་ན་ཡང་ལུས་ངག་གཉིས་ཀྱི་སྡིག་པ་སྤང་དགེ་བ་སྒྲུབ་ལབ་ཡ་དེ་རྩ་བ་ཐུག་ས་དེ་སེམས་ལ་ཐུག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ཀྱི་དམིགས་ཡུལ་དང་ནང་ཆོས་ཀྱི་གཙོ་བོ་དེ་ནང་པའི་ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ་ལ་དྷརྨ་ཟེར་གྱི་འདུག་བ། དྷརྨ་ཟེར་ཡ་དེ་གི་དོན་དག་དེ་འཛིན་པ་ཅིག་ཟེར་བ་རེད་བ། འཛིན་པ་ཟེར་ཡ་དེ་ག་རེ། དཔེར་ན་ཆ་བཞག་པ་ཡིན་ན་དེ་ནི་མར་ཕོར་པ་དེ་མར་ཟག་འགྲོ་གི་འདུག་ན། ཟག་མ་བཅུག་པ་ཅིག་ལག་པས་ཟིན་སོང་ན་འཛིན་པ་ཟེར་གྱི་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཟེར་ཡ་དེ། སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ནང་ལ་མར་ཟག་འགྲོ་བྱས་ནས་ལྷུང་འགྲོ་བྱས་པའི་སྐབས་ལ་སྐྱབས་ནས་འཛིན་བསྡད་མཁན་གཅིག་ལ་ཆོས་ཟེར་གྱི་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཟེར་དུས་བསམ་བློ་ནང་ལ་ག་འདྲ་དགོས་རེད་ལབ་དགོས་ན། སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཐབས་ཤིག་ལ་ཨ་ནི་ཆོས་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་གོ་དོན་འདི་བྱས། ད་དེ་ཡི་རྩ་བ་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་ན་སེམས་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལ་མར་ལྷུང་ཡག་འཁོར་བ་དང་ངན་སོང་ལ་མར་ཟག་ནས་སྡུག་བསྔལ་མནར་བར་བྱེད་མཁན་དེ་གཙོ་བོ་སེམས་མ་ཐུལ་བའི་དབང་གིས། སེམས་ཆགས་སྡང་ཉོན་མོངས་ཀྱི་དབང་དུ་སོང་བའི་དབང་གིས་རེད་བ། ད་འདི་བསྒྱུར་བཅོས་བཏང་བའི་ཐོག་ནས་རང་གི་སེམས་ལ་རང་གིས་བདག་པོ་རྒྱག་ནས་སོ་སོའི་སེམས་དེ་དངོས་གནས་དྲང་གནས་ཕར་ཆགས་སྡང་དང་རྣམ་རྟོག་ངན་པའི་དབང་དུ་མ་སོང་བ། སེམས་པ་པའི་བྱམས་པ་དང་སྙིང་རྗེ། ཕན་པའི་བསམ་པ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་འདྲའི་གཅིག་ལ་ཡ་བདག་པོ་བརྒྱབ་བྱས། ཨ་ནི་རང་གི་སེམས་དེ་དཔེ་སྲུང་བྱས། ཨ་ནི་སེམས་བཟང་པོ་བྱས་ནས་བསྡད་ཡིན་ན། ཨོ་དེ་ལ་ཡ་ད་ཆོས་ཟེར། ད་ཆོས་དངོས་གནས་དེ་དེ་རེད། རང་གི་སེམས་ནི་ཡོངས་སུ་འདུལ། ད་གང་ལྟར་དངོས་གནས་དྲང་གནས་ནང་པ་ཟེར་མཁན་ཅིག་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་སོ་སོའི་སེམས་ལ་འདུག་སེ་མར་བལྟ་བསྡད་དགོས་བཟོ་འདྲ་ཅིག་ཡོད་རེད། སོ་སོའི་སེམས་ནང་ལ་སྡུག་ག་ཅིག་སླེབས་སོང་ན་ཨོ་ད་དངོས་གནས་དྲང་གནས་ཆགས་སྡང་ཉོན་མོངས་སྐྱེ་ཡ་ཅིག་ཡོང་གི་འདུག་ད། འདི་སྐྱེ་རུ་བཅུག་བཞིན་རང་དང་གཞན་ལ་སྡུག་བསྔལ་མང་པོ་ཡོང་གི་རེད། རང་གཞན་ལ་སྡུག་བསྔལ་ཡོང་ཡ་གི་རྩ་བ་དེ་དེ་རེད་ད། དྲན་ཤེས་བསྟེན་ནས་སེམས་སྐྱོན་གྱི་ཆ་དེ་ཤེས་ནས་དགག་ཐབས་བྱེད་ཡ། རང་གི་སེམས་ལ་འདུག་བལྟས་ནས་མཚམས་མཚམས་བྱམས་པ་དང་སྙིང་རྗེ་འདྲ་བོ་དང་ཕན་པའི་བསམ་པ་འདྲ་བོ། སྤྱི་ཚོགས་ཞབས་ཞུ་གི་བསམ་པ་འདྲ་བོ། གཅིག་རང་གཞན་ལ་ཕན་པའི་བསམ་པ་འདྲ་བོ། སྒེར་དང་སྤྱི་ལ་ཕན་པའི་བསམ་པ། བསམ་པ་བཟང་པོ་དེ་འདྲ་སླེབས་ཡོང་དུས་འགྲིག་ག་ད་སེམས་པ་བཟང་པོ་ཞིག་སླེབས་ཡོང་གི་འདུག་དེ་ངས་བདག་པོ་བརྒྱབ་ནས་གོང་ནས་གོང་དུ་ཡར་སྐྱེལ་དགོས་རེད་བྱས་ནས་གོང་འཕེལ་བྱེད་ཡ། ད་དེ་ཆོས་རེད་ད། སོ་སོའི་སེམས་ལ་མར་བལྟས་ནས་སེམས་ངན་པ་སླེབས་ཡོང་དུས་ཙམ་པ་ལམ་སང་མར་བཀག་ཡག་གི་འབད་བརྩོན་བྱེད་ཡག་སེམས་པ་བཟང་པོ་འདུག་ཟེར་ཡ་སླེབས་ཡོང་དུས་ཁོ་ཡག་ཅིག་གོང་ནས་གོང་དུ་ཡར་སྐྱེལ་ཡག་འབད་བརྩོན་བྱེད་ཡག་འོ་དེ་འདྲས་བྱས་པ་ཡིན་ན། ལུས་དང་ངག་གི་སྤྱོད་པ་ཡག་ཏུ་རང་བཞིན་འགྲོ་གི་རེད། རང་གི་སེམས་ལ་དཔེ་བརྟག་དཔྱད་བྱེད་ཡག་དང་བྱ་ར་བྱེད་ཡག་དང་དྲན་ཤེས་བསྟེན་ནས་བྱ་ར་བྱེད་འདི་རྒྱུན་ནས་མ་བྱེད་ན། སེམས་ལ་ཁོ་རང་གང་དྲན་ནས་དྲན་རུ་བཅུག་སེམས་ལ་བསམ་བློ་སྡུག་ཅག་ག་རེ་ཤར་ནས་ཤར་རུ་བཅུག་བཞག་ན། སེམས་འདི་གིས་སོ་སོ་ལ་དབང་བསྒྱུར་བྱས་ནས་ཨ་ནི་ལུས་ངག་གི་སྤྱོད་པ་སྡུག་ག་ཚང་མ་ཐོན་ཡོང་གི་རེད་བ། བྱས་ཙང་དེ་ཡིན་ཙང་། ལུས་ངག་གི་ངན་པ་ཡོངས་རྫོགས་སེམས་ངན་པ་ནས་ཡོང་། ལུས་ངག་གི་བཟང་པོ་ཡོངས་རྫོགས་སེམས་བཟང་པོ་ནས་ཡོང་གི་ཡོད་པ་ཤེས་ནས་སེམས་ངན་པ་བཀག་ཡག་དང་བཟང་པོ་སྒྲུབ་ཡག་དེའི་ཐོག་ལ་ཡ་ཤུགས་བསྐྱོན་པ་ཡིན་ན། འོ་རང་གི་སེམས་ནི་ཡོངས་སུ་འདུལ་དེ་རེད། ད་དེ་རེད། ད་ཆོས་ངོ་མ་དེ་དེ་རེད། རེད་སོང་ཨ། དེ་འདྲའི་གི་པའི་ཆོས་ཡག་པོ་ཅིག་ཨ་ནི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཞར་དང་ཞོར་ལ་བསོད་ནམས་ཀྱི་ཚོགས་བསགས་ཡག་ཞར་དང་ཞོར་ལ་དཀོན་མཆོག་མཆོད་པ་ལ་བརྩོན་པ། ཞར་དང་ཞོར་ལ་ཡ་སྐོར་ར་རྒྱག་ཡག་ཁ་འདོན་དགེ་སྦྱོར་བྱེད་ཡག་དེ་གས་དེ་ཞར་བྱུང་འགྲོ་གི་རེད། རང་གི་སེམས་ལ་དཔེ་ཁྱོན་ནས་དོ་སྣང་མ་སྤྲད་པ་བྱས། སེམས་དེ་ག་རེ་བྱེད་ན་བྱེད་ཟེར་ནས་བཏང་། ཕར་ཕྱོགས་ངོས་ཁ་འདོན་ཞེ་པོ་བྱས་པ་ཡིན་ན་ཡང་དེ་ཙམ་གྱི་ཆོས་གཏིང་མ་ལ་འགྲོ་གི་མ་རེད། སྐོར་ར་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཡང་དེ་ཙམ་གྱི་ཆོས་གཏིང་མ་ལ་འགྲོ་གི་མ་རེད། རེད་སོང་ཨ། བྱས་ཙང་ཀ་ཅིག་སེམས་དེ་དཔེ་སྡུག་ཅག་ཅིག་ཡང་མ་ཎི་ག་ཚོད་བགྲངས་བསྡད་པ་ཡིན་ན་ཡང་ཨ་ནི་ཅིག་གི་ཉོན་མོངས་མ་ཟད་སེན་མོ་ཟད་ཟེར་ལབ་པ་ནང་བཞིན་དེ་འདྲའི་ཡོང་ཡས་ཀྱི་ཉེན་ཁ་ཡོད་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ག་དུས་ཡིན་ན་ཡང་དྲན་ཤེས་བསྟེན་ཨ། སེམས་ལ་ཕར་ཅིག་དྲན་ཤེས་བསྟེན་འདུག་སེ་བྱས་ཡིན་ན་ཡག་པོ་ཡོད་རེད། དེ་ནས་ནང་ཆོས་སྙིང་པོ་འདྲ་བོ་དེ་དེ་བྱས། ད་དེ་ནས་ངས་ཁྱེད་རང་ཚོ་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡིན་ཟེར་ན། ས་བཅད་གཉིས་པ་དང་འབྲེལ་ནས། གལ་ཏེ་ཁྱེད་རང་ཚོ་ནང་ཆོས་ངོ་སྤྲོད་དངོས་གནས་ཡག་པོ་ཅིག་དགོས་ཀྱི་འདུག་བསམ་ན། ཉི་མ་གཅིག་ནང་ཆོས་ཐོས་པ་དེ་གཅིག་པུས་ཚིམ་གྱི་མ་རེད། དེ་གཅིག་པུས་འགྲིག་གི་མ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས། ཨོ་ང་ཚོ་པའི་སྟོན་པའི་རྗེས་འཇུག་གི་ནང་པ་ཡིན། བོད་མི་ཡིན། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ད་ང་ཚོ་དངོས་གནས་ནང་ཆོས་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་རེད་ཟེར་ཡ་ཅིག་ད་མ་གཞི་ངེད་ཀྱིས་དང་པོ་འདི་ཤེས་ཀྱི་ཡོད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ནང་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་ག་རེ་བྱས་ནས་གསུངས་རེད། མ་གསུངས་ན་འགྲིག་གི་རེད་བ། གསུང་དགོས་པའི་རྒྱུ་མཚན་ག་རེ་རེད། དྲི་བ་གཅིག་དྲི་བ་གཉིས་པ། སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ནང་ཆོས་སློབ་སྦྱོང་བྱེད་གསུངས་པ་འདི་གིས་གལ་ཏེ་མི་མང་གིས་ནང་ཆོས་སློབ་སྦྱོང་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་ཕན་གྱི་ཡོད་རེད། མི་མང་ལ་ཕན་གྱི་ཡོད་རེད། དྲི་བ་གཉིས་པ། དེ་ང་ཚོ་དགོངས་པ་བཞེས་ཀྱི་མི་འདུག་བ། སྐུ་མདུན་གྱིས་གསུངས་སོང་ཨ་ནི་བྱས་པ་ཡིན། ཧ་ལམ་མ་སོང་ན་སྐུ་མདུན་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་ནང་ཆོས་སློབ་སྦྱོང་བྱས་ན། དེ་མ་རེད་བ། ང་ག་རེ་དྲན་གྱི་ཡོད་ལབ་ན། ངས་སྐད་ཆ་ང་རང་སེམས་ཀྱི་ཚོར་བ་བཤད་ཡ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་གལ་ཏེ་ང་ཚོའི་སེམས་ཀྱི་ཐོག་ནས་ཡིད་ཆེས་བྱས་པ་ནང་བཞིན། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཡིན་ན། སྤྱན་རས་གཟིགས་དང་པོ་ང་ཚོ་ངོ་ཤེས་དགོས་ད། སྤྱན་རས་གཟིགས་ཟེར་ཡ་དེ་ག་རེ་རེད། ཕྱག་སྟོང་ཕྲག་གཅིག་འདི་འདྲའི་ཡོད་བསྡད་པ་ཅིག་རེད་པས། ཕྱག་བཞི་འདི་འདྲའི་ཡོད་བསྡད་པ་ཅིག་རེད་པས། དེ་ཧ་ལས་མི་འདུག་རྒྱ་གར་ལྷ་ལ་མང་ཐག་ཆོད་འདུག་སྤྱན་རས་གཟིགས་ཟེར་ཡ་དེ་ སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོའི་ཡོན་ཏན་ལྷ་ཡི་སྐུ་ལ་ཤར་བསྡད་པ་དེ་རེད། སྤྱན་རས་གཟིགས་ལ་དྲང་དོན་ངེས་དོན་གཉིས་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་ཟེར་དུས་སྤྱན་རས་གཟིགས་དངོས་གནས་དེ་ལ་རེད། སྤྱན་རས་གཟིགས་དངོས་གནས་དེ་ག་རེ་རེད་ལབ་ན། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་རེད། སྤྱན་རས་གཟིགས་དངོས་གནས་དེ། ད་སྤྱན་རས་གཟིགས་དངོས་གནས་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་བཞག་ནས་དེ་ལྷ་སྐུའི་རྣམ་པ་ལ་ཤར་ཡོང་དུས་དྲང་དོན་གྱི་སྤྱན་རས་གཟིགས་ཟེར། ད་ང་ཚོ་མཇལ་བསྡད་ཀྱི་སྤྱན་རས་གཟིགས་སྐུ་ཐང་སྐུ་དེ་ཚོ་རེད། འགྲིག་འདུག་བ། དེ་ཡིན་ཙང་སྤྱན་རས་གཟིགས་དངོས་གནས་དེ་སྙིང་རྗེ་ཆེན་པོ་རེད་འདུག་བ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་དེ། དེ་ཡིན་དུས་གལ་ཏེ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་སྐུ་ལ་ཤར་བསྡད་པ་རེད་བ། བླ་མའི་རྣམ་པ་ཕེབས་རེད་བ། ད་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ཟེར་དུས་ག་འདྲ་ཅིག་ཡོད་རེད་ནི། སངས་རྒྱས་ཐམས་ཅད་ཀྱིས་ང་ཚོ་ལ་སྙིང་རྗེ་དེ་ག་འདྲ་ཅིག་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱིས་ང་རང་ཚོ་ལ་སྙིང་རྗེ་ཅིག་སྐྱེ་ཡོང་དུས་སྙིང་རྗེ་ག་འདྲ་ཅིག་ཡོད་རེད་ལབ་ན། སྙིང་རྗེ་གི་དོན་དག་དེ་སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་རེད། སྙིང་རྗེ་མཚན་ཉིད་ཞོག་ལབ་ན། སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་པ་དེ་སྙིང་རྗེ་རེད། སྙིང་རྗེ་ཆེན་པོ་ལབ་ཡོང་དུས་སེམས་ཅན་ཐམས་ཅད་ལ་བར། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་བཅོས་མ་མ་ཡིན་པ་དེ་སྙིང་རྗེ་ཆེན་པོ་རེད། བྱས་ཙང་། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡོང་དུས། བདེ་སྐྱིད་དེ། འགྲོ་བ་བདེ་སྐྱིད་དེ། ངའི་དགེ་ཕྲུག་བདེ་སྐྱིད་དེ། སྡུག་བསྔལ་ལས་བྲལ་བར་ཤོག་བསམ་པ་གཅིག་གི་དགོངས་པ་དེ་ཡོད་རེད་བ། ཡོད་རེད་བ། ད། སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་ལ་ཡང་སྡུག་བསྔལ་ལས་བྲལ་བར་ཤོག་བསམ་པའི་སྙིང་རྗེ་དེ་སྐྱེ་བའི་རྗེས་སུ། ལག་ལེན་ཅིག་བསྟར་དགོས་རེད། བསྟར་དགོས་མ་རེད། ད་ལག་ལེན་བསྟར་དགོས་པ་ཡིན་ཙང་ང་ཨ་ནི་བོད་མི་གིས་མཚོན་པའི་སེམས་ཅན་བདེ་སྐྱིད་དེ་ལ་ཡང་ང་སྡུག་བསྔལ་དེ་བྲལ་ན་བསམ་པའི་སྙིང་རྗེ་སྐྱེ་གི་འདུག་བྱས་ནས་དགོངས་པ་འཁོར། ད་དགོངས་པ་འཁོར་ནས་སྐྱབས་མགོན་རིན་པོ་ཆེ་ཕྱག་བརྐྱངས་ནས་ང་ཚོའི་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་པས། རེད་བ། ང་ཚོའི་གི་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཆུས་འཁྲུད་ཐུབ་ཀྱི་རེད་པས། ཁག་པོ་རེད་བ། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། དེ་མ་ཟད་ང་དཔེ་སྙིང་རྗེ་ཞེ་པོ་ཡོད་ད། ང་དགེ་ཕྲུག་ཚོ་ལ་ངེད་ཀྱི་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ཡ་ཟེར་ནས་ང་ཚོ་ལ་སྤྲད་ཡ་ཡོད་རེད་པས། ཡོད་མ་རེད་བ། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཟེར་བ་ད། ད་འདི་གསུམ་ཀ་མི་འདུག་བ། ཡིན་ན་སྙིང་རྗེ་འདུག་བ། ད་ག་རེ་བྱེད་དགོས་རེད། སྙིང་རྗེ་འདི་གིས། ཨོ། ང་རང་སྔ་མ་ཁྱེད་རང་ཚོ་ནང་བཞིན་སེམས་ཅན་ཡིན་ད། དེ་དུས་ང་ལ་ཆགས་སྡང་ཉོན་མོངས་ཡོད་ད། དེའི་དབང་གིས་སྡུག་བསྔལ་མང་པོ་ཅིག་སྐྱེས་སོང་ད། ད་ང་དེ་དུས་ཙམ་པ་བའི་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ། ཨ་ནི་ངས་ག་རེ་བྱས་ཡིན་ཟེར་ན། སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་དང་སྒོམ་པ་བྱས་ཡིན། སྒོམ་ཉམས་ལེན་བྱས་ནས་ཨ་ནི་གཞི་ནས་ཡར་ཕྱིན་ཡིན། སྡུག་བསྔལ་ལས་བྲལ་སོང་། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་། ང་ཁྱེད་རང་ཚོ་ལ་ཡང་སྡུག་བསྔལ་གྱིས་མནར་བ་དེ་མཐོང་ཡོང་དུས་སྙིང་རྗེ་ཞེ་པོ་སྐྱེ་གི་འདུག་ད་ཁྱེད་རང་ཚོ་སྡུག་བསྔལ་ལས་བྲལ་དགོས་རེད་ད། ད་སྡུག་བསྔལ་ལས་བྲལ་བ་ལ་ག་རེ་བྱེད་ཡ་འདུག་ལབ་ན། སྡུག་བསྔལ་ལས་བྲལ་བར་བྱེད་པའི་ཐབས་ལམ་དེ་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡ་འདུག་ངོ་སྤྲོད་བྱེད་ཡ་འདུག་ཡིན་ནའི་ཐབས་ལམ་དེ་ལ་ཡང་འབད་བརྩོན་བསྟེན་ཡ་དཀའ་ལས་དེ་ཁྱེད་རང་ཚོ་རྒྱག་དགོས་རེད་ད་བྱས་ནས། གཞི་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ། སེམས་ཅན་སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་ཐབས་ལམ་བསྟེན་དགོས་ཀྱི་ཡོད་པ་འདི་མཁྱེན་དགོས་པ་རེད་ད། དེ་མཁྱེན་ནས་སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱི་དཔེ་དགུང་ལོ་13་འདི་འདྲས་གཅིག་ནས་ཆོས་གསུང་ཡག་འགོ་བཙུགས་ནས་ད་ལྟ་བར་དུ་ཆོས་གསུངས་པ་རེད་ད། ད་དེ་འདྲའི་བར་དུ་ཆོས་གསུང་ཡོང་བ་ཡིན་དུས་དེ་ང་ཚོས་ཤེས་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་གིས་ཆོས་གསུངས་བསྡད་པ་དེ་ད་དུང་མུ་མཐུད་ནས་ངོ་སྤྲོད་བྱེད་ཡ་དང་། མི་མང་གི་ངོས་ནས་ཡིན་ན་ཡང་དེ་ལ་དོ་སྣང་སྤྲད་ནས་སློབ་སྦྱོང་བྱེད་ཡ་དང་། སློབ་སྦྱོང་དེ་བྱས་ནས་ཆོས་དེ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ཨ་ནི་མི་མང་སོ་སོའི་གི་དཀའ་ལས་རྒྱག་ཡོང་དུས་ཨ་ནི་སྡུག་བསྔལ་ལས་བྲལ་ནས་དམིགས་ཡུལ་འགྲུབ་དགོས་པ་རེད་ད། སྙིང་རྗེ་ཆེན་པོའི་དམིགས་ཡུལ་འདི་དུས་འགྲུབ་དགོས་པ་རེད། གལ་ཏེ་མི་མང་གིས་ནང་ཆོས་སློབ་སྦྱོང་ཐོས་བསམ་སྒོམ་པ་གང་ཡང་མ་བྱས་ན། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་སྙིང་རྗེ་ག་ཚོད་ཡོད་ལབ་ན་ཡང་དམིགས་ཡུལ་འགྲུབ་ཡ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཁོ་རང་ངོས་ནས་སྙིང་རྗེ་སྐྱེ་ཡ་དེ་འགྲུབ་རེད་དེ། དམིགས་ཡུལ་མཐར་ཐུག་སེམས་ཅན་སྡུག་བསྔལ་ལས་བྲལ་དགོས་རེད་བ། དེ་འགྲུབ་ཡ་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ངོ་སྤྲོད་བྱས། ནང་ཆོས་སློབ་སྦྱོང་བྱས། ནང་ཆོས་ཉམས་ལེན་བྱས་གསུང་ཡ་དེ་ང་ཚོ་ལ་སྙིང་རྗེ་ཆེ་དྲགས་ནས་གསུང་གི་ཡོད་རེད། འདི་ང་ཚོས་མཁྱེན་དགོས་ཀྱི་འདུག་མི་མང་གིས། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་ནང་ཆོས་ལ་ཡང་ཐོས་བསམ་སྒོམ་པ་དེ་ཉི་མ་གཅིག་གིས་ཕན་གྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ངས་ག་རེ་ཞུ་འདོད་ཡོད་ཟེར་ན། ད་རིང་འདི་གི་རྟེན་འབྲེལ་བྱས་རེད་བ། ས་ག་ཟླ་བ་ཚེས་པ་1་གི་རྟེན་འབྲེལ་བྱས། ངས་སྨོན་ལམ་རྒྱག་ཁྱེད་རང་ཚོས་འདུག་བྱས། ད་གཞུག་མ་ཁྱེད་རང་ཚོས་ད་ཟླ་བ་རེ་རེའི་ནང་ལ་ཐེངས་གཅིག་གཉིས་འདྲ་བོ། འོ་ད་འདི་འདྲའི་བྱས་ནས་དེ་ནས་ལོ་འཁོར་མ་ལོ་ནས་ལོ་བསྟུད་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་འགྲོ་ཐུབ་ན་ཨ་ནི་དངོས་གནས་ཡག་པོ་ཡོད་རེད། དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་གྱིས་ཕྱག་ལས་གནང་། མི་མང་གིས་རྒྱབ་སྐྱོར་བྱས། མཐུན་རྐྱེན་ཐོག་ནས་ག་རེ་བྱེད་དགོས་འདུག་ལས་ཀ་ཐོག་ནས་ག་རེ་བྱེད་དགོས་འདུག་ལུས་ངག་ཡིད་གསུམ་གཅིག་སྒྲིལ་བྱས་འདུག་སེ་བྱས་ན་ཁེ་བཟང་མི་མང་ལ་རག་འགྲོ་གི་རེད་བ། ཨ་ནི་དཔེ་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་འགྲུབ་པ། སྐྱབས་མགོན་རིན་པོ་ཆེས་ང་རང་ཚོ་ལ་སྙིང་རྗེ་གནང་བ་ནང་བཞིན་གྱི་དམིགས་ཡུལ་འགྲུབ་ཡ། སོ་སོ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཅིག་ཡར་རྒྱས་འགྲོ་ཡ་ཅིག་ཡོང་གི་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། འདི་གཅིག་བྱས། ད་འདི་ནང་ཆོས་ངོ་སྤྲོད་དང་འབྲེལ་ནས་ཞུས། ད་ངས་མཐའ་མ་དེ་ལ་ཡ་ས་བཅད་གསུམ་པ་ནང་ཆོས་ཀྱི་སྒོམ་ཉམས་ལེན་ཟེར་ཞིག་འདུག་བ། ད་ངས་འདིའི་ཐོག་ལ་ཡ་ག་རེ་ཞུ་འདོད་ཡོད་ཟེར་ན། སྤྱིར་བཏང་ནང་ཆོས་ཀྱི་སྒོམ་ཉམས་ལེན་ཟེར་ཡ་དེ་ཧ་ཅང་རྒྱ་ཆེན་པོ་རེད། ཡིན་ན་ཡང་མི་མང་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་དང་འབྲེལ་ནས་སྒོམ་ཉམས་ལེན་ཡར་རྒྱས་བཏང་འདོད་ཡོད་ན། དང་པོ་ཉིད་ལ་ཡ་ཟབ་པ་དང་རྒྱ་ཆེ་བ་མང་པོ་ཞིག་འདི་གའི་ཚང་མ་ཕར་བཞག་དང་པོ་ཉིན་རེའི་ཉམས་ལེན་བྱེད་སྟངས་དེ་ཤེས་དགོས་རེད། ཉི་མ་རེ་རེ་ལ་ཉམས་ལེན་ག་འདྲ་བྱེད་དགོས་རེད། ཞོགས་ཀས་ལངས་དུས་ཉམས་ལེན་ག་རེ་བྱེད་དགོས་རེད། གདོང་འཁྲུ་དུས་ཉམས་ལེན་ག་རེ་བྱེད་དགོས་རེད། དེའི་གཞུག་གུ་ལ་ཅིག་ཁ་འདོན་ར་བྱེད་པའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད། དེའི་གཞུག་གུ་ཁ་ལག་ཟ་དུས་ཉམས་ལེན་ག་རེ་བྱེད་དགོས་རེད། དེའི་གཞུག་གུ་དེ་ལ་ཡ་དགོང་དག་མར་ཉལ་དུས་ཉམས་ལེན་ག་རེ་བྱེད་དགོས་རེད། ཨ་ལས་ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་ཡག་པོ་ཤེས་པ་བྱེད། ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་ཡག་པོ་ཤེས་ནས་དེ་ཉི་མ་གཅིག་བྱས་པ་ཡིན་ན། ཉི་མ་གཅིག་འདི་སྒོམ་ཉམས་ལེན་བྱས་ནས་དུས་ཚོད་ཡག་པོ་གཅིག་ལ་བསྐྱལ་བ་རེད་བ། ད་ག་རང་ཉི་མ་གཉིས་བྱས་གསུམ་བྱས་བཞི་བྱས་བདུན་ཕྲག་གཅིག་ཕྱིན་ན་ང་ཚོ་བདུན་ཕྲག་གཅིག་གི་དུས་ཚོད་དེ་ཡག་པོ་ཆགས་སོང་ཨ། ད་ག་རང་ཟླ་བ་ཕྱིན་པ་ཡིན་ན་ཟླ་བ་ཡག་པོ་ཆགས་སོང་ཨ། ད་ག་རང་ཨ་ནི་ལོ་ཕྱིན་ན་ལོ་ཡག་པོ་ཆགས་སོང་ཨ། དེ་ནས་འདུག་ཟེར་ནས་མི་ཚེ་ཕྱིན་པ་ཡིན་ན་མི་ཚེ་ཡག་པོ་ཆགས་མ་སོང་ཨེ། འདི་ནུས་པ་ཆེ་ཡོད་རེད། ངས་ནམ་རྒྱུན་ཟེར་གྱི་ཡོད། ཉིན་རེ་ཉམས་ལེན་དེ་ཤེས་ནས་ཉི་མ་རྟག་པར་ཉམས་ལེན་བྱེད་མཁན་འདི་དང་། ཉིན་རེ་ཉམས་ལེན་ཤེས་ནས་ཉི་མ་རྟག་པར་མ་བྱས་པ་བྱས་མཚམས་མཚམས་ཟླ་བ་གཅིག་གཉིས་མཚམས་བསྡད་ཀྱི་ཡོད་རེད་བ། འདི་གཉིས་ལ་དཔེ་ཁྱད་པར་ཡོད་རེད་ཟེར་གྱི་ཡོད། དེ་ག་འདྲ་ཁྱད་པར་ཡོད་རེད་ལབ་ན། ནད་པ་གཅིག་གིས་མཁྱེན་སོང་ཨ། དཔེ་དེ་སྦྱར་ན་ནད་པ་གཅིག་གིས་སོ་སོའི་ན་ཚ་དེ་ན་ནས་མ་དྲག་བར་དུ་ཉི་མ་རྟག་པར་སྨན་ཟ་མཁན་འདི་དང་། ནད་པ་གཅིག་གིས་སྨན་དེ་ཉི་མ་ཉི་མ་ཏག་ཏག་ཟ་རོགས་མ་བྱས་བྱས་མཚམས་མཚམས་བསམ་བློ་ནང་ལ་ད་ད་རེས་སྨན་ཟ་ན་མ་གཏོགས་སྡུག་རུ་འདུག་ལབ་ནས་ཟླ་བ་གཅིག་གཉིས་སྨན་ཟ་ཡང་གཡུག་བཞག་བྱས་ན། ནད་པ་དེ་ན་ཚ་དྲག་ཡག་ལ་རྟག་པར་སྨན་ཟ་མཁན་དེ་ཡག་ག་ཡོད་རེད། ཟླ་བ་གཅིག་གཉིས་སྨན་ཟ་མཁན་དེ་ཡག་ག་ཡོད་རེད། དོ་སྣང་སྤྲད་དང་། དངོས་ཡོད་གནས་ཚུལ་རེད་བ། ཉི་མ་ཉི་མ་སྨན་ཟ་ཡོང་དུས་ཉི་མ་ཉི་མ་དྲག་སྐྱེད་འགྲོ་གི་ཡོད་རེད། ག་ལེ་ག་ལེ་ན་ཚ་རྩ་མེད་འགྲོ་ཡག་གི་རེ་བ་ཡོད་རེད་བ། ཉི་མ་ཉི་མ་ན་བསྡད་ཡོང་དུས་ཉི་མ་ཉི་མ་སྨན་དེ་ཟ་རོགས་མ་བྱས། པ་རུ་པ་རུ་ཟ་ཉན་དུས་དུས་ཟ། ཟ་ཉན་མ་དུས་གཡུག་བཞག་དེ་འདྲ་བྱས་ན་ཞེ་དྲག་ཡར་རྒྱས་འགྲོ་གི་མ་རེད་བ། ཕྲན་བུ་ཕྲན་བུ་ཕན་ཐོགས་ཙམ་མ་གཏོགས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ངས་ག་རེ་ཞུ་གི་ཡོད་ལབ་ན། དངོས་གནས་ཁྱེད་རང་ཚོ་ནང་པའི་སྒོམ་ཉམས་ལེན་ཟེར་མཁན་ཅིག་ཨ་ནི་ཤེས་ནས་བྱེད་འདོད་ཡོད་ན། དང་པོ་ཉིན་རེའི་ཉམས་ལེན་བྱེད་སྟངས་དེ། ཉམས་ལེན་དེ་རྣལ་འབྱོར་དྲུག་ཡོད་རེད། རྣལ་འབྱོར་དྲུག་ཞོགས་ཀས་ཡར་ལངས་དུས་ལྡང་བའི་རྣལ་འབྱོར། རྣལ་འབྱོར་ཟེར་དུས་ཉམས་ལེན་རེད། ཞོགས་ཀས་ཡར་ལངས་དུས་ལྡང་བའི་རྣལ་འབྱོར། དེ་ནས་དེའི་གཞུག་གུ་གདོང་འཁྲུད་དུས་ཁྲུས་ཀྱི་རྣལ་འབྱོར། དེའི་གཞུག་གུ་དེ་ལ་ཐུན་བསྡད་ཡོང་དུས་ཐུན་གྱི་རྣལ་འབྱོར། དེའི་གཞུག་གུ་དེ་ལ་ཡ་ཁ་ལག་ཟ། ཞོགས་ཇ་བཏུང་ཁ་ལག་ཟས་ཡོང་དུས་བཟའ་བཏུང་གི་རྣལ་འབྱོར། དེ་ནས་དགོང་དག་མར་ཉལ་ཡོང་དུས་ཉལ་བའི་རྣལ་འབྱོར། དེ་མ་ཡིན་པའི་གི་དུས་ཚོད་ལ་ཉམས་ལེན་བྱས་ཏེ་དུས་གཞན་གྱི་རྣལ་འབྱོར་བྱས་ནས་རྣལ་འབྱོར་དྲུག་ཡོད་རེད། སིག་སི་ཡོ་ག་རེད་བ། དེའི་ཡོ་ག་དྲུག་དེ་ཡག་པོ་ཅིག་ཤེས་ནས་ཉི་མ་གཅིག་གི་བྱེད་སྟངས་ཤེས་ན་ད་འགྲིག་ཚར་རེད། དེ་ཡག་པོ་བྱས། ད་དེ་གཞི་རྟེན་ཡོད་པའི་སྒང་ལ་ཨ་ནི་གཞི་ནས་དེའི་ནང་ལོགས་ནས་ཨ་ནི་ཐུན་གྱི་སྐབས་ལ་ཡ་སྒོམ་ཉམས་ལེན་བྱས་ཏེ་ཨ་ནི་སྤུས་དག་རུ་བཏང་ནས་ཨ་ནི་སྐྱབས་འགྲོ་ག་འདྲས་སྒོམ་ག་ཟེར་ཡ་འདྲ་བོ། བྱང་ཆུབ་ཀྱི་སེམས་ག་འདྲས་སྒོམ་ག་ཟེར་ཡ་འདྲ་བོ། དལ་འབྱོར་ག་འདྲས་སྒོམ་ག་འཆི་བ་མི་རྟག་པ་ག་འདྲས་སྒོམ་ག་ཨ་ནི་སྐྱབས་འགྲོ་ལས་འབྲས་ག་འདྲས་སྒོམ་ག་དེ་ནས་འཁོར་བའི་ཉེས་དམིགས་ག་འདྲས་སྒོམ་ག་ཐར་པའི་ཕན་ཡོན་ག་འདྲས་སྒོམ་ག་བྱང་ཆུབ་ཀྱི་སེམས་ག་འདྲས་སྒོམ་ག་ཕར་ཕྱིན་དྲུག་ག་འདྲས་སྒོམ་ག་ཨ་ནི་ཞི་གནས་ག་འདྲས་སྒོམ་ག་ལྷག་མཐོང་ག་འདྲས་སྒོམ་ག་སྟོང་ཉིད་ག་འདྲས་སྒོམ་ག་ཨ་ནི་རེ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 ་ནས་སྦྱང་གི་སྦྱང་གི་བྱས་ད་གིན་དེ་མ་རྩ་ཡོད་རེད་བ། ཉི་མ་གཅིག་གི་ཉམས་ལེན་བྱས་ཏེ་མ་རྩ་ཡོད་རེད་བ། དེ་སྒང་ལ་སྣོན་པ་ཅིག་རྒྱག་གི་རྒྱག་གི་བྱས་ཕྱིན་ན། ཨ་ནི་དངོས་གནས་དྲང་གནས་རྦད་ནང་པའི་སྒོམ་ཉམས་ལེན་བྱེད་མཁན་གྱི་བཟོ་ལྟ་དེ་ཐོན་འོང་ད། མཁྱེན་སོང་ང་། བྱས་ཙང་འདི་ཡིན་དུས་ངས་ད་ལྟ་ག་རེ་བྱས་པ་རེད་ཟེར་ན་ལམ་ཁ་འདི་གི་དེ་སྟོན་བཞག་རེད་ད། འདི་གི་དེ། ད་དངོས་གནས་དེ་མ་བྱེད་ཀྱི་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་ད་གཞུག་གུ་ག་ལེ་ག་ལེ་བྱས་ནས་ད་དེ་རེ་རེ་ནས་འགྲོ་ཐུབ་ན་ཡག་པོ་འགྲིག་སོང་བ། ད་ད་རིང་ངེད་ཀྱིས་རྟེན་འབྲེལ་བྱས་ནས། ཁྱེད་རང་ཚོ་བག་ཆགས་བཞག་ཡ་ཅིག་དང་འབྲེལ་ནས། ཨ་ནི་ག་རེ་ཟེར་དགོས་རེད། ཉིན་རེའི་ཉམས་ལེན་བྱེད་སྟངས་མདོར་བསྡུས་ཅིག་བཤད་ཀྱི་ཡིན་ད། མདོར་བསྡུས་ཅིག་རེད་སོང་ཨ། ཡ་ད་འདི་ཡིན་ད། ཉིན་རེའི་ཉམས་ལེན་བྱ་བ་ལ་ཡ་རྣལ་འབྱོར་དྲུག་གསུངས་རེད། རྣལ་འབྱོར་ཟེར་དེ་འདི་ཡིན་ད། རྣལ་ཟེར་ར་ན་རོ་རྣལ་ཟེར་དུས་ཡང་དག་པ། འབྱོར་ཟེར་དུས་ཡང་དག་པ་ལ་སྦྱོར་བ། དོན་དག་མདོར་བསྡུས་ན་ཡག་པོ་བྱས་ཟེར་བ་རེད་ད། ད་སྐབས་འདིར་ཡག་པོ་བྱས་ཟེར་ཡ་དེ་ཆོས་ཉམས་ལེན་བྱས་དེ་རེད་བ། དེ་ཡིན་ཙང་རྣལ་འབྱོར་དྲུག་ཟེར་དུས་ཉམས་ལེན་དྲུག་ཟེར་བ་རྡོག་རྡོག་རེད་སོང་བ། ཉི་མ་གཅིག་ལ་བྱེད་ཡས་ཀྱི་ཉམས་ལེན་དྲུག་རྣལ་འབྱོར་དྲུག་ཟེར་དེ་རེད། ད་དེ་ནང་ནས་ལྡང་བའི་རྣལ་འབྱོར། ལྡང་བའི་རྣལ་འབྱོར་ཟེར་དེ་ག་རེ། ཞོགས་ཀས་ཡར་ལངས་དུས་ཀྱི་ཉམས་ལེན་བྱེད་སྟངས་འདི་ཟེར་བ་རེད། ད་དེ་ག་འདྲ་བྱེད་དགོས་རེད་ལབ་ན། ཞོགས་ཀས་ཉལ་ཁྲི་ནང་ནས་འདུག་ཡར་གཉིད་སད་པ་དང་། ལམ་སང་ཡར་གོམ་པ་སྤོས་ནས་ཅིག་ཡར་མར་འགྲོ་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་རི་དྭགས་ཀྱི་ལངས་སྟངས་གཅིག་པ་རེད་ད། དུད་འགྲོ་ཁྱི་འདྲ་བོ་དེ་འདྲ་ཡིན་ན་ཞོགས་ཀས་ལམ་སང་ཅིག་འགྲོ་བྱ་ཞིག་འདུག་བ། བྱ་བྱིའུ་ཡིན་ན་ཡར་ལམ་སང་འཕུར་འགྲོ་ཡ་ཞིག་འདུག་བ། ཟ་ཡ་བཏུང་ཡ་ཞིག་ག་ཨ་དྲག་ཨ་དྲག་ཞིག་འདུག་བ། ང་རང་ཚོ་ཡིན་ན་ཡང་ཞོགས་ཀས་འདུག་གཉིད་སད་པ་དང་ཨོ་ཇ་བཟོ་དགོས་བསམ་ན། ཨོ་ད་ཁྱོད་ནི་རི་དྭགས་དང་གཅིག་པ་གཅིག་རྐྱང་། འོ་འདི་འདྲ་བྱེད་རྒྱུ་ཡོད་མ་རེད། རེད་བ། ཞོགས་ཀས་ཡར་ཏོག་ཙམ་ཡར་ལངས་པ་དང་ཨོ་ང་ཁ་སང་དགོང་དག་མ་ཤི་བ་བྱས་བྱས་ད་རིང་བས་གསོན་པ་ཅིག་ཡག་པོ་རེད། ད་ངེད་ཀྱིས་གསོན་པའི་དུས་ཚོད་དེ་ལ་ང་ག་རེ་ནས་མེད་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་ཅིག་རེད། དེ་འདྲ་ཡིན་ཙང་ངས་ནང་པའི་ཆོས་ཡག་པོ་ཅིག་བྱེད་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་ནང་པ་ཅིག་གི་ངོས་ནས་ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་རེད་བྱས་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ། རྒྱ་གར་གྱི་སྐད་དེ་འདྲ་ཤེས་ཀྱི་འདུག་ན་ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུ་དྷ་ས་ཞེས་དེ་བཞིན་གཤེགས་པ་ལ་ཕྱག་འཚལ། དེ་ནས་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་བྱས་ནས་སྐྱབས་འགྲོ་བྱས། ད་གལ་ཏེ་འདི་མེད་ན་བོད་སྐད་རང་གི་ཐོག་ནས་ཞོགས་ཀས་ཡར་གཉིད་སད་པ་དང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ན་འགྲིག་གི་རེད། ད་བླ་མ་མཉམ་དུ་བྱས་ན་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ད་འདི་ཡང་ཡོང་གི་མི་འདུག་ན་སངས་རྒྱས་ཆོས་ཚོགས་མ་ཁ་ལ་ཡོད་རེད་བ། ངག་ལ་འོ་དེ་སྐྱོར་འདིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སུ་འགྲོ་ལ་སངས་རྒྱས་འགྲུབ་པར་ཤོག་ཟེར། ཞོགས་ཀས་ཡར་གཉིད་སད་པ་དང་དཀོན་མཆོག་ལ་སྐྱབས་སུ་མཆི་འགྲོ། རེད་བ། དེའི་ཚར་བའི་གཞུག་གུ་དེ་ལ་ཡ། ཚིག་འདི་ཡིན་གཅིག་མིན་གཅིག་སྐྱོར། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་ད་ང་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་ཅིག་ཡིན་པའི་ཆ་ནས་དུས་ད་ནས་བཟུང་སྟེ་སངས་མ་རྒྱས་ཀྱི་བར། ལྷག་པར་དུ་ཨ་ནི་ཅིག་མ་ཤི་གསོན་པའི་རིང་ག་དེའི་ནང་ནས་ཀྱང་ད་རིང་ཉིན་མོ་འདི་ལ་ཡིན་ན། ང་བས་བཅོམ་ལྡན་འདས་ཀྱི་ནང་པ་ཅིག་ཡིན་པའི་ཆ་ནས་སྡིག་པ་ཁྱོན་ནས་བྱེད་ཀྱི་མེད། དགེ་བ་བྱེད་ཀྱི་ཡིན། རང་གི་སེམས་འདུལ་བ་ཅིག་བྱེད་ཀྱི་ཡིན་ཟེར་ནས་བསམ་བློ་དེ་བཏང་ནས་འོ་འདི་བྱས། ད་འདི་བར་དུ་ལས་སླ་པོ་འདུག་བ། ད་འདི། དེ་ནས་ཡར་འདུག་སེ་ཡར་ལངས་པ་དང་ལམ་སང་ཕེབས་ཀྱི་ཡོད་མ། དེ་ཕེབས་པའི་སྐབས་དུ་དེ་རྐང་པའི་འོག་ལ་འབུ་ག་ཚོད་བསད་ཀྱི་རེད། ལྷག་པར་དུ་ཚ་བ་ཆེན་པོ་སྐབས་ལ་ག་ཚོད་བསད་ཀྱི་རེད། ལག་པའི་འོག་ལ་ག་ཚོད་བསད་ཀྱི་རེད། དེ་ཡིན་ཙང་རྐང་མཐིལ་གྱི་སྔགས་ཟེར་ཅིག་རྒྱབ་ཡ་ཡོད་རེད། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རེ་སྭཱ་ཧཱ་བྱས་ནས། འོ་འདི་ཨ་ནི་ཐེངས་མ་བདུན་སྐྱོར། ཨ་ནི་ད་ལྟ་ད་བསད་ཡོད་མ་རེད་དེ་བསད་པར་འགྱུར་བ་རེད་བ། མ་འོངས་པ། ངས་རྐང་པ་དང་ལག་པའི་འོག་ཏུ་བསད་པར་འགྱུར་བ་ཤི་བར་འགྱུར་བའི་འབུ་སྲིན་འདི་སྐྱེས་ཏེ་སྙིང་རེ་རྗེ། ང་རང་ད་ནུས་པ་མེད་དེ་སྔགས་འདི་ཡི་ཐུགས་རྗེ་ལ་བརྟེན་ནས་ངས་རྐང་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་ཐམས་ཅད། ངན་སོང་ལ་མ་སྐྱེ་བར་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པར་ཤོག་བསམ་པ་བྱས། ཧ་གོ་སོང་ཨ། དེ་ནས་ཡང་ནི་རྐང་མཐིལ་ལ་སྔགས་འདི་བརྒྱབ་ནས་ཐུ་ཐུ་ཐུ་བྱས་ནས་འདི་བྱས། དེ་ནས་ཡར་བཞེངས། ཨ་ནི་ཡར་བཞེངས་ནས་ཆབ་གསང་ལ་ཕེབས། ཡར་མར་ཕེབས་ཀྱི་རེད་བ། དེ་དུས་ད་ག་ཁ་བཙུམ་ནས་ཕེབས་ཀྱི་ཡོད་མ་རེད། བླ་མའི་སྔགས་འདྲ་བགྲང་། དཀོན་མཆོག་གསུམ་གྱི་མཚན་སྔགས་འདྲ་བགྲང་། རེད་བ། རྒྱལ་བ་རིན་པོ་ཆེའི་མཚན་སྔགས་འདྲ་བགྲང་། ཡིན་གཅིག་མིན་གཅིག་སྔགས་ཟེར་དུས་ཙམ་པ་རྒྱ་གར་སྐད་ནས་སྐྱོར་བསྡད་དགོས་མ་རེད། བོད་སྐད་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཕྱག་འཚལ་ལོ་སྐྱབས་སུ་མཆིའོ་ཟེར་འདི་འདྲའི་ལབ་ན་འགྲིག་གི་རེད། རེད་སོང་ཨ། རྒྱལ་དབང་བསྟན་འཛིན་རྒྱ་མཚོ་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ལབ་ན་འགྲིག་གི་རེད། ད་སྔགས་ར་བགྲང་གི་ཡིན་ན་ཨ་ནི་ཅིག་སྔགས་ཁོ་རང་བགྲང་ཡ་ཡོད་རེད། ད་དེ་ནང་བཞིན་གྱི་དེ་ནི་ཡི་དམ་གྱི་སྔགས། སྤྱན་རས་གཟིགས་ཀྱི་དབང་ཞུས་ཡོད་ན་མ་ཎི་བགྲང་ཡ་བཟོ་འདྲ་བོ། སྒྲོལ་མའི་དབང་ཞུས་ཡོད་ན་སྒྲོལ་མའི་གི་སྔགས་ཟེར། དེ་དང་མཉམ་དུ་ཨ་ནི་སོ་སོའི་ཁ་ནས་མར་ང་རང་ཚོ་འདི་དོ་སྣང་སྤྲད་དགོས་རེད་ད། སྟོན་པའི་རྗེས་འཇུག་གི་ནང་པ་ལྷག་པར་ནཱ་ལེནྡྲ་བཞེད་གཞུང་གི་བརྒྱུད་པ་འཛིན་མཁན་ང་ཚོ་བོད་མི་ཚོ་གིས་རིག་པ་གལ་ཆེན་པོ་བརྩི་བ་རེད། ཤེས་རབ། དེ་ཡིན་ཙང་ཡར་མར་འགྲོ་ཡོང་དུས་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོ་འདི་སྐྱོར་བྱས་ཡར་ཕེབས་མར་ཕེབས་བྱས། ད་ཆབ་གསང་ནང་ཕེབས་ན་འདྲ་ག་བར་ཕེབས་ན་འདྲ། དཔེར་ན་ང་ཚོ་ལུད་པ་གཡུག་སྲིད་པ་རེད། ཨ་ནི་ཆབ་གསང་བཏང་སྲིད་ཀྱི་རེད་བ། དེ་ཚང་མ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ཉམས་ལེན་བྱས་ཡོད་རེད། ཆབ་གསང་དང་ལུད་པ་ག་རེ་གཡུག་པ་ཡིན་ན་ཡང་། སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཀྱིས། སྔོན་ཆད་རྒྱལ་བ་རྣམས་ཀྱང་མ་ལུས་པའི། སྐྱེ་རྒྱུའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག་ཟེར་ནས་སྦྱིན་པ་བཏང་ཡིན་བསམ་པ་ཅིག་གིས་བྱས། ཆབ་གསང་ལ་ལོངས་སྤྱོད་མཁན་གྱི་འབུ་སྲིན་མང་པོ་ཡོད་རེད། མི་མ་ཡིན་གྱི་ཨ་ནི་རིགས། སྲིན་པོ་མི་མ་ཡིན་གྱི་རིགས་མང་པོ་ཡོད་རེད། འོ་དེ་ཚོ་གྲས་དེ་ཚང་མ་ལ་ཡ་སྦྱིན་པ་ཡིན་བསམ་བྱས་བྱས་པ་ཡིན་ན་འགྲིག་གི་རེད། སྔགས་ཀྱི་སྐབས་སུ་དེ་ཡི་མིང་བཏགས་ཡོད་རེད། ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར་བ་དེ་ལ་རེད་སོང་བ། འོ་འདི་ཉམས་ལེན་བྱས་ན་འགྲིག་གི་རེད། ད་དེ་ནས་དེའི་གཞུག་གུ་དེ་ལ་གདོང་འཁྲུད་དགོས་རེད་བ། གདོང་འཁྲུད་པའི་ཁ་ཐུག་དེ་ལ་ཡ་རང་རང་སོ་སོའི་གི་མདུན་ལ་ཡ་ཨ་ནི་བླ་མ་ཡི་དམ་བསྒོམ། སོ་སོ་སུ་གཙོ་བོ་བྱེད་ཀྱི་ཡོད་པ། སྤྱན་རས་གཟིགས་སྒྲོལ་མ་ག་རེ་གཙོ་བོ་བྱེད་ཀྱི་ཡིན་ན་ངོ་བོ་བླ་མ་ཡིན་པ་ལ་ཡི་དམ་དེ་དང་དེ་བསྒོམ། ད་ད་དུང་གནས་ཚད་མཐོ་པོ་ཡོད་ན་གསང་བདེ་འཇིགས་གསུམ་རྣལ་འབྱོར་མ་དེ་འདྲའི་སྒོམ་ཡ་ཡོད་རེད། འོ་ད་གང་ལྟར་བླ་མ་ངོ་བོ་བླ་མ་དེ་དང་དེ་ལ་ཡི་དམ་དེ་བསྒོམས་ནས། ཨ་ནི་དེའི་ཡི་དམ་དེ་གི་ཐུགས་ཀ་ནས་པའི་དབང་གི་དབང་བསྐུར་དུས་ང་ཚོ་དུས་འཁོར་དབང་ཆེན་དེ་འདྲ་གནང་དུས་དབང་བསྐུར་དུས་ལྷ་ཡོང་གི་འདུག་བ། དབང་ལྷ་སྤྲོད། ཨ་ནི་དེ་ནས་ཆུ་དུག་མ་བཏང་གོང་ལ་ཡ་ད་ད་རིང་བུམ་པའི་དབང་ཞུ་གི་ཡོད་བསམ་པ་བྱས། དབང་ཞུ་གི་ཡོད་བསམ་པ་བྱས། ཨ་ནི་ཆུ་ཀ་ལ་བཏང་ནས་ཨ་ནི་ཆུ་དེ་ཡར་གདོང་ལ་ཡར་གཏོར་ཡོང་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ཐེངས་མ་གསུམ་སྐྱོར། ཨ་ནི་དབང་གི་ཆུ་ཡ་གི་དབང་ཆུ་འདི་གའི་དེ་བདུད་རྩི་ཡིན་པ་མོས་པ་བྱས་ནས། དབང་གི་ཆུ་བདུད་རྩི་ཡིན་པ་མོས་པ་བྱས་ནས་རང་གི་ལུས་ཀྱི་སྡིག་པ་དག་ངག་གི་སྡིག་པ་དག་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། དེ་སོང་ཨ། ཨོ་འདི་ཡག་པོ་ཡོད་རེད། དེ་ནས་འདི་གནད་འགག་ཅིག་ག་རེ་ཞུ་གི་ཡིན་ལབ་ན། གདོང་འདི་ཨུ་ཚུགས་རྒྱབ་ནས་གདོང་འཁྲུ་ཡ་ཡིན་ན་འདྲ། ཞོགས་ཀས་གཟུགས་པོ་འཁྲུ་ཡ་ཡིན་ན་འདྲ། དཔེ་ད་ཆུ་གྲང་མོ་ལ་འཁྲུ་ཡ་འདི་གལ་ཆེན་པོ་རེད། ཆུ་གྲང་མོ་ལ་འཁྲུས་ན་རིག་པ་དྭངས་མ་ཆགས་འགྲོ་གི་རེད། རེད་སོང་ཨ། ཨོ་ད་དགུན་ཁ་ཞེ་པོ་ཅིག་གི་དགུན་ཁ་གྲང་མོ་འདི་འདྲ་ལ་གྲང་མོ་ལ་འཁྲུ་མ་ཐུབ་ན་དྲོད་འཇམ་ལ་འཁྲུ། རེད་སོང་ཨ། ཚ་པོ་ཚ་པོ་ལ་འཁྲུ་གི་ཡོད་མ་རེད། ཨོ་འདུག་སེ་བྱས་ནས་ཁྲུས་སྐྱོན། ད་འདི་ལ་ག་རེ་ཟ། གཉིས་པ་ཁྲུས་ཀྱི་རྣལ་འབྱོར་ཟེར་བ་རེད་འདི་ལ། རེད་སོང་ཨ། ད་འདིའི་གཞུག་གུ་དེ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད། ལམ་སང་ང་ཚོ་ཡིན་ན་མང་ཆེ་བ་འདི་བྱེད་ཀྱི་འདུག་ཁག་མི་འདུག་བ། བསླབ་མཁན་མེད་ཙང་། གདོང་འཁྲུད་ཚར་བ་དང་ཨ་ནི་སླེབས་ནས་ད་ཁ་ཤས་ད་ད་དུང་ཆོས་སྐོར་གཅིག་མ་རེད། ཟ་ཡ་བཏུང་ཡ་སྐོར་རང་དྲན་བསྡད་ཀྱི་རེད་བ། ད་འོན་ཆབ་འདྲ་པོ་འདི་འདྲ་ཕུལ་མཁན་ཅིག་ཡིན་ན་ཡང་དེ་བྱས་ཚར་བ་དང་ལམ་སང་འོན་ཆབ་ཕུལ་གྱི་འདུག་བ། དེ་བྱེད་ཀྱི་ཡོད་མ། གདོང་འཁྲུད་ཆ་ཚང་སྤྲད། སོ་སོའི་གི་ཨ་ནི་ཅེ་ག་རེ་ཟ་དེ། ཅེ་མཆོད་ཁང་ཡོད་རེད་བ། མཆོད་ཁང་གི་འོག་དེ་སོ་སོ་བསྡད་ས་གི་གདན་སྒང་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་གང་ལྟར་བསྡད། ད་བསྡད་ནས་དང་པོ་ཀུན་སློང་ཅིག་བཅོས་དགོས་རེད། ག་རེ་ཟེར་ན་འོན་ཆབ་ཕུལ་བ་དེ་ཚོ་ལུས་ཀྱི་བྱ་སྤྱོད་ཀྱི་ཉམས་ལེན་རེད་བ། དེ་ཆོས་ལ་འགྲོ་མ་འགྲོ་ཐེ་ཚོམ་རེད། ཀུན་སློང་མ་བཅོས་ན། ཧ་གོ་སོང་ཨ། བྱས་ཙང་དེ་ཡིན་དུས་དང་པོ་ཀུན་སློང་བཅོས་པའི་སྒོམ་བརྒྱབ། སངས་རྒྱས་ཆོས་ཚོགས་མ་སྐྱོར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་བློ་ཡག་པོ་ཅིག་སྐྱེས། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བདེ་བ་དང་ལྡན་པར་ཤོག་དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་བསྐྱེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཚོགས་བསགས་སྒྲིབ་པ་སྦྱང་བ་ཅིག་བྱས། དེའི་ཆེད་དུ་ཨ་ནི་འོན་ཆབ་ལ་སོགས་པ་ཕུལ་གྱི་ཡིན་བསམ་ནས་ཨ་ནི་གཞི་ནས་ཡར་ལངས་དགོས་རེད། མ་གི་སྐར་མ་5་སྒོམ་བརྒྱབ། ཀུན་སློང་བཅོས་པའི་སྒོམ་ས་དེ་ལ། དེ་ནས་ཡར་བཞེངས། འགྲིག་སོང་ཨ། ཡར་བཞེངས་ནས་ང་རང་ཚོ་འགྲོ་སྟངས་བྱས་ན་དང་པོ་བསང་བཏང་། ཨ་རི་ངེད་ལ་གད་ཕྱགས། གད་ཕྱགས་ཡ་ཡོད་ན་གད་ཕྱགས། ད་དེ་ནས་བསང་དེ་ཚོ་བཏང་། དེ་ཚར་བ་ཨ་ནི་གཞི་ནས་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱེ་ལབ་པ་ནང་བཞིན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་གྱི་འདུག་བ། འོ་འདི་བརྒྱད་རེ་ཅིག་ཡོད་རེད། བརྒྱད་ཀྱི་ནང་ནས་བདུན་མཚོན་ཡག་གི་ཆེད་དུ་ཨ་ནི་འོན་ཆབ་བདུན་ཕུལ་དགོས་པ་རེད་ད། ཧ་གོ་སོང་ཨ། འོན་ཆབ་ཏིང་བདུན་ཡོང་གི་འདུག་བ། འོ་ཏིང་བདུན་ཡོང་ཡ་འདི་མཆོད་པ་བརྒྱད་ཀྱི་ནང་གི་བདུན་མཚོན་དགོས་པ་རེད། མཆོད་པ་བརྒྱད་པ་འདི་རྡོ་རྗེ་དང་དྲིལ་བུ་རེད་བ། དྲིལ་བུ་དཀྲོལ་ཡ་དེ་རེད་རེད་བ། དེ་སོ་སོའི་འགྲམ་ལ་མར་རྡོ་རྗེ་དྲིལ་བུ་ཉར་ཡོད་ན་ཉར། གལ་ཏེ་འདི་མེད་ན་སྒང་ལ་བསྒྲིགས་ན་འགྲིག་རེད། ཆུ་བདུན་བྱས། ཆུ་བདུན་གྱི་མཐའ་དེ་ལ་རྡོ་རྗེ་དྲིལ་བུ་བཞག་ཨ་ནི་ཆུ་བདུན་འདི་ཕུལ། དེ་གིས་འདི་མཚོན་པ་བསམ་བཏང་བ་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་མཚོན། ད་རེ་རེ་ནས་ལབ་ན་དུས་ཚོད་འགོར་གྱི་རེད་བ། འདི་མར་ཕུལ། དེ་ནས་དྲིལ་བུ་ཁ་ཐུག་སླེབས་ཡོང་དུས་དྲིལ་བུ་དཀྲོལ་ཙམ་བྱས། སྒྲ་ཡི་མཆོད་པ་རེད། སྒྲ་ཡི་མཆོད་པ་མཁྱེན་སོང་ཨ། འོ་འདུག་ཟེར་ན་མཆོད་པ་བརྒྱད་ཆགས་རེད་ད། རེད་སོང་། མཆོད་པ་བརྒྱད་ཆགས་སོང་ཨ། འོ་འདི་ཕུལ། ཨ་ནི་འདི་གཞུག་གུ་ལ་ཨ་ནི་སོ་སོའི་ངོས་ནས་སྤོས་ར་བདུག་ཡ་ཡོད་ན་ཡང་འདྲ་སྤོས་དེ་བདུག་ཁ་བཏགས་ར་ཕུལ་ཡ་ཡོད་ན་ཡང་འདྲ་ཁ་བཏགས་ར་ཕུལ། འོ་འདི་གི་འདི་བྱས། ད་འདི་བར་དུ་ཚོགས་བསགས་སྒྲིབ་སྦྱོང་འགྲིག་སོང་ཨ། དེ་ནས་ཨ་ནི་གཞི་ནས་མར་བསྡད། ད་མར་བསྡད་ནས་ད་སྒོམ་དངོས་གནས་དེ་དེ་དུས་རྒྱག་འོ་ད། ལྷོད་ལྷོད་བྱས་ནས། ད་ང་རང་ཚོ་ནང་པ་ཚོ་གི་ཡིན་ན། རྒྱུན་ཆགས་གསུམ་པ་ཅིག་སྐྱོར་ན་ཡག་པོ་རེད། ད་གིན་ང་ཚོ་སྐྱོར་ཡིན་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སྐྱོར་ཡིན་པ། དེ་གཅིག་སྐྱོར་དང་པོ་དེ། འདི་ཚར་བའི་གཞུག་གུ་དེ་ལ་ང་ཚོ་ཚང་མ་དབང་ཞུས་རེད་བ། ཨོ་ང་ཚོ་དངོས་གནས་གཟབ་གཟབ་མ་བྱས་ཤིང་། ད་ཁ་སྙིང་རྗེ་ལབ་མཁན་མེད་ཙང་རེད་བ། ངས་འདི་གསལ་པོ་ཞུ་དགོས། དབང་ཞུས་པ་དེ་དཔེ་ཡག་པོ་རེད། ཡིན་ནའི་དབང་ཞུས་པའི་རྗེས་སུ་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཡག་པོ་སྲུང་དགོས་རེད་ད། དབང་ཞུས་རྐྱང་བྱས། དམ་ཚིག་དང་སྡོམ་པ་དེ་ལ་ཁྱོན་ནས་དོ་སྣང་མ་སྤྲད་ན་དཔེ་ནོར་འཁྲུལ་རེད། བྱས་ཙང་དམ་ཚིག་དང་སྡོམ་པ་ལ་ཡང་དོ་སྣང་སྤྲད་ཡ་དང་དྲན་གསོ་བཏང་ཡ་གི་ཆེད་དུ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་རེད་ཟེར་བླ་མ་གིས་གསུང་གི་འདུག་བ། བྱས་ཙང་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ཡང་ན་རྒྱས་པ། ཡང་ན་བསྡུས་པ་གང་རུང་གཅིག་ཡིན་གཅིག་མིན་གཅིག་སྐྱོར་དགོས་རེད་ད། དབང་ཞུས། ཐུན་དྲུག་བླ་མའི་རྣལ་འབྱོར་ཉམས་ལེན་མ་བྱས་ན་སྔགས་ཀྱི་སྦོམ་པོའི་ལྟུང་བ་དྲུག་ཐམ་པ་ཐོབ་དགོས་པ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ཐེངས་མ་དྲུག་ཉམས་ལེན་བྱེད་དགོས་རེད་བ། དྲུག་མ་བྱས་ན་དྲུག་སྦོམ་པོའི་ལྟུང་བ། སྔགས་ཀྱི་སྦོམ་པོའི་ལྟུང་བ་གཅིག་དེ་སོ་ཐར་གྱི་སྐབས་ནས་བཤད་པ་ཡིན་ན། དཔེར་ན་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་ཡོད་མཁན་ཅིག་གིས་མི་བསད་ན་སྡིག་པ་འདུག་བ། མི་བསད་ཀྱི་སྡིག་པ་100་དང་སྔགས་ཀྱི་སྦོམ་པོའི་ལྟུང་བ་གཅིག་གཅིག་པ་རེད། མཁྱེན་སོང་ངས། བྱས་ཙང་དེ་སྣང་མེད་ཁྱོན་ནས་མ་བཏང་། ང་རང་ཚོ་གིས་འདི་ཞེ་པོ་བྱེད་ཀྱི་འདུག་ཁེ་བཟང་དེ་ལེན་དུས་ལེན། དེ་དང་མཉམ་དུ་དམ་བཅའ་ཁས་ལེན་བྱེད་དགོས་ཡ་དེ་ཁྱོན་ནས་བྱེད་ཀྱི་མི་འདུག་བ། དེ་དཔེ་ནོར་རེད་ད། ཁེ་བཟང་དགོས་ན་དམ་བཅའ་ཁས་ལེན་བྱས་པ་ནང་བཞིན་དམ་བཅའ་ལག་ལེན་ཡང་བསྟར་དགོས་རེད་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། ཁྱེད་ཚོ་འདི་ཡིན་གཅིག་མིན་གཅིག་ཨ་ལས་དང་པོ་ཆོས་གཞན་དག་གང་ཡང་མ་བྱུང་པ་ཡིན་ནའི་ལུང་ཁྲིད་གཞན་དག་གང་ཡང་མ་བྱུང་ན་ཐུན་དྲུག་དེ་སྔོན་ལ་ལུང་ཞུས་ཁྲིད་ཞུས་དེ་ཡག་པོ་ཅིག་བྱེད་དགོས་རེད། རེད་སོང་བ། ཁས་ལེན་ཡོད་རེད་བ། ཁས་ལེན་ཡོད་པ་དེ་ཁྱོན་ནས་མ་བྱས་ན་ནོར་འཁྲུལ་རེད། བྱས་ཙང་ཁྱེད་རང་ལྷག་པར་དུ་ཁྱེད་ཚོ་སློབ་གྲྭ་འགྲོ་ཚར་ཙང་བོད་ཡིག་ཀློག་ཤེས་ཚོ་ཡོད་རེད་བ། ཐུན་དྲུག་གལ་ཏེ་རྒྱས་པ་བྱུང་ན་རྒྱས་པ། རྒྱས་པ་མེད་ན་ཡང་བསྡུས་པ་ཤོ་ལོ་ཀ་ག་རེ་ད་ངོ་ཤོག་གཅིག་ལྷག་ཙམ་མ་གཏོགས་མི་འདུག་བ། འདི་གཅིག་ད་ཡིན་གཅིག་མིན་གཅིག་གནང་དགོས་རེད། རེད་སོང་བ། འོ་ད་འདུག་སེ་བྱས་ནས་འདི་ཡིན། ད་དེ་ནས་ཐུན་དྲུག་འདི་ཚར་བའི་གཞུག་གུ་ལ་ཨ་ནི་སོ་སོ་དུས་ཚོད་ཡོད་ན། ཨ་ནི་སྤྱན་རས་གཟིགས་ཀྱི་དབང་མང་ཆེ་བ་ཞུས་ཡོད་ཀྱི་རེད་བ། དུས་འཁོར་གྱི་དབང་ཞུས་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཅིག་མ་ཎི་བགྲང་ཡ་དེ་དང་གཅིག་ཨ་ནི་དུས་འཁོར་གྱི་དབང་གི་སྐབས་ལ་ཨོཾ་ཨཱཿཧཱུྃ་ཧཾ་མ་ལ་ཝཱ་ར་ཧེ་ཧཱུྃ་ཕཊ་འདུག་བ། འོ་དེ་ཏོག་ཙམ་མར་བསགས། ཨ་ནི་དེའི་གཞུག་གུ་དེ་ལ་ཡ་དགེ་བ་འདི་ཡིས་མྱུར་དུ་བདག་ཟེར་ནས་བྱས་ནས་བསྔོ་བ་སྨོན། བསྔོ་བ་སྨོན། ད་འདི་ག་རེ། རྣལ་འབྱོར་གསུམ་པ། ཐུན་གྱི་རྣལ་འབྱོར་ཟེར་མདོར་བསྡུས་ཡིན་ད། དེ་འགྲིག་སོང་ཨ། དེ་ཡིན་གཅིག་མིན་གཅིག་བྱས་ཨ། རེད་སོང་ཨ། ད་དེ་ནས་དེའི་གཞུག་གུ་དེ་ལ་ཡ་ག་རེ། ཞོགས་ཇ་བཏུང་དགོས་རེད་བ། ཨ་ནི་གཅིག་གིས་ཁ་ལག་ཟ་དགོས་རེད་བ། འོ་ད་དེ་འདྲའི་སྐབས་ལ་ཨ་ནི། བཟའ་བཏུང་གི་རྣལ་འབྱོར་ཟེར་དེ་ཉམས་ལེན་བྱེད་དགོས་རེད། ཟས་ཀྱི་རྣལ་འབྱོར་ལབ་ན་འགྲིག་རེད། བཟའ་བཏུང་གི་རྣལ་འབྱོར་ཟེར་ན་འགྲིག་རེད་སོང་ཨ། ད་འདིའི་སྐབས་ལ་ཡ། ཅིག་ཁ་ལག་དང་འདི་འདྲས་བཟོས་ཡོང་དུས་ནས་ང་རང་ཟ་ཡ་ཆེད་དུ་ཟེར་འདི་འདྲ་བསམ་བློ་མ་བཏང་ཨ། རེད་བ། ད་གིན་ལབ་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བདེ་བ་ལ་བཀོད་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། དེ་ལ་ཡ་ཆོས་བྱེད་དགོས། ཆོས་བྱེད་པ་ལ་ལུས་གནས་དགོས། དེའི་ཆེད་དུ་བཟའ་བཏུང་ལ་ལོངས་སྤྱོད་དགོས། དེ་ཡིན་ཙང་བཟོ་དགོས་རེད་བསམ་ཨ་ནི་ཁ་ལག་དེ་བཟོས། ཁ་ལག་བཟོས་ཚར་བ་དང་ལམ་སང་མ་ཟ་དེ་མ་རབས་རེད་ད། མདུན་ལ་སྐྱེལ་བ་དང་ཟ་རྐྱང་། མདུན་ལ་སྐྱེལ་བ་དང་ཟ་རྐྱང་། ཟ་ཡ་དེ་ཡང་ཚོད་མེད་པ་ཟས་རྒྱགས་ཚད་ཟས་སྐེ་རགས་དེ་ཚོ་ཕར་གློད་བྱས་ཟ། འོ་ད་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ད། རེད་སོང་ཨ། ཨོ་མདུན་ལ་ཨ་ལས་བཞག་ཨ་ནི་སྔོན་ལ་སྤོ་ལགས་བཞུགས། ད་རྨོ་ལགས་ལོ་རྒན་གཞོན་བྱས་ནས་བཞུགས། པཱ་ལགས་ཨ་མ་ལགས་ནི་སྤུ་གུ་ཚོ་བཞུགས། ཨ་ནི་དེ་ནས་མཉམ་དུ་བསྡད་ནས་ཨ་ནི་ཚང་མས་ཀྱི་ལག་པ་ཐལ་མོ་སྦྱར། ཨ་ནི་མཆོད་པ་ཕུལ་རེད་བ། དང་པོ་བླ་མ་ལ་མཆོད་པ་ཕུལ། དེ་ནས་ཡི་དམ་ལ་མཆོད་པ་ཕུལ། བླ་མ་ཡི་དམ་དབྱེར་མེད་བྱས། དེ་ནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་དེ་ནས་ད་གིན་ང་ཚོ་བྱས་ཡིན་པ་ཁ་སང་སྨན་དང་འདྲ་བ་བདེ་སྐྱིད་དེ་བྱས། ད་དུང་སྔགས་ཀྱི་སྡོམ་པ་ཞུས་ཚར་ཡོད་པ་ཡིན་ན་དབང་ཞུས་ཚར་ན་ཨོཾ་ཨཱཿཧཱུྃ་ཡིན་གཅིག་མིན་གཅིག་བྱིན་གྱིས་བརླབ་དགོས་རེད། ཨོཾ་གྱིས་སངས་རྒྱས་ཀྱི་སྐུ། ཨཱཿ་གིས་སངས་རྒྱས་ཀྱི་གསུང་། ཧཱུྃ་གིས་སངས་རྒྱས་ཀྱི་ཐུགས། ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་ཡོང་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་བརླབས་རེད་ད། བྱས་ཙང་འདི་དང་པོ་སྐྱོར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། ཨ་ནི་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད་ཟེར། ཨ་ནི་འདིའི་གཞུག་གུ་དེ་ལ་ཡ་བདག་སོགས་འཁོར་བཅས་ཟེར་ཡ་དེ་དེ་སྐྱོར། ཨ་ནི་འདིའི་གཞུག་གུ་དེ་ལ་ཡ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཟེར་ཡ་དེ་སྐྱོར་ཐུབ་ན་དཔེ་ཡག་པོ་རེད། ང་ལ་ཡ། ངའི་དགེ་བའི་བཤེས་གཉེན་རྒན་དཔལ་ལྡན་གྲགས་པ་ཞུ་ཡ་ཅིག་ཡོད། ཁོང་གིས་ང་ལ་ཉི་མ་གཅིག་བི་ཅར་བཏང་ཤག་ང་ལ་ཡ་ཞེ་དྲག་ཐུགས་མཉེས་པོ་ཡོད་རེད། ད་ཁྱེད་རང་གིས་མི་མང་ལ་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ཨ། དེ་དཔེ་ཡག་པོ་འདུག་ད་ཁྱེད་རང་གིས་མི་མང་ལ་ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཡ་དེ་ཅིག་བསླབ་རོགས་བྱས་ཟེར། ག་རེ་བྱས་ནས་ཟེར་བ་ཡིན་ན། ང་རང་ཚོ་དངོས་གནས་བྱས་པ་ཡིན་ན་སྔགས་ཁས་ལེན་མཁན་ཅིག་ཡིན་ན། བླ་མ་དང་ཡི་དམ་ལ་ཡ་རྒྱུན་དུ་ནས་ཚོགས་ཕུལ་དགོས་རེད། བྱས་ བྱས་ཙང་ད་ཚོགས་ཀྱི་དཔེ་ཆ་དཔེ་བླ་མ་མཆོད་པ་ཟེར་རོ་རྒྱས་པོ་འདོན་དགོས་བྱུང་ན་མི་མང་སྤྱི་ཡོངས་ཀྱི་ཁག་པོ་རེད་བ། དེ་ཡིན་ཙང་ཞལ་ཟས་རོ་བརྒྱ་ལྡན་པ་ཟེར་ཤོ་ལོ་ཀ་གཅིག་དེ་སོ་སོའི་སློབ་སྦྱོང་བྱས། ཨ་ནི་ཇ་ཡིན་ན་ཡིན་འདྲ་བག་ལེབ་ཡིན་ན་ཡིན་འདྲ་གཅིག་ཡོད་པ་དེ་ཚོགས་ཡིན་བསམ། དེ་བས་བླ་མ་དཀོན་མཆོག་ལ་ཚོགས་ཕུལ་གྱི་ཡོད་བསམ་ནས་ཨ་ནི་ཞལ་ཟས་རོ་བརྒྱ་ལྡན་པ་དེ་སྐྱོར་ནས་ཕུལ་ན་ཚོགས་ཕུལ་བའི་བསོད་ནམས་བསགས་ཀྱི་ཡོད་རེད། དེ་མི་མང་ལ་བསླབ་ན་ཕན་ཐོགས་ཡོད་རེད་བཀའ་གནང་། བྱས་ཙང་ངས་རྡ་རམ་ས་ལ་མི་མང་བསླབ་པ་རེད། ད་ངས་ཁྱེད་རང་ཚོ་ད་རིང་འདིར་བསླབ་དགོས་དྲན་སོང་། དེ་ཚིག་དེ་ཅིག་སྦྱང་ཨ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བའི་འགྲོ་བ་དེ་དག་གི། འབྱོར་ལྡན་ཏིང་འཛིན་ཟས་ལ་མཆོད་པར་ཤོག་ཟེར་གྱི་ཡོད་རེད། འོ་འདི་སྐྱོར་བྱས། དེ་ནི་ཅིག་ཚོགས་ཡིན་ས་ཕུལ་ན་ཉི་མ་ཉི་མ་ལ་ཚོགས་ཕུལ་བའི་བསོད་ནམས་བསགས་པ་རེད། ཞོགས་ཇ་རེ་རེ་བཏུང་ཡོང་དུས་ཚོགས་རེ་རེ་ཕུལ་ཚར་རེད་ད། ཉིན་གུང་ཁ་ལག་ཟོས་དུས་ཚོགས་ཕུལ་ཚར་རེད། ཤེས་ང་ཚོ་ག་རེ་ཟ་ཚད་ཚང་མ་སྡིག་པ། བཏུང་ཚད་ཚང་མ་སྡིག་པ། དེ་འདྲ་ཡོང་གི་འདུག་བ། ཆོ་ག་རེ་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་འོ་འདི་གནང་གོ་ད་རྣམ་པ་ཚོ། འདི་འགྲིག་སོང་ཨ། དེ་ནས་ཞལ་ལག་ག་རེ་ཡོད་ནས་མཉམ་དུ་ཟ། ད་ཞལ་ལག་མཆོད་ཚར་བ་ཞུ་ད་ལམ་སང་པས་ཡར་ལངས་ནས་འགྲོ་གི་ཡོད་མ་རེད། ཨ་ནི་འདི་གཞུག་གུ་དེ་ལ་བསྔོ་བ་སྨོན་ལམ་མདོར་བསྡུས་ཅིག་འདོན། ཞེ་དྲག་གང་ཡང་དགོས་མ་རེད། འཇམ་དཔལ་དཔའ་བོ་ནི་ཤེས་ཀྱི་རེད་བ། འོ་དེ་སྐྱོར་ན་འགྲིག་གི་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་བཟང་པོ་སྤྱོད་རབ་ཏུ་བསྔོ་བར་བགྱི། དེ་སྐྱོར། ད་ག་འདི་འདུག་ཟ་ཚད་ཚང་མ་མཆོད་ཚར་ད་བཟའ་བཏུང་ཚང་མ། ད་བཟའ་བཏུང་གི་རྣལ་འབྱོར་འགྲིག་སོང་ཨ། གསུམ་ཚར་རེད། ད་འདི་གཞུག་གུ་དེ་ལ་ཡ་ག་རེ་རེད། མ་རེད་གསུམ་ཟ་བཞི་ཚར་རེད། ད་འདི་གཞུག་ག་རེ་དགོང་དག་མར་ཉལ་དགོས་རེད། ད་ཉལ་བའི་རྣལ་འབྱོར་ཟེར་ལབ་ཀྱི་ཡིན་ད། ད་དཔེ་གལ་ཆེན་པོ་རེད། ང་ཚོ་མི་ཚེ་གཅིག་ལ་གཅིག་བྱས་ན་ལོ་80བསྡད་ཀྱི་ཡོད་འགྲོ། ཚེ་རིང་ན། ལོ་80བསྡད་ཀྱི་ཡོད་རེད་དེ། དགོང་དག་ཆུ་ཚོད་6ནས་7ཉལ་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 ནས་ཕྱིན་པ་ཡིན་ན་ལོ་80ནང་ནས་ལོ་20ཙམ་ཉལ་དགོས་པ་རེད་ད། ད་ཉལ་ཚད་ཚང་མ་སྡིག་པ་དང་ཨ་ནི་ཆོས་མིན་སྒང་ལ་འགྲོ་བསྡད་ཡོད་ད་ལྟ་བར་དུ། ད་འདི་ལས་ཆུ་ཚོད་6་7ཅིག་སྐྱིད་པོ་བྱས་ཉལ་ནི་ཉལ་དགོས་རེད་བ། ཉལ་བ་དེ་ཚང་མ་ཉམས་ལེན་བྱས་བཞག་པ་ཡིན་ན་ཁེ་བཟང་རེད་བ། ལོ་20དེ་ཉམས་ལེན་རང་འགྲོ་གི་ཡོད་རེད་བ། བྱས་ཙང་ད་ཉལ་དུས་ཉམས་ལེན་བྱེད་སྟངས་ཅིག་ལབ་ཡིན་ན། དང་པོ་ཉིད་ལ་འདི་རེད། དགོང་དག་གཉིད་ཁུག་དུས་གཉིད་ཅིག་འདུག་བ། དེ་ནང་པའི་གསུང་རབ་ནང་ལ་གཉིད་ཀྱི་བཤད་པ་ལབ་ཀྱི་ཡོད་རེད། གཉིད་ཀྱི་བཤད་པ་དེ་གཞན་འགྱུར་ཡིན་གསུངས། གཞན་འགྱུར། གཞན་འགྱུར་ཟེར་དེ་ག་རེ། ཀུན་སློང་གི་དབང་གིས་སྡིག་པ་ལ་ཡང་འགྱུར་ཡ་ཡོད། ཨ་ནི་དགེ་བ་ལ་ཡང་འགྱུར་ཡ་ཡོད་ལབ་རེད། དེ་ཡིན་པ་ཡིན་ཙང་ད་ལྟ་ཉམས་ལེན་བསླབ་ཡོང་དུས། གཉིད་ཀྱི་བཤད་པ་དེ་གཞན་འགྱུར་ཡིན་ཙང་ཀུན་སློང་གི་སྟོབས་ཀྱིས་དགེ་བ་ལ་འགྱུར་སྟངས་ཅིག་བསླབ་དགོས་པ་རེད་དེ། ཧ་གོ་སོང་ཨ། ད་དེ་ག་འདྲ་རེད་ཟེར་ན། དགོང་དག་ཉལ་ཁ་ལ་མོ་ཨ་ལྟོས་ཤོག་ཨ། ད་རང་ཞོགས་ཀས་ཡར་ལངས་འདུག་བ། ལྡང་བའི་རྣལ་འབྱོར་གྱི་ཉམས་ལེན་བྱས་ནས་རྐང་པ་ལ་རྐང་མཐིལ་བརྒྱབ་ནས་ཡར་ལངས་ཡིན་པ། དེ་གཞུག་ལམ་སང་ཕྱག་གསུམ་ཕུལ་ཨ། འོ་དེ་ལ་ལངས་ཕྱག་གསུམ་ཟེར་གྱི་ཡོད་རེད། རེད་སོང་ཨ། ད་དགོང་དག་མར་ཉལ་ཁ་ལ་མོ་དེ་ལ་ཨ་ནི་སོ་བཀྲུས་ཆ་ཚང་བྱས། ཨ་ནི་སྟན་ཚུར་ཡོང་། མ་ཉལ་གོང་ལ་ཉལ་སའི་ནང་ལ་མ་འཛུལ་གོང་ལ་ཕྱག་གསུམ་ཕུལ་ཨ། དེ་ལ་ཡ་ཉལ་ཕྱག་གསུམ་ཟེར་གྱི་ཡོད་རེད། དེ་ཤེས་པ་བྱེད་དགོས་རེད། ལངས་ཕྱག་གསུམ། ཉལ་ཕྱག་གསུམ། འགྲིག་སོང་ཨ། ད་ཉལ་ཕྱག་གསུམ་ཕུལ་ནས་ཉལ་སའི་ནང་ལ་འཛུལ། ཉལ་སའི་ནང་ལ་འཛུལ་ནས་ཉལ་སའི་རང་ལ་རྐང་པ་སྐྱིལ་ཀྲུང་བྱས་ནས་བསྡད་ཨ་དང་པོ། ཨ་ནི་ལག་ཐལ་མོ་སྦྱར། ད་ད་རང་ཞོགས་ཀས་ཡར་འདུག་བྱས་ནས་ཡར་ལངས་ཡོང་དུས་ལག་ཐལ་མོ་སྦྱར་ནས་མདུན་ལ་ཡར་སྟོན་པ་སྒོམ་ཡོད་བ། འོ་དེ་དྲན་གསོ་བཏང་དགོང་དག་ལག་པ་དགོང་དག་མར་ཉལ་དུས་ང་ད་རང་ཞོགས་ཀས་ཡར་ལངས་དུས་མདུན་ལ་སྟོན་པ་སྒོམ་ནས་སྐྱབས་འགྲོ་བྱས་ཡོད་བསམ། དེ་དྲན་གསོ་བཏང་། ད་དེ་འདྲའི་གི་བླ་མ་ཐུབ་པའི་དབང་པོ་དེ་མར་འདི་འདྲས་ཞུས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བླ་མ་ཐུབ་པའི་དབང་པོ་དེ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་ཐུབ་པའི་དབང་པོ་སྤྱི་བོ་ལ་གདན་འདྲེན་ཞུས། སྤྱི་བོ་འདི་ནས་བྱས་ནས་ང་ཚོ་ད་ལྟ་གསང་གནས་ཀྱི་འོག་དེ་བར་དུ་རྩ་དབུ་མ་ཟེར་མཁན་ཅིག་ཡོད་རེད། རྩ་དབུ་མ། ཨ་ནི་ང་ཚོ་པའིབ་ཡོད་བ། པའིབ་བཟོ་འདྲ་ཅིག་ཨི་ཁུང་ཡོད་བྱས། ད་དེ་འདྲས་ནས་འདིའི་སྙིང་ག་འདི་ཁ་ཐུག་དེ་ལ་ཡ་སྙིང་གའི་རྩ་འཁོར་ཡོད་རེད། སྙིང་གའི་རྩ་འཁོར་གྱི་ནང་ལ་ཡ་ཕ་ལས་བྱུང་བའི་ཁམས་དཀར་པོ། མ་ལས་བྱུང་བའི་ཁམས་དམར་པོ། ཨ་ནི་པའི་གའུ་ཁ་སྦྱར་གྱི་ཚུལ་དུ་ཡོད་རེད། དེའི་ནང་ལ་རང་གི་སེམས་ཕྲ་ཤོས་ཅིག་ཡོད་ནས་ཧཱུྃ་ཟེར་ཅིག་སྒོམ། ཧ་གོ་སོང་ཨ། ཧཱུྃ་ཅིག་སྒོམ། ད་དེ་སྒོམ་ནས་ད་གང་ལྟར་སོ་སོའི་སེམས་དེ་ཡོད་པ་སྒོམ། ད་བླ་མ་ཐུབ་པའི་དབང་པོ་སྤྱི་བོ་ལ་ཡོད་བ། དེ་མར་ག་ལེ་མར་པའིབ་ནང་ལ་སོང་བ་ནང་བཞིན་རྩ་དབུ་མ་ནས་མར་ཕྱིན། མར་ཕྱིན་ནས་རང་སེམས་ཀྱི་ངོ་བོ་ཧཱུྃ་དེ་ལ་མར་ཐིམ། དབྱེར་མེད་དུ་གྱུར་སོང་བསམ་པ་བྱས། འགྲིག་སོང་ཨ། ད་བླ་མ་ ཡི་དམ་བླ་མ་ཐུབ་དབང་པོ་རང་སེམས་དབྱེར་མེད་ཆགས་སོང་ཨ། དེ་འདྲའི་ཅིག་གི་ངང་ནས་ཨ་ནི་གཞི་ནས་དགོང་དག་མར་ཉལ། རྐང་པ་མར་བརྐྱངས་ཉལ། ལག་པ་གཡས་པ་བྱས། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལྷ་མོ་དེ་གཟིམ་སྟངས་ཤིག་འདུག་བ། འདུག་བྱས་ནས་ཉལ། ཨ་ནི་རང་སེམས་བླ་མ་དང་ཐུབ་དབང་པོ་རང་གི་སེམས་དབྱེར་མེད་པ་དེ་བསམ་བློ་བཏང་། དེ་འདྲའི་ཅིག་ངང་ནས་བླ་མ་དང་ཐུབ་པའི་དབང་པོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན། དེ་ལ་དད་པ་རྩེ་གཅིག་བྱེད་ཀྱི་བྱེད་ཀྱི་བྱས། དེ་འདྲའི་ཅིག་གི་ཐོག་ནས་བྱམས་པ་སྒོམ། སྙིང་རྗེ་སྒོམ། སེམས་པ་བཟང་པོ་འདྲ་སྒོམ། ཐུབ་ན་སྟོང་པ་ཉིད་འདྲ་སྒོམ། མ་ཐུབ་པ་ཡིན་ན་བྱམས་སྙིང་རྗེ་འདྲ་སྒོམ། བྱང་ཆུབ་སེམས་འདྲ་སྒོམ། དེ་འདྲའི་ཅིག་ནས་གཉིད་ཤོར་བ་བྱེད་དགོས་རེད། ད་དེ་ནས་ཆུ་ཚོད་ལྔ་དྲུག་བདུན་ག་ཚོད་ཉལ་ན་ཚང་མ་ཉམས་ལེན་རེད། མཁྱེན་སོང་ཨ། རེད་སོང་ཨ། ད་ཁེ་བཟང་ཆེན་པོ་མི་འདུག་བས། ཁེ་བཟང་ཆེན་པོ་འདུག་བ། འོ་དེ་རེད། བྱས་ཙང་འོ་དེ་འདྲའི་བྱས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་དགོང་དག་མར་ཉལ་ནས་སེམས་ཀྱི་ཟུར་གཅིག་ལ། སང་ཉིན་ཞོགས་ཀས་ཐོ་རངས་སྔ་སང་སང་ལངས་ནས་ཆོས་ཡག་པོ་ཅིག་བྱེད་བསམ་པ་ཅིག་དགོས་རེད། དེ་གི་ཁེ་བཟང་ག་རེ་ཡོད་རེད། ཞོགས་ཀས་ཅིག་གི་ཏིར་དེ་འདྲས་མ་བརྒྱབ་ན་ཡང་མི་གཞན་དག་གིས་གཉིད་མ་དཀྲོགས་ན་ཡང་སོ་སོ་རང་བཞིན་གྱིས་གཉིད་སད་འགྲོ་གི་རེད། གཉིད་སད་པ་མ་ཟད་ཆོས་བྱེད་ཡག་གི་བསམ་བློ་དྲན་གྱི་རེད། དགོང་དག་མར་ཉལ་དུས་ནས་དཔེ་ཅིག་རྒྱགས་ཚད་ཟས་ལྟད་མོ་རྒྱགས་ཚད་ལྟ། དེ་ནས་མར་ཅིག་ཆགས་སྡང་ཉོན་མོངས་དང་འདྲེས་ནས་མར་ཉལ་ཡོང་དུས་ཞོགས་ཀས་ཡར་ལངས་རོགས་བྱེད་ཀྱི་མ་རེད། གཉིད་སད་རོགས་བྱེད་ཀྱི་མ་རེད། སྡིག་སྒྲིབ་ཀྱིས་བསྒྲིབས་ནས་ཕར། ད་ཞོགས་ཀས་གཉིད་ཅིག་སད་པ་ཡིན་པ་ཡིན་ན་ཡང་ཆགས་སྡང་ཉོན་མོངས་སྐྱེ་ཡོང་ལམ་སང་། ཁྱོན་ནས་ཡག་པོ་ཡོད་མ། དེ་འདྲའི་ཅིག་གི་ཐོག་ནས། དཔེ་དེ་མི་ལུས། ད་གིན་ཞུ་བ་ནང་བཞིན་ལོ་20་མང་པོ་འཕྲོ་བརླག་འགྲོ་གི་རེད། ཨ་འདུག་བྱས། ད་འདི་ག་རེ་ཟ། ཉལ་བའི་རྣལ་འབྱོར། འགྲིག་སོང་བས། དགོང་དག་མར་ཉལ་དུས་སྒོམ་རྒྱག་སྟངས་འགྲིག་སོང་བ། འོ་དེ་གནང་། ད་འདི་གཞུག་གུ་འདི་ལ་ཡ། ཉལ་བའི་རྣལ་འབྱོར་འདི་གས་དེ་ཚང་མ་གནང་ཚར། འདི་བྱས་ཙང་ནི་ད་ད་གིན་དུས་རྣལ་འབྱོར་དྲུག་གི་ནང་ནས་ལྔ་ཕྱིན་སོང་བ། ད་དུས་གཞན་གྱི་རྣལ་འབྱོར་ཟེར་འདི་བར་དུ་འདི་ལ་རེད་བ་ད། ལྡང་བའི་རྣལ་འབྱོར་ཟེར་ལྡང་བའི་དུས་ཡང་མ་ཡིན་པ། ཁྲུས་རྒྱག་པའི་དུས་ཡང་མ་ཡིན་པ། བཟའ་བཏུང་གི་དུས་ཡང་མ་ཡིན་པ། ཉལ་བའི་དུས་ཡང་མ་ཡིན་པ། བར་དུ་གི་དུས་ཚོད་ཞིག་འདུག་བ། དེ་འདྲའི་དུས་ཚོད་ཁ་ཐུག་དེ་ལ། དྲན་དང་ཤེས་བཞིན་ལྡན་པ་ཡིས། ཚུལ་ཁྲིམས་མ་ཡིན་ཡིད་མི་མཛེས། བག་ཡོད་དྲན་དང་གཡོ་སྒྱུ་མིན། ལྟུང་བའི་ཉེས་པས་ཁྱོད་མ་གོས། གསུངས་པ་ནང་བཞིན་དྲན་ཤེས་ཡག་པོ་བསྟེན་ནས་གང་ཐུབ་ཐུབ་ཀྱིས་ཨ་ནི་སེམས་པ་བཟང་པོ་བྱས། གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་བཏགས་པའི་བསམ་པ་ཅིག་སྐྱེས་ནས་བསམ་པ་བཟང་པོ་དང་སྤྱོད་པ་བཟང་པོའི་ངང་ནས་དུས་ཚོད་ལྷག་མ་དེ་བཏང་དགོས་པ་རེད། མཁྱེན་སོང་ཨ། འོ་ད་དེ་འདྲའི་ཅིག་གི་བྱུང་བ་ཡིན་ན་ད་ག་རེ་ཆགས་སོང་། དངོས་གནས་དྲང་གནས་ཉི་མ་གཅིག་གི་དུས་ཚོད་འདི་ཆོས་སྒང་ལ་ཕྱིན་སོང་ཨ། འོ་ད་འདི་བདུན་ཕྲག་དང་ཟླ་བ་དང་ལོ་བྱས་ནས་ཨ་ནི་གཞུག་མ་མ་ཤི་བར་དུ་བྱེད་ཐུབ་ན་ཁེ་བཟང་ཆེན་པོ་རེད། དཔེ་མ་སྲིད་ཁེ་བཟང་ཆེན་པོ་རེད། འོ་ད་འདུག་སེ་གནང་རོགས་ཅེས་ཞུ་ཡ་ཡིན། ད་ད་རིང་རྡོག་རྡོག་ཚུར་མདོར་བསྡུས་ན་ནང་ཆོས་ཀྱི་ཕན་ཡོན། ནང་ཆོས་ངོ་སྤྲོད། ནང་ཆོས་ཀྱི་ཉམས་ལེན། དེ་གསུམ་པོ་ས་བཅད་གསུམ་གྱི་སྒང་ནས་མདོར་བསྡུས་ཅིག་ཞུས་ཚར་བ་ཡིན། རྒྱས་པ་དེ་མུ་མཐུད་ནས་ཁྱེད་རང་ཚོས་ཐོས་བསམ་སྒོམ་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། ད་ག་ཡིན། བསྔོ་བ་སྨོན་ལམ་བྱས་ན་ང་རང་ཚོ་གིས་གང་བྱས་བཞག་པའི་དགེ་བ་ཚང་མ་འཕྲོ་བརླག་འགྲོ་གི་ཡོད་མ་རེད། རེད་སོང་ཨ། ད་ཚང་མས་ཕྱག་ཐལ་མོ་སྦྱར་ཨ། དེ་ནས་བསྔོ་བ་སྨོན་ལམ་འདོན་གི་ཡིན་ད། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ། འཁུ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཨོཾ་དུར་དུར་ཛཿ་མུ་སྭཱ་ཧཱ། དུར་དུར་ཛཿ་མུ་སྭཱ་ཧཱ། དུར་དུར་ཛཿ་མུ་སྭཱ་ཧཱ། ཨོཾ་དུར་དུར་ཛཿ་མུ་ཁེ་སྭཱ་ཧཱ། དུར་དུར་ཛཿ་མུ་སྭཱ་ཧཱ། ཨོཾ་དུར་དུར་ཛཿ་ཡ་མུ་ཁེ་སྭཱ་ཧཱ། འོ་ཐུགས་རྗེ་ཆེ་ཡ།